ང་ཚོ་བར་སྐབས་གཅིག་ལ་ད་དེ་འདྲ་འགྲོ་བཞིན། དེ་ནས་ང་ཚོ་སྐད་ཆ་གཉིས་པ་དེ་ག་རེ་བཤད་པ་བསམ་ཚུལ་ཞུས་པ་ཡིན་ན། བར་སྐབས་གཅིག་ལ་ང་ཚོ་སྤྱི་ཚོགས་ནང་ལ་ད་གནས་ཆུང་གི་ག་རེ་བཀའ་ཡིན་གྱི་རེད་ལབ་བྱས། ད་ནང་ངོ་ལོག་ཤོག་ཁག་ཚོ་གིས་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ར། འོ་འདིའི་ཐོག་ལ་ང་སྐད་ཆ་ཉུང་ཉུང་བཤད་ཀྱི་ཡིན། མ་བཤད་རང་བཤད་རེད་ཤག་ར། གནས་ཆུང་གི་བཀའ་ཡིག་རེད་ལབ་བྱས། ད་འདི་ངས་གཞན་པ་གང་ཡང་མེད། ངས་ཀྱིས་ད་དེ་རིང་གནས་ཆུང་གི་བཀའ་ཡིག་འདི་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་གི་ཡིན་ར། གནས་ཆུང་གི་བཀའ་ཡིག་འདི་གཅིག་བྱས། ཨ་ནི་ད་ལྟ་ཁ་སང་བཀུར་འོས་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་ཀྱིས་གྲོས་ཚོགས་ནང་ལ་ཡང་ཁང་ར་ཁྱུང་བཙུན་ལགས་ཀྱིས། ཁང་ར་ཁྱུང་བཙུན་ད་གང་ལྟར་ལྷ་དཔལ་ལྡན་ལྷ་མོའི་འཁོར་ཅིག་རེད། དཔེ་ཆ་ནང་ལ་ཡོད་ཨ། གངས་དཀར་ཞི་མའི་རྡོ་རྗེ་སྨན་ཆེན་མ། ཁང་ར་ཁྱུང་བཙུན་རྡོ་རྗེ་དཔལ་གྱི་ཡུམ། སེར་ཆེན་ཁ་ལེན་རྡོ་རྗེ་ཀླུ་མོ་དང་། རྨ་རི་རབ་འབྱམས་རྡོ་རྗེ་དྲག་མོ་ཁྱོད། སྨན་མོ་ཆེན་མོ་ཁྱེད་ཡི་ཤིང་ཡང་ཟེར་ཞེས་པ་དཔལ་ལྡན་ལྷ་མོའི་བསྟོད་པ་ནང་ལ་ཡོད་རེད། འོ་དེ་འདྲ་ཡིན་དུས། ཁོང་གིས་བཀའ་ཡིག་ཅིག་ཕེབས་ཡོད་རེད། དགའ་ལྡན་ཕོ་བྲང་ནང་དེ་ཚོ་ངས་ང་ཚོ་ཅིག་བསྡུར་དགོས་ར། ཅིག་བསྡུར་བྱས་དུས་ཚོད་སྔ་ཕྱི་ག་འདྲ་རེད་ཤག་ནང་དོན་ནི་ག་རེ་རེད་ཤག་དེའི་ཐོག་ནས་ང་ཚོའི་གི་ད་སྤྱི་ཚོགས་ནང་བཀའ་ཡིག་དེ་ཚོ་ཐོག་ལ་ང་ཚོས་བསམ་བློ་ག་འདྲ་ཞིག་བཏང་དགོས་ས་རེད། དེའི་ཐོག་ང་རང་གི་བསམ་ཚུལ་ག་རེ་ཡོད་པ་དེ་ངས་རྣམ་པ་ཚོར་ཅིག་ཞུ་གི་ཡིན་ར། ད་དང་པོ་དེ་ལ་ང་ཚོ་དཔེར་ན་གནས་ཆུང་བཀའ་ཡིག་འདྲ་བོ་དེ་དེ་རེད་ར། ཡིན་རྣམ་པ་ཚོ་ལ། དེ་རེད། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོས། བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་16ཉིན་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱིར་ཆོས་རྒྱལ་ཆེན་པོས་བསྩལ་བའི་རྡོ་རྗེའི་བཀའ་ལུང་ཟེར་ཞིག་འདུག་ར། དེའི་ནང་ལ་ག་རེ་བྲིས་ཤག་ལབ་ན། ད་ཤོག་གུ་གཉིས་འདུག་ཤོག་གུ། ད་གཙོ་བོ་དེ་རེད། དེ་ནང་ལ་ནི་ཅིག་ཆོལ་ཁའི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཚོ་གི་འགན་འཁྱེར་ཟེར་སྐད་ཆ་ཅིག་བཤད་ཡོད། ད་སྐད་ཆ་བཤད་ན་ས་ཆ་འདི་རེད་ར། འདི་སྐད་ཆ་འདི་གང་ལ་ད་སྤྱི་ཚོགས་ནང་ལ་འགྲོ་བསྡད་ཀྱི་ཡོད་དུས་དོན་ཚན་དང་པོ་གཉིས་པ་གསུམ་ནང་ལ་ད་གཉིས་པ་ནང་འདི་འདྲ་བྲིས་འདུག་ད་ཁ་བའི་ལྗོངས་ཀྱི་བདེ་སྐྱིད་དོན་སླད། སྔོན་ནས་མང་བ་སྨྲས་ཟིན་ལ། དེང་གི་ཆར་ཡང་འཛམ་བུ་གླིང་གི་ཆབ་སྲིད་འགན་འཁུར་རྣམས་ཀྱིས་ཁ་བའི་ལྗོངས་ཀྱི་བདེ་དོན་སེལ་སླད་བདེན་པའི་ལམ་ལ་རྒྱབ་སྐྱོར་འབད་པ་ཆེན་པོས་བགྱིས་པ་དུས་མཚུངས། ཁ་བའི་ལྗོངས་ཀྱི་བྱེས་འབྱོར་རྣམས་ནས་ཀྱང་སྔོན་གྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་གི་གསུང་གི་བདུད་རྩི་སྙིང་དུ་བཅངས་ཏེ་ཆབ་སྲིད་མིང་དོན་མཚུངས་པ་ཞིག་གྱིས་ཤིག་ཟེར་དུས། ད་ཆབ་སྲིད་མིང་དོན་མཚུངས་པ་བྱེད་དགོས་རེད་ལབ་ཀྱི་ཡོད་རེད། ད་ལྟ་ཆབ་སྲིད་མིང་དོན་མཚུངས་པ་བྱེད་ཀྱི་མི་འདུག་ཟེར་གྱི་ཡོད་རེད། ད་འདི། གལ་ཆེ། བར་ལམ་ནང་དུ་དམ་འཛིན་མི་བཟང་བས་གྲོས་ཚོགས་ནང་ནས་འཐུས་ཤོར་ཆེན་པོ་ཕྱིན་སོང་ནའང་། ད་གྲོས་ཚོགས་ནང་ལ་འཐུས་ཤོར་ཆེན་པོ་ཕྱིན་སོང་ཟེར་བྲིས་འདུག་ད་འདི་སྐད་ཆ་འདི་ཚོ་སེམས་པ་ལ་བཞག་དགོས་རེད། སྐད་ཆ་འདི་ལ་ང་ཚོ་རྗེས་ལ་དཔྱད་པ་ཅིག་བྱེད་དགོས་རེད། ཕྱིན་སོང་ནའང་། འབྱུང་འགྱུར་ཁས་བླངས་དམ་ཚིག་བརྟན་པོ་མ་མཛད་ན་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ཐུགས་ཕམ་པའི་དུས་ཤིག་བྱུང་ན། དེའི་འགན་ཡོངས་རྫོགས་ཆོས་བརྒྱུད་ཆོལ་ཁ་རྣམས་ཀྱི་འཐུས་ཚབ་རྣམས་ནས་འགན་འཁུར་གྱིས་ཤིག་གཞན་མང་བ་སྨྲ་བར་མི་བྱ་ཟེར་བྲིས་ཤག་སོང་ཙང་། ད་གང་ལྟར་གོང་ས་མཆོག་ཐུགས་ཕམ་པའི་དུས་ཚོད་ཅིག་ཤར་བ་འདི་འགན་ཡོངས་རྫོགས་ཆོལ་ཁའི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་འགན་འཁྱེར་དགོས་རེད་ཅེས་གཞན་པ་ང་མང་པོ་བཤད་ཀྱི་མེད་ཟེར་ཁོ་རང་དེ་འདྲ་བྲིས་ཤག་སོང་ཙང་ད་འདི་ཚོ་ང་ཚོ་བསམ་བཏང་བས་འདི། ད་འདི་ལུང་བསྟན་འདི་ད་ལུང་བསྟན་ཟེར་ན་བཀའ་ཡིག་འདི་བོད་ཟླ་དང་པོའི་ཚེས་པ་16ཉིན་མོ་རེད། རྣམ་པ་ཚོ་འདི་བསམ་བཏང་དགོས་རེད་ཡ། དུས་ཚོད་དེ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས་ལ། ད་དེ་ནས་བཀའ་ཡིག་གཞན་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ཁ་སང་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་བཀའ་ཡིག་ཅིག་ཀློག་སོང་འདི་རེད། འདི་བཀའ་ཡིག་འདི་ཆ་མཚོན་པ་ཡིན་ན་བོད་རྒྱལ་ལོ་2151ཤིང་འབྲུག་ཟླ་བ་དང་པོའི་ཚེས་པ་10ཚེས་པ་10ཉིན་མོ་དེ་བཀའ་ཡིག་འདི་གནང་ཞིག་བཀའ་སྩལ་བ་ཅིག་རེད། ད་ལུང་བསྟན་ཟེར་ན་འདི་རེད་ཤག་ལ། དེ་ལུང་བསྟན་འདི་ཆ་མཚོན་པ་ཡིན་ན་ནི། ད་གནས་ཆུང་གི་ལུང་བསྟན་འདི་ཉི་མ་དྲུག་གི་རྗེས་ལ་རེད། 16ཉིན་མོ་འདི་རེད། ད་ལྟ་ལུང་བསྟན་འདི་ཟླ་བ་དང་པོ་ཚེས་10རེད། དེ་བྱེད་དུས་ཉི་མ་དྲུག་ཁྱད་པར་ཡ། ཉི་མ་དྲུག་ཉི་མ་ལྔ་ལྔ་དྲུག་ལ་ཁྱད་པར་རེད། ད་གནས་ཆུང་ལུང་བསྟན་མ་གནང་གོང་ལ་ཡ་ཁང་ར་ཁྱུང་བཙུན་གྱིས་ལུང་བསྟན་འདི་གནང་ཡོད་རེད། ད་ཁང་ར་ཁྱུང་བཙུན་གྱི་ལུང་བསྟན་ནི་ལུང་བསྟན་འདི་ད་སྤྱི་ཚོགས་ནང་སླེབས་སྟངས་ག་འདྲ་ཞུ་ན་ཁ་སང་བཀུར་འོས་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་ཀྱིས་གསུངས་སོང་། སོ་སོ་དང་མཐུན་པ། སོ་སོ་རྒྱབ་སྐྱོར་བ་ལ་མགོ་ནས་མེད་ཅིག་རག་པ་ཡིན་ན་ཨ་ནི་ཅིག་ཞེ་པོ་ཅིག་སྤྱི་ཚོགས་ནང་བཀྲམ་འགྲོ་གི་འདུག་ན་སོ་སོ་ལ་ཡང་ཞུ་ཡས་ཅིག་ཡིན་པ་ཡིན་ན་འདི་སྤྱི་ཚོགས་ནང་བཀྲམ་གི་མི་འདུག་གང་ལྟར་ལུང་བསྟན་ལ་ཡང་ཆབ་སྲིད་བརྩི་གི་འདུག་གསུངས་སོང་། ཨ་ནི་གསུངས་ནས་དགེ་བཤེས་ཕན་བདེ་ལགས་ཀྱིས་བཀའ་ཡིག་འདི་མར་གྲོས་ཚོགས་ནང་ལ་སྒྲོག་སྦྱང་ཞུས་སོང་། དེ་བཀའ་ཡིག་དེ་གྲོས་ཚོགས་ནང་ག་འདྲ་ཞིག་ལ་ཞིག་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་གི་སྤྱི་འཐུས་རྒྱུན་ལས་ལ་ཚུར་བསྐུར་བཞག་པ་ཞིག་རེད་འདུག་གང་ལྟར་མ་ལྟར། དེའི་བཀའ་ཡིག་དེ་དགེ་བཤེས་ཕན་བདེ་ལགས་ཀྱིས་ཀློག་ཡོད་རེད། དེ་ཀློག་དུས་ངས་ཆ་ཚང་ཅིག་མར་ཡིག་ཐོག་ལ་ཕབ་བཞག་ཡོད་རེད། ད་གང་ཅི་ད་བཀའ་ཡིག་དེ་དེ་ནང་ག་རེ་ལབ་པ་ལ། ཆོས་ཀྱི་རྒྱལ་པོ་སྐུ་ཁམས་བཟང་། སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ར། བོད་གངས་ཅན་བསྟན་པ་དར་བའི་བཀྲ་ཤིས་ཤོག་ཆོས་ཀྱི་རྒྱལ་པོ་སྐུ་ཚེ་ཡུན་རིང་བརྟན་པར་ཤོག་བོད་ལ་སྐྱིད་པའི་ཉི་མ་དེ། བོད་མི་རང་ལག་ལ་ཡོད་སྟབས། ད་དེ་ནས་མར་མང་པོ་ཞིག་འདུག་ར། ད་ངས་གཙོ་བོ་དེ་མཛད་གཙོ་རྣམ་པ། ད་མཛད་གཙོ་རྣམ་པ་ལ་བཀའ་ག་རེ་ཕེབས་ཡོད་རེད། འདི་ག་རེ་ཕེབས་ལབ་ན་ང་ལྷ་མོར་དད་པ་བྱེད་ན་དེ་ག་རང་ཡིན། དད་པ་མ་བྱེད་ན་ཡང་ད་ག་རང་ཡིན། གསལ་བོ་གསུངས་དང་། ང་ལྷ་མོ་ལ་ཁྱེད་རང་ཚོ་དད་པ་བྱེད་ཀྱི་ཡོད་ན་རེད། དད་པ་བྱེད་ཀྱི་མེད་ན་ཁྱད་པར་གང་ཡང་མེད། ཆོས་ཀྱི་རྒྱལ་པོས་ག་རེ་གསུང་གི་འདུག་གམ། ང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་གང་ཡང་བྱེད་ཐུབ་ཀྱི་མ་རེད་ད། སེམས་པ་བཟང་པོ་བྱོས་དང་། སྐྱིད་པའི་ཉི་མ་ཤར་རྒྱུ་ཡོད་རེད། ང་ཁྱེད་ཀྱི་ཕྲུ་གུ་ཡིན་ན་ག་རེ་ཆགས་ས་རེད། མཁྱེན་པ་གྱིས་ཤིག་ཁྱེད་རྣམ་པ་གཉིས་ཆོས་ཀྱི་རྒྱལ་པོའི་ཕྱག་གཡས་པ་ཡིན་པ་མཁྱེན་པ་གྱིས་ཤིག་ད་མཛད་གཙོ་རྣམ་པ་གསུང་གི་ཡོད་ར། ཁྱེད་ཚོས་ཕྱག་ལས་བདེན་པ་བདེན་ཐུབ་བྱེད་དགོས་རེད་ད། བཀའ་གནང་ད། གང་ལྟར། ལས་ཀ་བདེན་པ་བདེན་རྐྱང་བྱེད་དགོས་རེད་ད་ཟེར་ནས་བཀའ་སློབ་ཕེབས་ད། དེ་ཚོ་ང་ཚོ་སྤེན་པ་ཚེ་རིང་གིས་ཀློག་དགོས་མ་རེད་ལ། དར་ནག་ཚོགས་པའི་སྤྱི་ཚོགས་ནང་བཅས་བཀྲམ་དགོས་མ་རེད་ད། འདི་ཧ་གོ་དགོས་རེད་ང་ཚོ། ང་གཏད་སོ་བདེ་བོ་མེད་ལ། ང་ཡི་བྱིན་རླབས་ཡིན་ཞེས་རྡོག་རྡོག་ཅིག་གནང་ཡས་མེད། ལྷ་མོ་ལ་ལྷ་མོ་གིས་གསུང་གི་ཡོད་རེད། ང་དེ་འདྲ་རྫིག་པོ་དེ་འདྲ་གང་ཡང་མེད། ང་ཡི་བྱིན་རླབས་འདྲ་བོ་དེ་འདྲ་གང་ཡང་སྤྲད་ཡས་མེད་ར། ད་དེ་ངས་དེ་རིང་འདི་ཀློག་ཡས་དེ་ག་རེ་བྱས་ནས་ལབ་པ་ལབ་ན། དེང་སང་སྤྱི་ཚོགས་ནང་ལ་ཡ། ཀ་ཡིག་རྫུན་བཟོ་འདྲ་བོ་བྱས་ཀྱི་འདྲ་མི་འདྲ་འགྲོ་བསྡད་ཀྱི་ད། དེ་བྱས་ནས་ཀློག་གི་ཡོད་ད། དེ་མ་གཏོགས་གཞན་མ་ང་སྦྱིན་པ་གང་ཡང་མེད་ད་ཡ། ང་ཚོ་ཚང་མ་སེམས་པ་བཟང་པོ་དང་ཕྱག་ལས་བྱེད་དུས། དྲང་པོ་དྲང་བཞག་བྱེད་དགོས་རེད་ད། དེང་སང་ཕྱག་དངུལ་ཡོད་ན་གང་ཡང་བྱེད་ཐུབ་ཀྱི་ཡོད་རེད་བསམ་གྱི་ཡོད་རེད་ཟེར་ལ། བསམ་གྱི་ཡོད་རེད། ཕྱག་དངུལ་གྱི་དོན་དག་འགྲུབ་ཐུབ་ཀྱི་མ་རེད་ད། མཁྱེན་པ་གྱིས་ཤིག་ང་ལྷ་མོས་གང་ཡང་འཇོན་གྱི་མི་འདུག་གསུང་གི་ཡོད་རེད། ཡིན་ནའང་ཁྱེད་ཚོས་ཕྱག་ལས་བྱེད་དུས་ག་འདྲ་བྱེད་ཀྱི་ཡོད། ད་ཞེ་ན་གསལ་པོ་འདི་གསུངས་ཏེ། སྐྱག་རྫུན་ལུང་པ་གང་བཤད་ནས་སྡོད་ཀྱི་ཡོད་མ་རེད་པས། ར། ད་འདི་གསལ་པོ་ད། ད་འདི་མཛད་གཙོ་རྣམ་པ་ལ་རེད་ད། ཡིག་ཁོ་རང་ན་ཡོད་མཛད་གཙོ་རྣམ་པ་བྲིས་ཤོག་ད། འདི་ང་ལ་མ་རེད་ད་ཡང་། ར། ཁ་སང་རྒྱལ་བ་རིན་པོ་ཆེ་གིས་ཀོ་ལེ་གྷལ་ལ་ཅིག་བཀའ་ཅིག་གནང་བཀའ་ཡིག་ཅིག་འདུག་སྤེན་པ་ཚེ་རིང་གིས་ཞེ་པོ་ཀློག་གི་འདུག་དེའི་ཕྱོགས་སོང་ལབ་ད། ཧ་ལམ་ཁོ་རང་ཟུར་དུ་བཞག་ཅིག་ང་ཚོ་ག་ཞུ་ཡས་མ་རེད་ད། དེ་རྒྱལ་བ་རིན་པོ་ཆེའི་བཀའ་ཡིག་ནི་ཚང་མ་ལ་རག་གི་ཡོད་མ་གཏོགས། སྤེན་པ་ཚེ་རིང་ཐ་རེ་འགྲོ་བ་ཞིག་ང་ཚོ་རག་ཡོད་མ་རེད་ད། ད་ནང་ངོ་ལོག་ཤོག་ཚང་མ་ལ་མཉམ་དུ་རག་གི་ཡོད་རེད་ད། ཁ་སང་གྲོས་ཚོགས་ནང་ལ་སྤྱི་འཐུས་ཁ་ཤས་ཀྱིས་ཁོ་རང་ཚོ་གོང་བཀུར་འདྲ་བོ་བྱས་བྱས་ཧ་ལམ་མ་སོང་དེ་གཞན་པ་ལ་ཞུ་ཡས་འདྲ་བོ་བྱས་ད་དེ་ཚོ་ནོར་གི་ཡོད་རེད་ད་ར། ད་འདི་ན་འདུག་ང་ལྷ་མོས་གང་ཡང་འཇོན་གྱི་མི་འདུག་གསུང་གི་ཡོད་རེད། ཡིན་ནའང་ཁྱེད་ཚོས་ཕྱག་ལས་བྱེད་དུས་ག་འདྲ་བྱེད་ཀྱི་ཡོད། སྐྱག་རྫུན་ལུང་པ་གང་བཤད་ནས་སྡོད་ཀྱི་ཡོད་མ་རེད་པས། མཁྱེན་པ་གྱིས་ཤིག་གྱིས་ཤིག་ཟེར་ན་སྐུ་ཚེ་ར། དྲང་པོ་དྲང་བཞག་མ་བྱས་ན་བོད་ལ་སྐྱིད་པའི་ཉི་མ་ཤར་ཡོད་མ་རེད་ད། ཆོས་ཀྱི་རྒྱལ་པོ་གཟིགས་དང་། ད་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད་བ། དེང་སང་དགུང་ལོ་ག་ཚོད་ཕེབས་འདུག་གང་། ད་དུང་བོད་རང་བསམ་བློ་འཁོར་གྱི་ཡོད་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་ས་སྐྱ་གོང་མ་བླ་ཆེན་རྣམ་པ་དེ་གའི་དེ་མཁན་པོ་དགེ་བཤེས་སྙིང་རྗེ་དགེ་འདུན་པ་དེ་གའི་ཆ་ཚང་བོད་མ་ཞིག་བསམ་ཡས་ཡོད་མ་རེད། དེ་ཚོ་ང་གཞིས་ཆགས་སྤུ་གུ་ཞིག་ཡིན་པ་སོང་ངས་ཧ་གོ། གཞིས་ཆགས་དེ་ཕོ་གསར་མོ་གསར་ཚོ་དེ་འདྲ་དེ་གས་ཀོ་སླེབས་མ་རེད། དེ་ཚོ་བོད་30་དེ་འདྲ་ཉོ་མ་40་བསམ་ཐུབ་ཀྱི་མ་རེད། ངས་མཐོང་ཆུང་མེད། ང་རང་གཞིས་ཆགས་ལ་སྐྱེས་སྐྱོ་ཅིག་རེད། གཞིས་ཆགས་ནང་འཚར་ལོངས་བྱེད་ཡོད་ཅིག་རེད། འདི་ངས་ཧ་གོ་རེད་ད། ཡིན་ན་གདན་ས་དང་བཤད་གྲྭ་དང་དེ་གའི་དེ་གའི་སྐུ་ཞབས་རྣམ་པ་མཁན་པོ་རྣམ་པ་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་བླ་ཆེན་རྣམ་པ་དེ་གའི་དེ་གའི་དགོངས་པ་ནང་སོ་སོའི་བོད་མ་ཞིག་ཁྱོན་ཡོད་མ་རེད་ད། བོད་དང་སེམས་ཅན་ཐམས་ཅད་དང་སོ་སོའི་གི་བླ་མ་དང་ཆོས་བརྒྱུད་རྣམ་པའི་གི་ད་ཅིག་དབང་ལུང་མན་ངག་དེ་ཚོ་མ་གཏོགས་ཁྱོན་ནས་བསམ་སྟངས་མ་རེད་ད། དེ་བསམ་བློ་འཁོར་ཡ་མི་འགྱུར་རུ་ཞོར་དེ་ཚོ་ཧ་ལས་པ་ཡོད་རེད་ད། དེ་ཚོ་སྤྲད་དེ་གི་དེ། དེ་ཕྱི་ནས་ང་སེམས་པ་སྐྱོ་དེ་ཤོར་རེད་མ། ང་གཅིག་ཀ་བསམ་བློ་སྐྱོ་མི་འདུག་ད། ཁོང་ཚོས་ང་གཅིག་ཀ་ཆེན་པོ་ང་གཅིག་ཀ་ཧང་སང་མི་འདུག་མི་དེ་གས་དེ་སྙིང་རྗེ་གི་རེད་ད། ཉིན་མཚན་ཀུན་ཏུ། ང་ཚོ་དཔེ་ཆ་འདུག་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ་གྱུར་ན་དེ་ཚེ་ངེས་འབྱུང་སྐྱེ་བར་ད། ཐར་པ་དོན་གཉེར་མི་ཤེས་དེ། ཉིན་མཚན་ཀུན་ཏུ་ཕ་ཡུལ་བསམ་བློ་ཡོད་མཁན་དེ་གས་དེ་རེད་ད་ཁྱེད་རང་ཚོ། འོ་འདི་ཆོས་ཀྱི་རྒྱལ་པོ་ཟེར་ད། ད་དུང་བོད་རང་བསམ་བློ་འཁོར་གྱི་ཡོད་རེད། ཁྱེད་རྣམ་པས་ཕྱག་ལས་ག་རེ་བྱེད་ཀྱི་ཡོད། ཕྱག་དངུལ་ཡོད་ན་གང་ཡང་བྱུང་ཐུབ་པ་དང་ཕྱག་དངུལ་མེད་ན་གང་ཡོད་མ་རེད་ས། དྲང་པོ་དྲང་བཞག་བྱེད་དགོས་རེད་ད། དེང་སང་ཕྱག་ལས་རྫ་ར་རྫོ་རེ་བྱས་ནས་སྡོད་ཀྱི་ཡོད་རེད། ང་ལྷ་མོ་དད་པ་བྱས་ན་ཡང་དེ་ག་རང་ཡིན། དད་པ་མ་བྱས་ན་ཡང་དེ་ག་རང་ཡིན། ང་ཡི་བཀའ་ལུང་དེ་ག་རང་ཡིན། ཉན་མ་ཉན་ཁྱེད་རྣམ་པ་ཚོས་འདོད་པ་བྱོས་ཟེར་ཏེ་སྐུ་ཚེ་བསྐྱབས་འདུག་གསུང་ཡ་དེ་ངའི་ལས་འགན་ཡིན་ཟེར་མཁྱེན་སོང་ངམ། ཕྱག་ལས་བྱེད་དུས་ང་ཚོར་དཀའ་ངལ་ཡོང་སྲིད་ཀྱི་རེད། ཡིན་ནའང་ཆོས་ཀྱི་རྒྱལ་པོ་ག་རེ་གསུང་གི་འདུག་ཆོས་ཀྱི་རྒྱལ་པོས་གསུངས་པ་ནང་བཞིན་བྱས་པ་ཡིན་ན་ང་ཚོར་ཏན་ཏན་སྐྱིད་པའི་རྒྱལ་ཁ་ཐོབ་སྲིད་ཀྱི་རེད། མཁྱེན་པ་གྱིས་ཤིག་ཨ་ནི་ང་ཚོའི་མི་རིགས་ལ་རིག་གནས་དགོས་པ་རེད། རིག་གནས་མེད་ན་ཚར་བ་རེད། མགོ་སེར་ལུང་པ་ང་དགའ་བོ་མེད་ལ་མགོ་སེར་ལུང་པར་ཕྱིན་ན་བོད་ཀྱི་སྐད་དང་རིག་གནས་བརླག་གི་རེད། ཁྱེད་རྣམ་པས་དམ་པའི་ཆོས་དང་རིག་གནས་དོན་དུ་སྐུ་ལས་སྐྱོན་དགོས་རེད་ད། ང་ཚོས་ཀྱང་གང་ཐུབ་ཐུབ་བྱེད་ཀྱི་རེད། འོ་འདི་འདྲ་བཀའ་ཕེབས་འདུག་བ། དེ་ལ་ཕྱི་ལོ་2024་ཟླ་བ་2་པའི་ཚེས་20་ཉིན་ཡིག་འབེབས་ཞུས་བྲིས་དང་ཡི་གེ་ལམ་པ་བས་དེ་དེ་ག་ཞིག་བབས་ཤིག་ཡིན་ནའི་ གནང་ཡས་དེ་ཚེས་པ་10ཉིན་མོ་བཀའ་ལུང་གནང་རྒྱུ་རེད་ད། ད་ང་ཚོ་བསམ་བློ་དེ་བཏང་དགོས་དེ། ལྷ་མོ་གིས་ག་ལ་བྱ་ཁྱེད་རང་ཚོ་དྲང་པོ་དྲང་བཞག་བྱེད་ཀྱི་མི་འདུག་ལས་ཀ་སྐྱག་རྫུན་ཁོ་ན་བཤད་བསྡད་ཀྱི་འདུག་ལས་ཀ་ཚ་ར་ཚུ་ར་བྱེད་ཀྱི་འདུག་ཟེར་ནས་བཀའ་དེ་འདྲ་ཕེབས་ཡོད་ད། ནི་འདི་ཚོ་བསྟན་གྱི་མི་འདུག་བ། ཚང་མ་སྦས་བཞག་གི་ད། ད་འདི་ཚོ་དེ་ན་སྤེན་པ་ཚེ་རིང་སོང་ཙང་ཁ་སང་ཉེ་ཆར་རེད། ལྷ་མོ་ཟེར་ན་དཔལ་ལྡན་ལྷ་མོ་མ་རེད། ལྷ་མོ་ཡིན་ན་དཔལ་ལྡན་ལྷ་མོ་མ་ཁྱབ་ར། ལྷ་མོ་ཟེར་ན་སྤྱི་ར། དཔལ་ལྡན་ལྷ་མོ་ཟེར་ན་བྱེ་བྲག་ར། ལྷ་མོ་དང་དཔལ་ལྡན་ལྷ་མོ་བར་ཕལ་ཆེར་དཔེ་ཆ་མཚན་ཉིད་བཤད་ན་མུ་གསུམ་མུ་བཞི་བཞག་ཆོག་ར་ང་ཚོ། སོང་ཙང་ཁ་སང་ཉེ་ཆར་གྱི་རྣམ་པ་ཚོ་ཁོས་སྤེན་པ་ཚེ་རིང་བཀའ་བཀྱོན་ཞུ་ར་སྐད་ཆ་སྤྱི་ཚོགས་དྲ་རྒྱ་འགྲོ་སོང་། ད་ལྟ་ཕྱི་ཟླ་དངོས་ཡོད་གནས་ཚུལ་རེད་ད་འདི་ཚང་མ། སྔོན་མ་ཡིན་ན་རེད། ད་ལྟ་དགའ་གདོང་གི་དགའ་གདོང་གཉན་ཆེན་ཐང་ལྷ་གིས་སྤེན་པ་ཚེ་རིང་བཀའ་བཀྱོན་ཞུ་ར་ཏོ་ཅིག་གཏད་ཆག་ཞུས་ལས་སྐད་ཆ་སྤྱི་ཚོགས་ནང་འགྲོ་རེད། རྗེས་ལ་གྲོས་ཚོགས་ནང་སྐད་ཆ་དྲིས་ཏེ་དངོས་ཡོད་གནས་ཚུལ་རེད་དོ། ག་སོ་རྒྱ་རི་སྒྲོལ་མ་ལགས་སོ། རླུང་ཞུ་ཚོ་དངོས་རྗེས་མ་རྒྱ་རི་སྒྲོལ་མ་ད་དེ་རྩེད་མོ་འགྲོ་བཟོས་ཤིག་ཟ། ཁོ་རང་གཉན་ཆེན་ཐང་ལྷ་དང་པོ་ཁོ་རང་མི་ག་རེ་ཅིག་ཁྱེད་རླུང་ལངས་རྒྱུ་འགྲོ་ང་རང་ནི་ད་ཡར་འཛུལ་བ་དང་དགོན་པ་ག་བ་འདུག་དྲིས་སོང་གསུངས་སོང་། དེ་ནས་བཟུང་ནས་སྤེན་པ་ཚེ་རིང་དགོན་པ་དགོན་པ་ལ་ཚིག་དེ་དར་བ་རེད་སྤྱི་ཚོགས་ནང་། རྣམ་པ་ཚོ་མཁྱེན་གྱི་ད། སོང་ཙང་ད་ང་ཚོ་བསམ་བློ་བཏང་དགོས་ག་རེ་ཟེར་ན། ལྷ་མོ་གི་ཁང་ར་ཁྱོད་ཚོའི་མ་གི་ལུང་བསྟན་འདི་བོད་ཟླ་དང་པོའི་ཚེས་པ་10ཉིན་མོ་ལ་བཀའ་བཀྱོན་ཡག་ཐག་ཆོད་ཞིག་བཏང་ཡོད་དེ། ད་ཉི་མ་16གི་རྗེས་ལ་རོ། ཉི་མ་16གི་རྗེས་ལ་ད་གནས་ཆུང་གི་བཀའ་ཡིན་ཟེར་ཅིག་སླེབས་ཡོད་རེད། འདི་ན་ག་རེ་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་རབ་ན་ཆོལ་ཁ་དང་ཆོལ་ཁ་སྤྱི་འཐུས་དང་གང་ལྟར་སྤྱི་འཐུས་རྣམ་པས་འགན་འཁྱེར་དགོས་རེད་ཟེར་བྲིས་ཡོད། ད་ཁ་ཅིག་འགན་འཁྱེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་འགན་འཁྱེར་མཁན་བདེ་སྲུང་བཀའ་བློན་མ་རེད་ནི། ད་ག་ནས་དགའ་ལྡན་ཕོ་བྲང་ལ་མི་གི་ལས་ཀ་བྱེད་མི་ག་ཚོད་འདི་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་མཚན་ལ་བརྟེན་ནས་གྲོད་ཁོག་རྒྱག་འགྲོ་བསྡད་ཡོད་མ་རེད་འདི་ཚོ་ཚང་མ། རོ། སྤྱི་འཐུས་ཁ་ཅིག་འགན་འཁྱེར་དགོས་རེད། གལ་སྲིད་ལོ་ད་སྟབས་མ་ལེགས་པ་ལ། སྤྱི་བཏང་ནས་སྐད་ཆ་བཤད་ཡོད་ན་ང་ཚང་མ་ལ་འགན་ཡོད་རོ། སྤྱི་དང་བྱེ་བྲག་གཉིས་ཡོད་ར། སྤྱི་བཏང་ནས་སྐད་ཆ་བཤད་ཡོད་ན་ང་ཚོ་བོད་མི་ས་ཡ་དྲུག་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཐུགས་བརྟན་གསུམ་དང་འབྲེལ་བ་ཡོད་རེད། ཨ་ནི་སྐབས་བབ་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན་དགའ་ལྡན་ཕོ་བྲང་དེ་ནས་མ་བདེ་སྲུང་ར་དེ་བ་གཞི་ནས་སྤྱི་འཐུས་སླེབས་ཀྱི་ར། མ་གཏོགས་ཁ་ཐུག་གོ་ར་སྤྱི་འཐུས་ལ་འགན་འཁྱེར་ཤོག་ལབ་ན་དེ་ག་འདྲ་སེ་ལབ་པ་རེད་ཚོ། སོང་ཙང་ངས་ག་རེ་བསམ་དང་གནས་ཆུང་གི་ད་ལུང་བསྟན་ལབ་ཡོད་དེ་ངས་གནས་ཆུང་གི་ལུང་བསྟན་རེད་བསམ་གི་མ་རེད། གནས་ཆུང་སྐུ་རྟེན་གྱི་ལུང་བསྟན་རེད་བསམ་གི་ཡོད་རེད་ད། གནས་ཆུང་སྐུ་རྟེན་དང་གནས་ཆུང་གཉིས་ཁྱད་པར་ཆེན་པོ་ཡོད་རེད་བ། ང་ཚོ་ཧ་གོ་གི་རེད་བ། གནས་ཆུང་སྐུ་རྟེན་དང་གནས་ཆུང་བར་ལ་དཔེར་ན་གནས་ཆུང་སྐུ་རྟེན་གྱི་དང་གནས་ཆུང་གཉིས་བར་ལ་མུ་གསུམ་མུ་བཞི་བཞག་ཆོག་གི་ཡོད། གནས་ཆུང་གི་ལུང་བསྟན་ཡིན་ན་གནས་ཆུང་སྐུ་རྟེན་གྱི་ལུང་བསྟན་ཡིན་མ་ཁྱབ། ས་གནས་ཆུང་གི་གནས་ཆུང་སྐུ་རྟེན་གྱི་ལུང་བསྟན་ཡིན་ད་ལུང་བསྟན་ཡིན་ལ་ངག་ཡིན་ལ། གནས་ཆུང་གི་ངག་མ་ཡིན་པ། གནས་ཆུང་གི་ངག་ཡིན་ལ་གནས་ཆུང་སྐུ་རྟེན་གྱི་ངག་མ་ཡིན་པ། ཨ་ནི་གཉིས་ཀ་ཡིན་པའི་མུ་ད་བེད་སྤྱོད་བཞག་ཆོག་གི་རེད། གཉིས་ཀ་མ་ཡིན་པ་ད་ག་ཚོད་དགོས་དགོས་ཡོད་རེད། མུ་བཞི་བཞག་ཆོག་ས་རེད་བ། ད་ངས་ག་རེ་བསམ་གོ་དེ་ལབ་པ་ཡིན་ན། ད་གནས་ཆུང་གི་ཅིག་རེད་ལ་སྤྱི་ཚོགས་ནང་འགྲོ་བསྡད་ཤི་ཏོ། དེ་ངས་གནས་ཆུང་གི་བཀའ་ཡིག་འགྲོ་ལུང་བསྟན་འགྲོ་རེད་བསམ་གྱི་མེད་ར། གནས་ཆུང་གི་བཀའ་ལུང་འགྲོ་རེད་བསམ་གྱི་མེད། གནས་ཆུང་སྐུ་རྟེན་གྱི་བཀའ་ལུང་རེད་བསམ་གྱི་འདུག་གནས་ཆུང་བཀའ་ལུང་རེད་བསམ་གྱི་མེད་ད། རོ། ཨ་ནི་ད་གིན་གཞན་པ་དེ་ལ་ད་ལྷ་མོ་ལ་ཤི་ཏོ། གལ་སྲིད་ཡིན་པ་ཡིན་ན་དེ་ཚོ་ཐོན་དགོས་གོ་ར། ཐོན་གྱི་མི་འདུག་བ། ཅེས་ཁ་ཅིག་ཐོན་དགོས་མ་རེད། ཨ་ནི་གནས་ཆུང་ཡིན་ན་རེད། ལྷ་མོ་ཡིན་དེ་ཚོ་ཚང་མ་འཇིག་རྟེན་པའི་ལྷ་ཡིན་པ་ནི་འདྲ་འདྲ་རེད། ཚང་མ་བསམ་གཏན་དང་བསམ་མེད་ད། བསམ་གཏན་གྱི་མངོན་ཤེས་དང་གཟུགས་མེད་མངོན་ཤེས་དང་། ད་དཔེ་ཆ་ནང་བཤད་པ་ནི་བསམ་གཏན་མངོན་ཤེས་ཐོབ་བསྡད་མཁན་གཟུགས་མེད་མངོན་ད་བསམ་གཏན་མངོན་ཤེས་དང་གཟུགས་མེད་མངོན་ཤེས་ད་གང་གང་ད་མ་ད། ད་བསམ་གཏན་མངོན་ཤེས་ད་ཐོབ་ཡོད་རྒྱུ་དེ་ཚོ་གང་ཟེར་ན་དེ་ཚོ་མངོན་ཤེས་མཁྱེན་པ་ར། མངོན་ཤེས་ཡོད་ར་དེ་ཚོ་མང་ཆེ་ཅིག་ལ། མངོན་ཤེས་ཡོད་ན་མ་མཐའ་ལ་བསམ་གཏན་གྱི་བསམ་གཏན་དང་པོའི་ཉེར་བསྡོགས་མེད་སྦྱོར་མེད་ཉེར་བསྡོགས་མེད་སྦྱོར་མེད་ད་དགོས་ལ། ང་ཚོ་དཔེ་ཆ་ནང་སྐད་ཆ་བཤད་པ་ཡིན་ན་ཉེར་བསྡོགས་མེད་སྦྱོར་མེད་ལ། ཉེར་བསྡོགས་མེད་སྦྱོར་མེད་ཀྱི་སེམས་རྟེན་བྱེད་པ་ལ་བརྟེན་ནས་ཨ་ནི་བསམ་གཏན་གྱི་ཧ་ས། ཉེར་བསྡོགས་མེད་སྦྱོར་མེད་ཀྱི་སེམས་རྟེན་བྱེད་པ་ལ་བརྟེན་ནས་མངོན་ཤེས་ཐོབ་དགོས་ར། མངོན་ཤེས་ཐོབ་དགོས་ར། མངོན་ཤེས་ཟེར་ཞོར་ར་ང་ཚོ། མངོན་ཤེས་ཟེར་མཁན་དེ་རང་གི་བདག་རྐྱེན་དུ་གྱུར་པའི་བསམ་གཏན་གྱི་དངོས་གཞི་སེམས་ལ་བརྟེན་ནས་བྱུང་ཞིང་རང་ཡུལ་མངོན་སུམ་དུ་མཐོང་བ་ཁ་ས་ད་ཚིག་ཅིག་ཡོད་ད་ངས་དྲན་པ་བརྗེད་འགྲོ་འདུག་དགོངས་དག་གང་ལྟར་དེ་ཚོ་རེད་བ། དེ་འདྲ་ཡིན་དུས། ཁང་ར་ཁྱོད་ཚོ་ཡིན་ན་རེད། གནས་ཆུང་ཡིན་ན་དེ་ཚོ་ཚང་མ་མངོན་ཤེས་རྒྱུད་ལ་ལྡན་པའི་གང་ཟག་ཡིན་དུས། མངོན་ཤེས་རྒྱུད་ལ་སྐྱེ་བ་ལ་ལུས་རྟེན་སེམས་རྟེན་གཉིས་ཀྱི་ནང་སེམས་རྟེན་དེ་ལ་བསམ་གཏན་གྱི་མངོན་ཤེས་དགོས་རེད་བ། ད་གང་ལྟར་བསམ་གཏན་མངོན་ཤེས་ཟེར་བསམ་གཏན་ཉེར་བསྡོགས་དགོས་རེད། གང་ལྟར་མ་ལྟར་ཉེར་བསྡོགས་དེ་ལ་ད་མེད་སྦྱོར་མེད་ཅེས་དགོས་རེད་བ། རེད་བ། སེམས་ཀུན་གྱི་ནི་སེམས་རྟེན་དུ་མི་ལྕོགས་པ་མེད་པ་ཡིན་ན་ཉེར་བསྡོགས་མེད་སྦྱོར་མ་ཟེར་དུས། སོ་དེ་ཚོ་ལ་ད་གང་ལྟར་ཞི་གནས་ཐོབ་བསྡད་པ་དང་མངོན་ཤེས་ཐོབ་པ་ཚང་མ་འདྲ་འདྲ་རེད། ཨ་ནི་འཇིག་རྟེན་པའི་ལྷ་ནི་འདྲ་འདྲ་རེད། དེ་འདྲའི་ཞིག་ག་དེ་འདྲའི་མ་མཐུན་དགོས་རྒྱུ་མཚན་གང་མི་འདུག་བ། རེད་བ། ཡང་འཇིག་རྟེན་ལ་འདས་པའི་ལྷ་ཡིན་ན་འདས་པའི་ལྷ་འདྲ་མཉམ་རེད། དེ་འདྲ་ཡིན་དུས། ཅིག་དེའི་བསམ་སྟངས་དང་། དཔལ་ལྡན་ལྷ་མོ་གི་བོད་ཟླ་དང་པོའི་ཚེས་པ་10ཉིན་མོ་བཀའ་བཀྱོན་ཡག་ཐག་ཆོད་ལ་ཉི་མ་ལྔ་ཡི་རྗེས་ལ་གནས་ཆུང་གི་བསྟོད་ར་བཏང་དགོས་ག་རེ་ཡིན་ན། གནས་ཆུང་སྐུ་རྟེན་གྱི་ལུང་བཀའ་ཡིག་ལ་ནི་ལུང་ཅིག་སླེབས་བྱས་འདི་བསྟོད་ར་ཞེ་པོ་ཞིག་བཏང་དགོས་རྒྱུ་མཚན་ག་རེ་ཡིན་ན། འདི་ནང་ལ་ཆོས་བརྒྱུད་ཆོལ་ཁ་སྤྱི་འཐུས་དང་། ཆོས་བརྒྱུད་སྤྱི་འཐུས་ད་ལྟ་དེ་པད་མ་འཇིགས་མེད་ཐུབ་པ་བོད་རང་བཙན་ག་དུས་རག་མིན་སྐོར་ལ་དྲིས་རོགས་ཟེར། ང་ལ་མ་ལབ་རོགས་ཟེར། ང་འབྲེལ་བ་གང་མེད་ད་གོ་ཟེར། འདི་ལྷ་མོ་འདྲ་བོ་དེ་འདྲ་ང་འབྲེལ་བ་ཁོ་རང་མེད། ང་རང་ཡང་ལྷ་མོ་ལ་དེ་ཅིག་ཞུས་མ་མྱོང་། ང་རང་གནད་དོན་ག་རེ་ཡིན་ན་ང་རང་ལ་བསམ་བློ་བཏང་ནས་ཀླད་པ་དཀྲུག་བྱས་བསམ་བློ་བཏང་ཐག་བཅད། དཀའ་ལས་རྒྱབ་པ་ན་ང་རང་ཡང་རྐང་པ་དང་ལག་པ་བཙུགས་བྱས་ དངོས་གནས་བསྟན་ནས་འགྲོ་གི་ཡོད་མ་རེད། ང་དེ་ལྷ་དང་ལྷ་མོ་ལ་ཡང་ང་དེ་འདྲ་སྐད་ཆ་དྲིས་ག་བ་མེད་ད་བས། ད་དགོན་པ་ལ་དེ་དུས་ནི་མི་གྲྭ་ཚང་གྲྭ་ཚང་གི་ཁྲིམས་འགྲོ་བ་ཞིག་ཐོག་ནས་གང་སོ་དང་ང་མ་འགྲོ་རང་འགྲོ་རེད་མ་གཏོགས། དེ་འདྲ་ཡིན་དུས་ཅི་འདྲ་བོ་ནས་ལ་རང་བཙན་ག་དུས་རང་མི་དྲིས་རོགས་རོགས་ལ་དེ་ཤི། འོ་དེ་འདྲ་ཡིན་དུས་སོང་ཙང་། ཨ་གི་དང་པོ་དེར་ག་རེ་ཞིག་ལབ་པ་ཡིན་ན་ལྷ་མོ་འདི་གི་བཀའ་ཡིག་འདི་བོད་ཟླ་དང་པོའི་ཚེས་པ་10་རེད་ཤག་གནས་ཆུང་གི་བཀའ་ཡིག་འདི་གནས་ཆུང་བཀའ་ཡིག་འདི་ཚེས་པ་16་འདི་ཕྱི་དུ་ཉི་མ་ལྔ་ཁྱད་པར་འདུག་ར། ཨ་ནི་ལྷ་མོའི་བཀའ་ཡིག་ནང་ལ་མཛད་གཙོ་རྣམ་པ་བཀའ་བཀྱོན་ཞུ་ཕོག་ཤག་ར། ལས་ཀ་ཡག་པོ་བྱེད་ཀྱི་མི་འདུག་སྐྱག་རྫུན་ཡོང་ར་བྱེད་ཀྱི་འདུག་ཛ་ར་ཛོ་ར་བྱེད་ཀྱི་འདུག་ཁྱེད་རང་ཚོ་ང་ལ་དད་པ་བྱེད་ན་ར་མ་བྱེད་ན་ང་ལ་ཁྱད་པར་གང་ཡང་མེད་ཟེར་ལབ་དགོས་ངའི་ལས་འགན་ཡིན་ཟེར་གསུངས་ཤག་དེ་ཚོ་ད་ལྟ་དངོས་གནས་འདྲ་བོ་འདྲ་བོ་ཞིག་རེད། ད་འདི་བདེན་པ་ཡིན་ར། ར། ཨ་ནི་ཡང་ཉི་མ་ལྔ་ཡི་རྗེས་ལ་ད་སྐད་ཆ་དེ་སྤྱི་ཚོགས་ནང་འགྲོ་བསྡད་པའི་སྐབས་ཅིག་ལ། འགྲོ་བསྡད་པའི་སྐབས་ཅིག་ལ་ནི་སྐད་ཆ་དེ་འཇའ་ཡའི་དོན་དག་ལ་ཡང་ནི་གནས་ཆུང་གི་བཀའ་ཡིག་མཇལ་ར་ཡང་དར་ནག་ཚོགས་པ་ཚོས་འདི་བཀྲམ་སོང་། སོང་ཙང་བཀའ་ཡིག་གཉིས་ཀྱི་ཤོག་ནང་གི་བཀའ་ཡིག་གཉིས་ཀྱི་དུས་ཚིགས་ལ་བསམ་བློ་གཅིག་བཏང་། ཨ་ནི་སྤྱི་ཚོགས་ནང་བཀྲམ་སྟངས་ལ་གཅིག་ལྟ་ཡིན་དུས་100%་འདི་བར་ལ་ད་ག་འདྲ་ཆབ་སྲིད་ཅིག་བརྩི་བ་100%་དེ་ལ་ཐུག་མ་གང་ལྟར་ཆབ་སྲིད་ཅིག་བརྩི་ཡོད་པའི་གི་སོ་སོ་ལ་དོགས་པ་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་དུས། སོང་ཙང་ཁ་སང་དགེ་བཤེས་ཕན་བདེ་ལགས་ཀྱིས་གསུངས་སོང་། དཔེ་ཆ་ནང་ལ་ཡོད་རེད་ཟེར། བདེན་པ་རེད། དཔེ་ནམ་རྒྱུན་ང་ཚོ་ཆོས་ར་ནང་ཡོད། རྩོམ་པ་པོའི་དགོངས་པ་ཡིན་ཟེར་གྱི་རེད་མ་གཏོགས་རྩོམ་པ་པོའི་དགོངས་པ་མ་རེད། བསྟན་བཅོས་ཀྱི་དགོངས་པ་རེད་ཟེར་ཡ་དེ་ནི་ཡོད་ར། དཔེ་ཆ་ཁ་ཤས་ཀྱི་ལུང་རྫུན་མ་དྲངས་དུས་འདི་བསྟན་བཅོས་ཀྱི་དགོངས་པ་རེད་མ་གཏོགས་རྩོམ་པ་པོའི་དགོངས་པ་མ་རེད་ཟེར་ཡ་དེ་ནི་ཡོད་ར། ང་ཚོ་དཔེ་ཆ་ནང་ལ། ད་ག་ནང་བཞིན་ང་ཚོ་སངས་རྒྱས་ཀྱིས་གསུངས་པའི་གི་ཆོས་དེ་ཚོ་ལ་ཡིན་ཡོད་དགོངས་ཡ་དེ། འགྲེལ་ཟིན་གྱི་རེད། འགྲེལ་ཟིན་དེ་རེད་ནི་བསྟན་དོན་མ་རེད་ཟེར་ཡ་འདྲ་བོ་དང་། འགྲེལ་ཟིན་དང་བསྟན་དོན་རེད་དགོངས་གཞི་མ་རེད་ཟེར་ཡ་དེ་ནི་ཡོད་ར། ང་ཚོ་དཔེ་ཆ་ནང་ལ། དཔེར་ན་འཁོར་ལོ་དང་པོ་ལ་གཟུར་གནས་རྣམ་རྒྱལ་གཟུར་གནས་ཁ་ས་གཟུར་གནས་བྱང་ཆུབ་སོ་བདུན་གྱི་ཆོས་བྱང་ཆུབ་སོ་བདུན་ཆོས་ཐམས་ཅད་ཨ་ནི་ག་རེ་ཟེར་ན་བདེན་པར་གྲུབ་པ་གསུངས་པ་འདི་འཁོར་ལོ་དང་པོའི་གི་འགྲེལ་ཟིན་རེད། འཁོར་ལོ་དང་པོའི་གི་བརྗོད་བྱ་རེད། འཁོར་ལོ་དང་པོའི་བསྟན་དོན་རེད་ནི་འཁོར་ལོ་དང་པོའི་དགོངས་གཞི་མ་རེད། འཁོར་ལོ་དང་པོའི་དགོངས་གཞི་ག་རེ་ཟེར་ན་ཆོས་ཐམས་ཅད་ཡོད་པ་ལ་དགོངས་ནས་གསུངས་པའི་ཕྱིར་ཟེར་ཞུ་བ་ང་ཚོ། ད་སེ་ར་བྱེས་པ་ཚོ་ཧ་གོ་གི་རེད། སེ་ར་བྱེས་པ་ཚོ་དང་བྱང་རྩེ་གྲྭ་ཚང་ཁོང་ཚོ་ང་ཚོ་ཡིག་ཆ་གཅིག་པ་དང་རྒྱུད་སྨད་གྲྭ་ཚང་ཁོང་ཚོ་ཧ་གོ་གི་རེད། ང་ཚོ་ཡོད་པ་དྲང་ངེས་དགོངས་ངེས་ཚར་གཅོད་ན་ཡིན་པས། དྲང་ངེས་དགོངས་ངེས་ཚར་གཅོད། རེད། དྲང་ངེས་དགོངས་ངེས་ཚར་གཅོད་ན་ཡོད་པ། ཆོས་ཐམས་ཅད་ཡོད་པ་ལ་དགོངས་ནས་གསུངས་པའི་ཕྱིར་ཟེར་ཞུ་བ། འོ་འདི་འདྲ་བཤད་བྱས། ནམ་རྒྱུན་ང་ཚོ་དཔེ་ཆ་ནང་འདི་འདྲ་ཡོད་ར། དགོངས་གཞི་དེ་རེད། བསྟན་དོན་དེ་རེད། འགྲེལ་ཟིན་དེ་རེད་ཟེར་བཞག་ཡ་ཡོད་པ། དེ་ནང་བཞིན་བྱས་བྱས་ངེད་ཀྱི་ད་ལྟ་གནས་ཆུང་གི་བཀའ་ཡིག་དེ་འདྲ་བོ་ཆ་མཚོན་པ་ན་གནས་ཆུང་སྐུ་རྟེན་གྱི་དགོངས་པ་ཡིན་ཟེར་གྱི་ཡོད་པ། གནས་ཆུང་དགོངས་པ་མ་རེད་འདྲ་བོ་ཞིག་ང་བསམ་གོ་བར་དང་། ནས་རྣམ་པ་ཚོ་གནས་ཆུང་ཁས་ལེན་མཁན་ཚོ་སོ་སོའི་འདོད་པ་ར། ང་ཡང་དེ་སྡུག་ཅག་དེ་འདྲ་ཁས་ཞུ་ཡས་མེད། སོང་ཙང་བཀའ་ཡིག་གཉིས་ལ་ལྟ་ཡོང་དུས་ཁྱད་པར་ཆེན་པོ་རེད་ཤག་དུས་ཚོད་ཀྱི་ཆ་ནས་ཁྱད་པར་ཆེན་པོ་རེད་ཤག་ནང་དོན་གྱི་ཆ་ནས་ཁྱད་པར་ཆེན་པོ་རེད་ཤག་ཨ་ནི་དཔལ་ལྡན་ལྷ་མོ་གི་ད་ལྟ་དཔལ་ལྡན་ལྷ་མོ་ཟེར་ཁོང་དང་ཁང་ར་ཁྱེད་ཚོའི་ལྷ་མོ་གི་བཀའ་ཡིག་འདི་ནམ་རྒྱུན་ང་རང་ཚོ་གི་མཐོང་ཆོས་སུ་གྱུར་བའི་སྤྱི་ཚོགས་ཀྱི་ད་འཁོར་རྒྱུག་བརྗོད་ར་ཁོར་ཡུག་སྤྱི་ཚོགས་ཀྱི་ཁོར་ཡུག་འདི་དང་སྤྱི་ཚོགས་ཀྱི་འཕེལ་ཕྱོགས་འདི་དང་འཕེལ་རིམ་ཚོ་དང་འདྲ་བོ་ཞེ་པོ་ཅིག་རེད་ཤག་ར། ལས་ཀ་སྐྱག་རྫུན་ཞེ་དྲག་བཤད་ཀྱི་འདུག་ཚ་ར་ཚ་ར་སྐྱག་རྫུན་ནི་སྤེན་པ་ཚེ་རིང་གིས་བཤད་ནས་བཤད་ཀྱི་འདུག་ད་ངས་ཁྱེད་རང་ཚོ་དཔེ་མཚོན་གཅིག་ཞོག་ད་ལྟ་ཉེ་ཆར་རང་ར། སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ཡོད་ན། དཔེར་ན་འདི་བྱུང་སོང་། ཁྱེད་རང་ཚོ་ཧ་གོ་གི་རེད། ཨོ་སི་ཀྲེ་ལི་ཡ་ལ་ད་ཨོ་སི་ཀྲེ་ལི་ཡ་ལ་ད་གང་ལྟར་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ཚོ་ཨོ་སི་ཀྲེ་ལི་ཡ་ལ་ཕེབས་ཏེ་ད་ལས་གཞི་དེ་བཀག་ཚར་འདུག་རྣམ་པ་ཚོ་མཁྱེན་གྱི་ཧ་གོ་གི་རེད། བཀག་ཚར་འདུག་སེམས་པ་ད་ཞེ་པོ་སྐྱོ་བོ་རེད། སྙིང་རྗེ། ད་མི་ཚང་800་900་དེ་འདྲ་ཞིག་སྒུག་བསྡད་འདུག་སྒུག་བསྡད་འདུག་མི་ཚང་800་900་ཟེར་དུས་མི་ཚང་གཅིག་ནང་ལ་མི་གསུམ་བཞི་ནི་ཡོད་པ་ར། མི་ཚང་གཅིག་ལ་མི་གསུམ་བཞི་ཡོད་པ་ན་དེ་གི་ཡང་ཨ་ཁུ་ཨ་ཞང་ཨ་ཅག་ག་ཚོད་ལ་ཕན་ཐོགས་གོ་དེ་བསམ་ན་མི་མང་པོ་ཅིག་མི་སྟོང་ཕྲག་ཁ་ཤས་ཤིག་གིས་ད་མདུན་ལམ་བརླག་འགྲོ་གོ་ར། འདི་ད་དེ་དང་འབྲེལ་བའི་ཐོག་ནས་ཉི་མ་སྤེན་པ་ཚེ་རིང་གིས་ཨོ་སི་ཀྲེ་ལི་ཡ་དེ་འདྲ་བཤད་ཡོད། ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་ཚོ་དཔེ་མི་སྲིད་ལག་པ་དམ་པོ་ཡོད་དེ་སྐད་ཆ་ཅིག་བཤད་ཡོད། སྐད་ཆ་དེ་བཤད་པའི་རྐྱེན་བྱས་རྗེས་ད་གང་ལྟར་ག་རེ་ཅེས་སྤྱི་ཚོགས་ནང་དེ་འདྲ་དྲ་རྒྱ་ནང་འགྲོ་གི་འདུག་ཟེར་ནས་ཁ་སང་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཞུས་སོང་ལ། མཁན་པོ་ཀ་བྲག་ལགས་ཀྱིས་ཞུས་སོང་། དེ་ཞུས་དུས་སྤྱིར་བཏང་མི་སྤེན་པ་ཚེ་རིང་གི་ལབ་པ་བདེན་པ་རེད། དེ་གཅིག་པོ་གི་ལས་གཞི་དེ་ག་ཡ་དེ་འདྲའི་གལ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། ང་ཚོ་འབྲས་བུ་ག་འདྲ་ཕྱིན་པ་ཡིན་ན་ཉེར་ལེན་གྱི་རྒྱུ། ལྷན་ཅིག་བྱེད་རྐྱེན་རྒྱུ། ཉེར་ལེན་རྒྱུ་དེ་ལ་མང་པོ་ཡོད། ལྷན་ཅིག་བྱེད་རྐྱེན་ལ་མང་པོ་ཡོད་རེད། དཔེར་ན་ང་ཚོ་རྒྱུ་ཚོགས་གྲངས་ཚང་ཟེར་གྱི་ར། ཡིན་ན་ཡང་དེ་རྒྱུ་རྐྱེན་མང་པོ་ཡོད་ན་གཅིག་དེ་དེ་མ་རེད་ཟེར་རྩ་བ་ཉིད་ལབ་ཐུབ་ཀྱི་མ་རེད། གང་ལྟར་མ་ལྟར། དེ་ལ་དེ་སྤེན་པ་ཚེ་རིང་ག་རེ་ལབ་ཟེར་ན་ངས་མི་13་14་གྱི་ལ་མི་ཚོགས་ཀྱི་ལབ་མེད་ཞེས་ཁོ་རང་ལབ་ཡོད་ར། དེ་ངས་གཉིས་ཀ་ང་ཚོ་ཅིག་ལྟ་བ་དེ་ཚོ་ཆོབ་ཚ་པོ་རེད་ཞོར། དེ་བཞིན་ངས་ནམ་རྒྱུན་ལ་ང་ཚོ་སྤེན་པ་ཚེ་རིང་ལ་སྐྱོན་འཚོལ་ག་འགྲོ་མ་ཚུར་སྤྲད་ཡོང་རེད། ཁྱེད་རང་སེམས་ཁྲལ་བ་བྱེད་དགོས་མ་རེད། སྐད་ཆ་བཤད་པའི་ཞོར་ལ་ཨ་ནི་མངའ་སྡེ་གཞུང་དང་དབུས་གཞུང་གི་སྐད་ཆ་སླེབས་པ་རེད། མངའ་སྡེ་གཞུང་དང་དབུས་གཞུང་ནས་རོགས་པ་ཡོང་ཐུབ་ཀྱི་ཡོད་པའི་སྐད་ཆ་སླེབས་དུས་ཙམ་པ་ལ་ད་མངའ་སྡེ་གཞུང་ནས་ང་ཚོ་དངུལ་རེ་བ་རྒྱག་ཡ་མི་འདུག་ད། ཁ་སང་བོད་མིའི་སྒྲིག་འཛུགས་ལ་ད་ལྟ་བར་དུ་ཨོ་སི་ཀྲོ་ལི་ཡ་གི་དངུལ་ཆད་སྤྲད་ཀྱི་ཡོད་མ་རེད། ཡིན་ནའི་མི་འབོར་སྤོ་བཤུད་བྱེད་བཅུག་པ་དེ་ག་རང་གིས་ཕན་གྱི་ཡོད་རེད། ཐ་ན་ང་ཚོ་འདི་འདྲའི་འགྲོ་སོང་བཏང་དགོས་ཀྱི་ཡོད་རེད་ཞེས་དེ་ངས་ཞུ་ཡ་བྱུང་། འདི་ཞུ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་གཞིས་སྤོའི་ལས་གཞི་འདི་དགའ་བ་རེད་ཞེས་ནས་གསུང་གི་ཡོད་པ་ཡིན་ན། དེ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་མང་ཚོགས་སྤྱི་ལ་བཤད་རྒྱུ་མ་རེད། འདི་བཏང་མཁན་དེ་ང་རང་ཚོ་མི་གཅིག་གིས་བཏང་རྒྱུ་རེད། མི་13་14་ག་ཚོད་ཡོད་པ་ཡིན་ན་དེའི་སྐབས་དེ་ལ། དེ་ལས་ད། ཕན་གྱི་ཡོད་མེད་གནོད་ཀྱི་ཡོད་མེད་དེ་ ལྟ་མཁན་དེ་གི་ལྟ་ཡ་རེད་མ་གཏོགས་ཅིག་ངས་ནང་མོལ་གྱི་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་བཞག་པ་ཅིག་ཞུས་པ་རེད་མ་གཏོགས་ཅིག་གི་དེ་གནོད་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མེད། མི་13་14་རེད་ཟེར་ནང་ཁུལ་བཤད་བཞག་པ་ཡིན་མ་གཏོགས་འདི་ཡོངས་གྲགས་བཤད་མེད་ཟེར་ད་བཤད་རྒྱུ་ངས་བཏང་འདི་ཁོ་རང་འདི་ན་ལ་ལག་པ་དམ་པོ་ཡོད་དེ་ཚོ་ཁས་ལབ་མི་འདུག་དེ་ཡིན་ཙང་ད་ལྟའི་རྒྱལ་ཁབ་བཞི་ལྔ་དེ་འབྲེལ་བ་བྱེད་བསྡད་ཀྱི་ཡོད། ད་ཨོ་སི་ཀྲེ་ལི་ཡ་ལ་འབྲེལ་བ་ཞེ་དྲག་བྱེད་ཀྱི་མེད་ད། ཨོ་སི་ཀྲེ་ལི་ཡ་ཚོ་ལག་པ་དམ་པོ་ཞེ་པོ་རེད། གྲོས་ཚོགས་འཐུས་མི་ཚོ་གི་བའི་ལམ་གྲོན་ང་ཚོས་བཏང་དགོས་རེད་བ། རྒན་མོ་ད་ཟུར་གྱི་ང་ཚོ་དགོད་སྒྲ་ལ་ར་དགོད་སྒྲ་ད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 ། མི་13་གྱི་དགོད་སྒྲ་རེད་དེ་ཚོགས་ཁང་སྐོར་རྐྱང་ཡོང་གི་འདུག་སོ་སོ་དེ་འདྲའི་ཧམ་པ་ཚ་བོ་བཤད་ནས་ཆོག་ས་གལ་ཡོད་མ་རེད་བ། དེ་འདྲའི་རེད་བ་རེད། ད་དེ་སྤེན་པ་ཚེ་རིང་ཁྱེད་ནི་ལེན་གི་མ་རེད་རྒྱང་ལ་ཤོག་ཚར་ར། ཨ་ནི་ད་ལྟ་ཅིག་ལབ་ན་ཁོ་ག་ལབ་གི་རེད། འདི་པར་འདི་ག་ཅིག་རྒྱབ་རེད་ལབ་གི་རེད། འདི་གང་འདི་གཏུབ་གང་འདི་ངས་གང་ལ་ཅིག་བཤད་ཡོད་ལབ་གི་རེད། བ་ལ་ཅིག་བཤད་ཡོད་ལབ་ད་འདྲ་མི་འདྲ་ལབ་ན་ཅིག་ཁྱེད་རྩ་བ་ཉིད་ལེན་གི་མ་རེད། ཁྱེད་རང་ཚོ་མཁྱེན་གི་འདུག་རྣམ་པ་ཚོ། སོང་ཙང་ཉི་མ་སྤེན་པ་ཚེ་རིང་དེ་ལས་དུས་ང་དྲི་བ་བཏང་དུས་འོ་ལ་ངས་སྤེན་པ་ཚེ་རིང་དཔང་རྟགས་ཚང་མ་ཁྱེར་ནས་པའི་དྲི་བ་བཏང་རྒྱུ་མཚན་དེ་ར། དཔང་རྟགས་ཚང་མ་ཁྱེར་ནས་དྲི་བ་མ་བཏང་ན་ཁོས་ཀྱི་དྲི་བ་བཏང་མཁན་ལ་ཡང་མིན་ན་བཀའ་བཀྱོན་ཞིག་བཏང་གི་ཡང་མིན་ན་དྲི་བ་བཏང་མཁན་དེ་ཀུན་སློང་ཡག་པོ་མི་འདུག་ལབ་གི་རེད། ཡང་མིན་ན་འདྲ་མི་འདྲ་དེ་འདྲ་ལབ་བྱས་ཡང་ནི་པའི་ཆོ་མེད་བཟོས་ཤིག་ད། དེ་འདྲ་ཡིན་དུས་བྱེད་སྟངས་དེ་ལ་ལྟ་ཡིན་དུས་དངོས་གནས་ལྷ་མོ་དེ་གི་བཀའ་ལུང་དེ་ཉིད་ཀྱི་དགྲ་བོ་འདྲ་བོ་རེད། གནས་སྟངས་དང་མཐུན་པ་འདྲ་བོ་ཞིག་ཕབ་དང་། ད་གནས་ཆུང་ཁ་ཤས་དེ་རྦད་ཨ་ལོ་རྒྱག་རྒྱུ་རེད་དོ། དེ་འདྲ་ཡིན་དུས་གནས་ཆུང་གིས་ག་ལབ་ཞིག་ལབ་ན་ནི་སློབ་དཔོན་ཐུབ་དབང་དོན་ལྡན་ད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པའི་དུས་ཤེས་ན་དེ་འགན་ཡོངས་རྫོགས་ཆོས་བརྒྱུད་སྤྱི་འཐུས་དང་ཆོལ་ཁ་ནང་གི་འགན་ཁུར་གྱིས་ཤིག་ལབ་དོ། གཞན་མང་བ་གཞན་མང་བ་སྨྲ་བར་མི་བྱ་གསུངས་བཞག་དོ། དེ་ཚོ་ཡིན་དུས་དེ་ཚོ་ད་ཆེ་ཁག་པོ་རེད་ཤག་ང་རང་གི་བསམ་བློ་བཏང་ན་ཆོལ་ཁ་སྤྱི་འཐུས་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་ཡིན་ནའི་ཁོ་རང་ཚོ་ལས་ཀ་ཧུར་ཐག་པ་དང་བྱས་ནས་འགྲོ་བསྡད་དགོས། ང་ཚོ་འདོད་པ་མཐུན་པ་ནས་བྱེད་དགོས་ཟེར་ན་བྱེད་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་ག་བ་ཡིན་ན་ཡོང་ཡ་ཡོད་མ་རེད། སྟོབས་ཆེན་ཨ་མི་རི་ཀ་རྒྱལ་ཁབ་ནང་ལ་ཡིན་ན་འདྲ་མི་འདྲ་བྱེད་འགྲོ་བསྡད་དགོས་རེད། རྒྱ་གར་དང་རྒྱ་གར་ང་ཚོ་མཐོང་མཐོང་བ་རེད་བ། རྒྱ་གར་གྲོས་ཚོགས་ག་ཚོད་སྒོ་རྒྱབ་དགོས། རྒྱ་གར་ཡུལ་མི་ཁོ་རང་ཚོ་སྐད་ཤོར་གོ་རེད་ད་ཁྱེད་རང་ཚོ། ཁོང་ཚོ་ལོ་རེར་ཐེངས་མ་གསུམ་ཚོགས་འདུ་ཚོགས་གི་རེད། ད་ཚོགས་འདུ་ཚོགས་ཐེངས་རེ་རེ་ལ་ཉི་མ་ག་ཚོད་འཕྲོ་བརླག་འགྲོ་གི་ཁོང་ཚོ། མཚམས་མཚམས་ཚོགས་འདུ་ཡར་ཚོགས་པ་དང་སྐར་མ་5་ཚོགས་གི་དེ་ནས་ཡང་ཚོགས་འདུ་གྲོལ་འགྲོ་གི་རེད། གང་ཅི་གྲོས་ཚོགས་ནང་འཁྲུག་པ། འཁྲུག་པ་བརྒྱབ་པ་ནི་ཕྱོགས་འགལ་ཚོགས་པ་ཚོ་ཡར་ལངས་ཤོག་གུ་ཤོག་གུ་གཏོར། ཁོང་ཚོས་ག་ལབ་པ་ཟེར་ན་གཞུང་འཛིན་ཚོགས་པ་ཡིན་ང་ཚོ་ལ་སྐད་ཆ་བཤད་གོ་སྐབས་སྤྲད་ཀྱི་མི་འདུག་ཟེར་བ་དང་ཚོགས་གཙོ་དང་གཞུང་འཛིན་ཚོགས་པ་ཞེས་ར། འོ་དེ་འདྲའི་ལབ་ཀྱི་ཡོད་རེད། ཡིན་ན་དེ་ཚོ་ཚང་མ་མང་ཚོགས་ཀྱི་གཟིགས་དཔྱད་ལ་བརྩི་དགོས་རེད་མ་གཏོགས་བོད་པའི་སྤྱི་ཚོགས་ནང་གི་འཐུས་འཐུས་ལབ་མཁན་དེ་འདྲ་གང་ཡང་ཡོད་མ་རེད་ད། དེ་འདྲ་ཡིན་དུས་ང་ཚོ་སྤྱི་ཚོགས་ང་ཚོ་གྲོས་ཚོགས་ད་དཔེ་མི་སྲིད་པའི་ཉམ་ཆུང་རེད་ཡ། དེ་འདྲ་ཡིན་དུས་དེ་འདྲའི་གི་གནས་ཆུང་དགོངས་པ་ཚོམ་དགོས་ཡ་དེ་འདྲའི་ད་ངས་མཐོང་གི་ད་ཡིན་ན་གནས་ཆུང་སྐུ་རྟེན་གྱི་དགོངས་པ་100%ཚོམ་ཡོད་ས། སྐུ་རྟེན་དེ་ད་སྐུ་ཞབས་དགུང་ལོ་ཡར་ཕེབས་པ་ཞིག་རེད། ད་དགུང་ལོ་ཡར་ཕེབས་མཁན་དེ་ཚོ་ཡང་མང་ཚོགས་ཀྱི་དེ་གཤིས་ཀ་དེ་ལ་ཞེ་དྲག་གོམས་གཤིས་མང་ཚོགས་ནང་ལ་བགྲོ་གླེང་དང་མང་ཚོགས་ནང་ཕར་བཤད་ཚུར་བཤད་བགྲོ་གླེང་དང་དགག་པ་རྒྱབ་པའི་དེ་ཚོ་ལ་ཞེ་དྲག་གཤིས་ཀ་དེ་ཞེ་དྲག་མི་འདུག་བ། གོམས་གཤིས་ནང་ལ་གོམས་གཤིས་ནང་ག་རེ་འདུག་ལབ་ན་མི་རྒན་པ་མང་ཆེ་ཞིག་ལགས་སོ་ལགས་སོ་ལགས་སོ་ལབ་ཡ་ཞིག་འདུག་བ་དེ། ཡང་ནི་མ་ཅིག་ལ་ལགས་སོ་བཀའ་དྲིན་ཞུ། ཨོ་སྐུ་ངོ་ལགས་ཡ་ཅིག་རེད་ཅིག་ཅིག་ཅིག་མིང་འདྲ་མི་འདྲ་བཏང་ཅིག་འདུག་འོན་ཏེ་གཤིས་ཀ་དེ་ཤུགས་ཆེན་པོ་འདུག་བ་དེ། ཁོ་དེ་ཚོ་ནི་སྐུ་རྟེན་གྱི་དགོངས་པ་ནི་ཕལ་ཆེར་ཡིན་གྱི་བསམ་གྱི་མེད། གནས་ཆུང་དགོངས་པ་ང་ནི་བསམ་གྱི་མི་འདུག་ལ། ཨ་ནི་སྤྱི་བཏང་ཁོ་རང་ང་ཚོ་སྐད་ཆ་བཤད་པ་ཡིན་ན་སྤྱི་བཏང་དུ་བཤད་པ་ན་རྒྱལ་བ་རིན་པོ་ཆེའི་སྐུ་གསུང་ཐུགས་རྟེན་ལ་འགན་འདི་བོད་པ་ཚང་མ་ལ་ཡོད་རེད་མ་གཏོགས། ཆོལ་ཁ་དང་སྤྱི་འཐུས་གཅིག་པུ་ལ་མེད་པ། ཨ་ནི་སྐབས་བབ་ཀྱི་ལས་འགན་གྱི་ཐོག་ནས་ཞུས་པ་ཡིན་ན་འགན་དང་པོ་དེ་དགའ་ལྡན་ཕོ་བྲང་རེད། གཉིས་པ་དེ་ནི་ཨ་ནི་བདེ་སྲུང་ལས་ཁུངས་དང་བཀའ་ཤག་རེད། བཀའ་ཤག་ཕོ་བ་བཀའ་བཀའ་ལས་ཟེར་དེ་བསམ་བློ་ག་ལ་བཏང་དགོས་རེད་ནི། ཕོ་བ་བཀའ་བཀའ་ལ་ཁ་ཆེན་སྤྱི་འཐུས་ལ་ཕོ་བ་བཀའ་བཀའ་ཁ་ཆེན་ཡོད་མ་རེད། བཀའ་ཤག་ལ་ཁ་ཆེན་ཕོ་བ་བཀའ་བཀའ་ཡོད་རེད་རོ། དེ་ཚོ་བསམ་བློ་བཏང་ན་ཚིག་ཁོ་ན་བསམ་བློ་བཏང་ན་ང་ཚོ། དེ་འདྲ་ཡིན་དུས་དེ་གནས་ཆུང་གི་དུས་ཚོད་བསམ་བློ་བཏང་ན་གཅིག་དེ་ལྷ་མོ་དེ་གི་བོད་ཟླ་དང་པོའི་ཚེས་པ་10་རེད་ཅེས་གཉིས་པ་དེ་བོད་ཟླ་དང་པོའི་ཚེས་པ་16་རེད་དོ། དེ་འདྲའི་དུས་ཚོད་ག་རེ་བྱས་ནས་ཁྱད་པར་ཤོར་བ་རེད། དུས་ཚོད་དང་ཁྱད་པར་ཤོར་བ་ཟེར་ད་གཅིག་གི་སྔོན་ལ་གཅིག་གི་བར་ལ་ཤོར་ཡིན་ནའི་ནང་དོན་རྦད་དེ་ཁག་ཁག་རེད། ད་ག་ཟེར་ན་དེའི་དུས་ཚོད་དེ་ལ་ག་རེ་ཡོད་ལབ་ན་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་ལ་བཀའ་བཀྱོན་ཞུ་རག་རེད་ཟེར་ནས་སྐད་ཆ་ཞིག་འགྲོ་བསྡད་པ་རེད། དེ་སྐད་ཆ་དེ་བརླག་ཡ་ཆེད་དུ་རང་བཀའ་ལུང་བཀྲམ་རྒྱུ་བཟོ་བྱེད་དོ། བཀྲམ་མཁན་དེ་ཡང་དར་ནག་ཚོགས་པ་ཆགས་བསྡད་ཡོད། དར་ནག་ཚོགས་པས་མ་བཀྲམ་ན་ད་ཡང་འགྲིག་གི་རེད། ད་དེ་གྲྭ་ས་གྲྭ་ཚང་འདྲ་བོ་ཅིག་གིས་མར་བཀྲམ་བྱས་ཨ་ནི་དེ་འདྲས་ཡང་མིན་ན་དགའ་ལྡན་ཕོ་བྲང་གི་ལས་བྱེད་ཅིག་གིས་མར་བཀྲམ་ན་ད་འགྲིག་གོ། དེ་འདྲས་མ་རེད་དོ། དེ་སྤྱི་ཚོགས་ནང་ཁྱོན་ཡོངས་ཀྱི་བསམ་བློ་དར་ནག་ཚོགས་པ་རེད་ད། ངས་མཐོང་སྤྱི་ཚོགས་དྲ་རྒྱ་ཁ་ཤས་ཤིག་ནང་དར་ནག་ཚོགས་པས་བཀྲམ་འགྲོ་བསྡད་ཀྱི་འདུག་ར། དེ་ཚོ་སྤྱི་བཏང་གི་ཆོལ་ཁ་སྤྱི་འཐུས་ཡིན་ན་རེད། ཆོས་བརྒྱུད་སྤྱི་འཐུས་ཡིན་ན་རེད། ཁྱེད་རང་ཚོ་དེ་འདྲའི་ཡི་གེ་ཤོག་གུ་ལྷག་ལྷག་ཅིག་མཐོང་ནས་རྩ་བ་ཉིད་སེམས་ཤུགས་ཆག་པ་མ་རེད་ད། ཁྱེད་རང་ཚོ་དྲི་བ་བཏང་ན་བཏང་ཡང་བྱེད་དགོས་རེད་བསམ་གྱི་འདུག་ར། དྲི་བ་བཏང་ཡང་དེ་ཁྱེད་རང་ཚོ་ལས་འགན་རེད། དྲི་བ་མ་བཏང་ན་ཁྱེད་རང་ཚོ་ཕ་གི་ནང་ག་ཅིག་བསྡད་བར་ཕ་གི་ནང་སྤེན་པ་ཚེ་རིང་གི་ཁ་ཉན་ག་ཁྱེད་ཚོ་འགྲོ་ཡོད་མ་རེད་པ། ད་རྒྱལ་བ་རིན་པོ་ཆེ་གིས་གསུངས་ན་ཅིག་ཚངས་པའི་དབྱངས་འདྲ་བོ་ཅིག་སྤེན་པ་ཚེ་རིང་ཡོད་ན་འདི་ཚོ་ཁ་ཁ་དེ་འདྲ་ནི་ཁྱད་མེད་པ་ནི། ག་རེ་བྱས་ནས་ཕ་གི་ཉན་ག་འགྲོ། ཉི་མ་གཅིག་ལ་ཆུ་ཚོད་4། ཆུ་ཚོད་4། ཚོགས་ཐེངས་4། ཚོགས་ཐེངས་རེ་རེ་ལ་ཆུ་ཚོད་2་མ་ཟིན་གཉིས་ཤིག་ཆུ་ཚོད་8་9་དེ་འདྲ་ཕ་གི་རྡ་རམ་ས་ལ་ཕ་གི་ཁང་པ་ནང་བཏང་གོ་ར། དཔོན་པོ་ནང་གི་ར་གཉིས་ཚོགས་ཀྱི་དུས་ཚོད་ག་ཚོད་འཕྲོ་བརླག་འགྲོ་གོ་ར་ནི། དེ་དྲི་བ་བཏང་ག་འགྲོ་གོ་ར། མང་ཚོགས་ཀྱི་དྲི་བ་དེ་གས་ཁྱེད་རང་ཚོས་ང་ཚོ་ཚབ་བྱས་ཕ་གི་བཏང་གོ་ར། སྤེན་པ་ཚེ་རིང་བཙིར་གོ་ར། འགྲོ་སོང་ཏག་ཏག་བཏང་འདུག་མི་འདུག་ བཏང་མེད་ན་ག་ཅིག་བཏང་མེད། བཏང་ཡོད་ན་ག་པར་བཏང་ཤག་ཏག་ཏག་འབྲས་བུ་ཐོན་འདུག་ཐོན་མི་འདུག་འདི་ཁྱེད་ཚོ་ལས་འགན་ར་དེ། དེ་གནས་ཆུང་ལ་ག་རེ་གནས་ཆུང་གིས་ཅིག་ཤུ་གུ་ལ་ལ་ཅིག་ཁྱེད་ཚོ་རྣམ་པ་ཚོ་དགོངས་པ་ཚོམ་དགོས་ཅི་གང་ཡོད་མ་རེད་དེ། འོ་དེ་ཚོ་འདི་ཅིག་ང་ཅིག་ཞུ་ན་བསམ་ཟེར་སོང་ཙང་ད་དེ་འདྲ་མང་པོ་བྱས་པ་ཡིན་ན་བཀའ་ལ་མ་འོངས་པ་ག་རེ་ཡོང་དགོས་ཟེར་ན་ནི་རྗེས་མ་ནས་བཀའ་ལུང་དང་བཀའ་ཡིག་འགྲོ་ག་རེ་སླེབས་པ་ཡིན་ན་མི་ཡིད་མ་ཆེས་ཀྱི་ད་ཆ་འཇོག་བྱས་ཉེན་ཁ་ཡ་ལུག་རྫི་སྤེན་པ་འདྲ་བོ་ཆགས་ཡོད་ར། ལུག་རྫི་སྤེན་པ་གིས་ག་རེ་སྤྱང་ཀི་ཅིག་སླེབས་ས་ལ་མི་ཚང་མ་རྫུན་མ་ཞིག་རྗེས་མ་སྤྱང་ཀི་དངོས་གནས་སླེབས་སུ་གང་འགྲོ་མེད་ཟེར་ཞིག་ད་དེ་འདྲ་བོ་ཆགས་ག་ར་བ། འོ་འདི་ངས་རྣམ་པ་ཚོ་ལ་དེ་རིང་ཅིག་ཞུ་དགོས་བསམ་སྟེ་དེ་སླེབས་པ་ཡིན་སོང་ཙང་ད་གནས་ཚུལ་གཉིས་ཞུ་བཞིན་ཡོད་ར། ཨ་ནི་གཞན་པ་ད་ལྟ་ད་གནས་ཚུལ་གྲོས་ཚོགས་ནང་གི་གནས་ཚུལ་མང་པོ་ཞིག་ཡོད་ཚོ་ང་ཚོ་ད་རྗེས་མ་ཡང་ག་ལེ་ག་ལེ་ན་འདི་སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་འདྲ་བོ་དེ་འདྲ་ད་ད་ལྟ་ཨ་ནི་ཅིག་རོགས་སྐྱོར་བྱེད་བསྡད་པའི་བཟོ་འདྲ་བོ་ཅིག་ན་བོད་མིའི་སྒྲིག་འཛུགས་ལ་རྒྱ་ནང་སྲིད་བབ་ཁྲལ་ལས་ཁུངས་ཀྱི་སྐོར་16 བྱེ་བ་16 འབུམ་1600གི་ཆད་པ་ཉེས་ཆད་ཕོག་སྲིད་པའི་གི་ད་བརྡ་ཁྱབ་འདྲ་བོ་ཞིག་བཏང་འདུག་དེ་ཚོ་སྤེན་པ་ཚེ་རིང་གིས་བཤད་དགོས་ཡོད་མ་རེད་འགྲོ་བ་དེ་འདྲའི་ལབ་ཀྱི་འདུག་དེ་ཚོ་ཏག་ཏག་དེ་ཡིན་མི་ཤེས་ར། དེ་ཚོ་ང་ཚོ་སྐད་ཆ་རྗེས་ལ་བཤད་ཀྱི་ཡིན། འོ་དེ་འདྲའི་འདྲ་བོ་ཞིག་ཡིན། ད་དེ་རིང་མི་423འདྲ་ཞིག་ལྟ་བསྡད་ཤག་རྣམ་པ་ཚང་མ་ཐུགས་རྗེ་ཆེ། ནི་ངེད་ཀྱི་ཏོག་ཙམ་ཨི་མོ་ཤན་ལབ་ཀྱི་འདུག་དེ་ཚོ་ཨིན་ཇི་ནང་ད་སེམས་པ་སྐྱོ་བོ་འདྲ་བོ་ཆགས་ཟིན་པ་ད་གལ་མེད། དངོས་གནས་དྲང་གནས་ཁ་ཞེ་གཉིས་མེད་སྐད་ཆ་ཞིག་ཡོད་ར། སོ་སོ་གི་ད་སྐད་དེ་ད་གཞིས་ཆགས་ལ་སྐད་དེ་ཡིན་ནའི་འཚར་ལོངས་བྱེད་སྟངས་མང་ཆེ་བ་ཞིག་སྙིང་རྗེ་བོད་ནས་ཕེབས་མཁན་སྐུ་ཞབས་དང་དགེ་བའི་བཤེས་གཉེན་རྣམ་པ་མཁན་པོ་རྣམ་པ། ཁོ་རང་ཚོ་མཉམ་དུ་དུས་ཚོད་སྐྱེལ་བ་ཅིག་དང་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཐུགས་རྗེ་བྱིན་རླབས་འོག་ལ་འཚོ་བསྡད་མཁན་ཅིག་དང་། ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོ་གི་ལྗགས་རྩོམ་མཛད་བཞིན་པའི་གི་ད་དཔེ་ཆ་དེ་གི་དེ་ཀློག་དེ་འདྲའི་མི་ཞིག་ཡིན་དུས། ཏོག་ཙམ་དེ་འདྲ་ཡོང་གི་འདུག་ར། ཕྱོགས་གཅིག་འདི་འདྲ་བྱེད་དུས། ད་དེ་ནས་ངས་རྣམ་པ་ཚོ་གཅིག་བསྡུས་ཞུ་དགོས། ད་ལྟ་ལ་དྭགས་ལ་རྣམ་པ་ཚོ་ད་ལྟ་ཅིག་ལས་ཀ་བྱེད་ད་ལྟ་ལ་དྭགས་ཀྱི་ཁོར་ཡུག་ཉམས་ཞིབ་ཁོར་ཡུག་གི་ཁོར་ཡུག་སྲུང་སྐྱོབ་པ་ཟེར་ན་རེད། སྤྱི་ཚོགས་ཀྱི་ད་འགན་འཁུར་མི་སྣ་བསོད་ནམས་དབང་ཕྱུག་ལགས་ཀྱི་ད་ལྟ་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། མཐོང་གི་ཡོད། དེ་ཚོ་ཐོག་ལ་ཡང་རྣམ་པ་ཚང་མས་ཀྱིས་དགོངས་པ་ཡག་པོ་བཞེས་དགོས་རེད་ར། དེ་ཚོ་ཡང་ལ་དྭགས་དང་བོད་པ་གཉིས་རྡོག་རྩ་གཅིག་སྒྲིལ་ཡིན་ལབ་བྱས་འཆམ་རྐྱང་འདྲ་བོ་བྱས་པ་ཡིན་ན་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་ཅེས་ཞུ་ཡ་ཡིན་ར། ག་རེ་ཟེར་ན་ཞུས་པ་ཡིན་ན་ད་ལྟ་ལ་དྭགས་སྐུ་ཞབས་བསོད་ནམས་དབང་ཕྱུག་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཁོ་རང་མི་སྐད་གྲགས་ཆེན་པོ་རེད། མི་སྐད་གྲགས་ཆེན་པོ་ཟེར་ན་བྱས་པ་ཆེན་པོ་དེ་འདྲ་རེད། སྤྱི་བཏང་གི་ལ་དྭགས་ཕྱོགས་ཡོངས་ལ་ཁོ་རང་གི་དངོས་གནས་ཅིག་ཁོར་ཡུག་གི་ཐོག་འགྱུར་ལྡོག་གི་ཐོག་ནས་ད་གསར་གཏོད་དེ་འདྲ་ལས་གཞི་མང་པོ་སྤེལ་ནས་ལ་དྭགས་ཡུལ་མི་ཙམ་མ་ཡིན་པར་རྒྱ་གར་རྒྱལ་ཡོངས་ལ་ཡང་ཕན་ཐོགས་ཆེན་པོ་ཆེ་ཕན་ཐོགས་ཆེན་པོ་དེ་འདྲ་གནང་ཡོད་རེད། ད་ག་ནང་བཞིན་ཁོ་རང་རྒྱ་གར་རྒྱལ་ཡོངས་ནང་ལ་སྐད་གྲགས་ཆེན་པོ་ཅིག་ཉི་མ་རྒྱ་གར་གློག་བརྙན་སྐད་གྲགས་ཆེན་པོ་ཅིག་བྱུང་བ་དེ་རིང་ཨི་ཌི་ཡཊ་ལ་མི་ལྐུགས་པ་གསུམ་ལབ་ཡ་ཅིག་གློག་བརྙན་ཅིག་བྱུང་བ་རེད། ད་དེའི་ནང་གི་འཁྲབ་གཞུང་གཅིག་དེ་ཁོ་རང་གི་མི་ཚེ་སྒང་ལ་གཞི་བཞག་ནས་འཁྲབ་པ་རེད་ཟེར་གྱི་ཡོད་རེད་ད། ད་ག་ནང་བཞིན་དེའི་རྗེས་ལ་ཁོ་རང་ཨ་མི་ཏཱབ་བ་ཅན་གྱི་ད་ལྟ་ཀོན་བ་ནེ་ག་ཀོ་རོར་པ་ཏི་ཟེར་ཞིག་འདུག་འབུམ་བརྒྱའི་བདག་པོ་སུ་ཆགས་འདོད་ཡོད་ཟེར་གློག་བརྙན་གྱི་ལེ་ཚན་ཞིག་དེ་ནང་ལོགས་ཡིན་པ་ན་ཁོ་རང་གདན་འདྲེན་ཞུས། ཨ་ནི་ཁོ་རང་ལ་བཀའ་འདྲི་བཅར་འདྲི་ཞུས་དེ་འདྲས་བྱས་ཡོད། ད་ག་ནང་བཞིན་གྱི་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་དེ་འདྲས་ཀྱི་ཁོང་ཚོ་ལོ་ལོ་དེ་འདྲས་ལ་ཡང་འདུ་འཛོམས་དེ་འདྲས་བྱེད་ཀྱི་རེད། མཁས་དབང་གི་གཏམ་བཤད་ཀྱི་ལས་རིམ་ཀུན་ནས་གོ་སྒྲིག་ཞུས་དེ་འདྲས་ལ་ཁོ་རང་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དེ་འདྲས་གང་ཅག་མི་བྱས་པ་ཆེན་པོ་དེ་འདྲས་དང་མི་དངོས་གནས་ཉམ་ཆུང་ཡ་རབས། གོང་ས་མཆོག་གཙོས་པའི་ད་གང་ཅག་ཆོས་ལུགས་ཀྱི་ཐོག་ནས་ནང་པ། ང་རང་ཚོ་བོད་ཀྱི་རིས་སུ་མ་ཆད་པའི་གི་བླ་ཆེན་ཁག་དང་དེ་འདྲ་གི་ལ་དད་པ་དག་སྣང་བྱེད་དེ་ངའི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཡིན་ནའི་ད་ལྟའི་དུས་ཚོད་དེ་ཁོ་ཆབ་སྲིད་ཀྱི་གནས་སྟངས་ཅིག་ཁོ་རང་གི་རྩོད་ཡུལ་དེ་ད་ལ་དྭགས་རང་སྐྱོང་ལྗོངས་གཙང་མ་གཙང་རྐྱང་ཞིག་དགོས་གསུང་གི་ཡོད། དེ་འདྲ་ཡིན་དུས། ཁོ་རང་གི་རྩོད་ས་དེ་རྒྱ་གར་གཞུང་དང་ཆགས་བསྡད་དགོས་མ་གཏོགས་རྒྱ་མི་གཞུང་ཆགས་ཀྱི་ཡོད་མ་རེད། གལ་སྲིད་རྒྱ་མི་གཞུང་འདྲ་ཆགས་པ་ཡིན་ན་ང་ཚོ་མཉམ་དུ་ཡིན་དང་ཡིན་རོགས། ད་ལྟ་ཁོ་རང་གི་རྩོད་ས་དེ་རྒྱ་གར་གཞུང་ཆགས་ན་རྒྱ་གར་གཞུང་མཉམ་དུ་ང་ཚོ་རྒྱ་གར་སྐད་ཆ་མ་སོང་པང་ཁ་མ་ལེན་ན་ཡག་ཡོད་རེད་ཡོད། དེ་དྲང་པོ་ཡིན་རོགས། པང་ཁ་མ་ལེན་ན་ཡག་ཡོད་རེད་བསམ། ག་ཟེར་ན་ད། སྐུ་ཞབས་བསོད་ནམས་དབང་ཕྱུག་ལགས་ཀྱི་དགོངས་པ་གཙོ་བོ་དེ་ག་རེ་ཡིན་མིན་ངས་ཤེས་ཀྱི་མེད་དེ། གང་ལྟར་མ་ད་རྒྱ་གར་ལ་ད་ལྟའི་དུས་ཚོད་དེ་འོས་བསྡུ་དུས་ཚོད་ཆགས་ཀྱི་ཡོད་རེད། རྒྱ་གར་འོས་བསྡུ་ལས་ཁང་གིས་ཁ་སང་གསལ་བསྒྲགས་གནང་ཟིན་པ་རེད། ད་རྒྱ་གར་འོས་བསྡུ་གསལ་བསྒྲགས་གནང་རྗེས་འོས་བསྡུ་དེ་དུས་ཚོད་མི་འདྲ་བ་བདུན་ལ་ཁོང་ཚོ་འོས་བསྡུ་བྱས་བྱས་སོ། གང་ལྟར་སྤྱི་ཟླ་4པའི་གི་ཚེས་པ་17ཡིན་ན་18 7 ད་ཚེས་གྲངས་གཅིག་ནས་འོས་བསྡུ་འགོ་བཙུགས་འགྲོ་བར་རྒྱ་གར་ནང་ལ། 4པ 5པ 6པ་ལ་ཕལ་ཆེར་འདི་ཡིན་པའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་དེ་6པ་ལ་ཡིན་པའི་6པ་བྱས་ནས་གཞུང་གསར་པ་སླེབས་འགྲོ་གི་ར། དེ་འདྲ་ཡིན་ད་འོས་བསྡུ་དུས་ཚོད་གཅིག་ལ་སྐུ་ཞབས་བསོད་ནམས་དབང་ཕྱུག་ལགས་ཀྱིས་ལས་འགུལ་དེ་སྤེལ་ཡོང་དུས། ད་སྤྱིར་བཏང་གི་རྒྱ་གར་ནང་ལ་ཞིང་པ་ཡིན་ན་མང་པོ་ཅིག་གིས་ལས་འགུལ་མང་ཆེ་ཅིག་འོས་བསྡུ་དུས་ཚོད་ལ་སྤེལ་དགོས་རེད། ག་ཟེར་ན། འོས་བསྡུ་དུས་ཚོད་དེ་ལ་ཡ་ཆབ་སྲིད་མི་སྣ་ཚོ་ལ་གནོན་ཤུགས་སྤྲད་ཡའི་གོ་སྐབས་ཡག་ཤོས་ཅིག་རེད། ད་གང་ལྟར་ག་ཟེར་ན། ད་འོས་བསྡུ་དུས་ཚོད་དེ་ལ་ཆབ་སྲིད་མི་སྣ་ཚོ་སེམས་པ་ནང་ལ་དངངས་སྐྲག་ཆེ་ཤོས་དེ་ཡོད་ར། ཁོང་ཚོ་འོས་ཤོག་དགོས་དགོས་ར། དེའི་དུས་ཚོད་དེ་ལ་གནོན་ཤུགས་ག་རེ་སྤྲད་པ་ཡིན་ན་ཡང་ནི་ཆབ་སྲིད་མི་སྣ་ཚོ་ཁས་ལེན་བྱེད་ཀྱི་ཡོད་རེད། ད་གང་ལྟར་མ་ལྟར་ར། གཙོ་བོ་ཡ་གྲངས་ཀ་ཡག་པོ་དགོས་རེད། ད་དཔེར་ན་མི་འདྲ་བོ་ཡིན་ན་དཔེར་ན་རྒྱ་གར་ད་ད་ལྟ་དེ་དབུས་ཀྱི་འོས་བསྡུ་ར། དབུས་ཀྱི་འོས་བསྡུ་བྱེད་དུས་ག་ལ་འཐུས་མི་རེ་རེ་ལ་མི་ཕལ་ཆེར་འབུམ་གསུམ་བཞི་དེ་འདྲ་ཐོབ་ཀྱི་རེད། མངའ་སྡེའི་འོས་བསྡུ་ཡིན་ན་མངའ་སྡེ་གི་གྲོས་ཚོགས་འཐུས་མི་འདྲ་བོ་ཡིན་ན་མི་རེ་རེ་རྐུབ་བཀྱག་རེ་རེ་ལ་ཕལ་ཆེར་འོས་ཤོག་ཁྲི་གང་ལ་འགྲོ། ད་ཁྲི་རྩིས་རྒྱག་གི་ད་ཁོང་ཚོ། ཨ་ནི་དབུས་འདྲ་བོ་ཡིན་ན་འབུམ་རྩིས་རྒྱག་འགྲོ་གི་རེད། ད་གང་ལྟར་ང་ཚོ་ན་ས་ཆ་དེ་ཆེ་ཁོ་ཆེ་ཡོད་རེད་ཡ། དེ་འདྲ་ཡིན་དུས་དེ་འདྲ་ཡིན་དུས་ད་སྐུ་ཞབས་བསོད་ནམས་དབང་ཆེན་ལགས་འོས་ཤོག་ད་དཔེར་ན་ལ་དྭགས་འདྲ་བ་ཡིན་ན་རྐུབ་བཀྱག་གཅིག་མ་གཏོགས་ཐོབ་ཐང་མེད་རེད་དབུས་ལ་ཡ། རྐུབ་བཀྱག་གཅིག་མ་གཏོགས་ཐོབ་ཐང་མེད་དུས་རྐུབ་བཀྱག་གཅིག་གིས་མོ་དི་གི་མོ་དི་ཐོབ་དང་ཤོར་གྱི་ཁྱད་པར་གང་ཡང་བཟོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ནའི་མོ་དི་གི་ཞེ་པོ་ཞེ་པོ་ཉིད་དེ་ཡ་ཁ་ཡ་བྱེད་ཀྱི་རེད་བསམ་གྱི་མེད། སྐད་ཆ་དྲང་པོ་བཤད་འོ་ར། ཡིན་ནའི་ད་དཔེར་ན་ཡུ་པི་ལབ་ཀྱི་དང་ཨུ་ཏར་པར་དེཤ་ཡུ་པི། ཡུ་པི་འདྲ་བོ་ཡིན་ན་ཁོང་ཚོ་ལ་རྐུབ་བཀྱག་80ཡོད་རེད་ཡ། ཡུ་པི་ནང་ལོགས་ལ་རྒྱ་གར་རཱ་ཇྱ་ས་བྷ་གི་རྐུབ་བཀྱག་80ཡོད་རེད། ད་ཡུ་པི་འདྲ་བོ་ཅིག་གི་སེང་འདྲ་བོ་ལ་ཅིག་དཔེར་ན་ཆེ་བ་ཆེ་བ་ཡིན་ན་རྒྱ་གར་གཞུང་ཏན་ཏན་མགོ་སྐོར་གྱི་རེད་ཡ། ག་ཟེར་ན་རྒྱ་གར་ནང་ཤོད་སྲོལ་ཅིག་ཡོད་རེད། ལྡི་ལི་ག་ར་སྟ་ལག་ནོ་ཟེར་བྱ་དེ་ལས་ཤོར་གང་ལྟར་ལྡི་ལི་གི་རྐུབ་བཀྱག་དེ་ཡུ་པི་ནས་ཐག་ཆོད་ཀྱི་རེད་ཟེར་གོ་རེད། ད་གང་ལྟར་80ཡོད་རེད་ཕ་གི་ལ། ཐོབ་ཡ་ལ་275ཐོབ་གོ་རེད། 540ཅིག་ཡོད་རེད། 540ཞེ་གྲངས་ཡིན་དུས་ག་ལ་གཞུང་བཙུགས་ཡ་ལ་274ཡིན་ན་75ཅིག་དགོས་གོ་རེད། དེ་བྱེད་དུས་དེའི་ནང་ལོགས་ལ་ནི་80ལ་ནི་སླེབས་འདུག་ལ། ང་ཚོ་ཀར་ནཱ་ཊ་ཀ་མངའ་སྡེ་ལ་ཕལ་ཆེར་25ཡོད་ཡ་བསམ་སོང་། མངའ་སྡེ་ན་25། ར་ཇ་སི་ཐན་25། རྡོ་རྗེ་གདན་དེ་ལ་ཕལ་ཆེར་37ཡིན་ན་40ཅིག་37ཡིན་ན་ཅིག་ཡོད་རེད། རྡོ་རྗེ་གདན་མངའ་སྡེ་ཞིག་ད་བི་ཧར་དེ་ལ་མང་པོ་ཡོད་རེད། ཨ་ནི་མ་ཧཱ་རཱཤ་ཊ་ལ་40ཟེར། ཏ་མིལ་ནཱ་ཌུ་ཚོ་མང་ཆེ་ཉི་ཤུ་རྩ་གྲངས་ཙམ་རེད། ལ་དྭགས་ལ་ཕལ་ཆེར་གཅིག་མ་ཞིག་མེད་བསམ། དེ་འདྲ་ཡིན་དུས་འདི་གི་ཞེ་པོ་ཞེ་པོ་ང་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། ཡིན་ནའི་ད་ང་ཚོ་བོད་པ་ཚང་མ་བོད་པ་ཡིན་ན་ལ་དྭགས་ཚང་མ་གཅིག་པ་ཡིན་དུས་ང་ཚོ་སྒེར་གྱི་ཐོག་ནས་ཡང་སྐུ་ཞབས་བསོད་ནམས་དབང་ཕྱུག་མཇལ་ཐུག་བྱས་ཁོ་རང་གི་འཕྲོད་བསྟེན་གྱི་ཐོག་ནས་ཅིག་ང་ཚོའི་ད་ཅིག་དོ་ཁ་ལག་རྒྱག་ཡ་ལ་སོགས་པ་དང་གསོལ་ཇ་རྒྱག་ཡ་ལ་སོགས་པ་དང་སེམས་གསོ་བྱེད་དེ་ཚོ་ནི་མི་གལ་ཆེན་པོ་རེད་ཡ། གལ་ཆེན་པོ་ཞེ་པོ་ཡིན་དུས་ཡིན་ད་ཡིན་རྒྱབ་སྐྱོར་ལོས་བྱེད། ད་ག་ནང་བཞིན་སྐུ་ཞབས་བསོད་ནམས་དབང་ཕྱུག་ཁོའི་སྐུ་ཡི་འཕྲོད་བསྟེན་དེ་གི་དེ་ཡག་པོ་ཡོང་ཡའི་དོན་དག་ལ་གསོལ་བ་སྨོན་ལམ་བཏབ་པ་ཡིན་པ་ན་རེད། ད་སེམས་ཀྱི་ཐོག་ལ་ང་ཚོ་ཞུ་དགོས་ཡ་གལ་ཡོད་མ་རེད། ཁོ་རང་སེམས་ཁམས་ལ་ཁྱད་པར་རེད། ཡིན་ན་སྐུའི་འཕྲོད་བཞེས་ཀྱི་དོན་ལ་ང་ཚོ་ངོས་ནས་གསོལ་བ་སྨོན་ལམ་བཏབ་པ་དང་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཡིན་ད། ཡིན་ན་ཡང་ང་ཚོ་ད་ཆབ་སྲིད་ཀྱི་ལས་དོན་ནང་བོད་པ་ཚོ་དངོས་སུ་མ་འཛུལ་ན་ཡག་ག་ཡོད་རེད་ཅེས་དེ་ངས་གསལ་པོ་ཞུ་དགོས། ག་ཟེར་ན་ཕ་གི་ཁ་གཏད་དེ་རྒྱ་གར་གཞུང་ཆགས་བསྡད་ཡོད་རེད། རྒྱ་གར་གཞུང་མཉམ་དུ་ང་ཚོ་ཡིན་ན་ད་མང་ཆེ་ད་ལྟ་ཁ་ས་སྤེན་པ་ཚེ་རིང་གི་མི་འབོར་གྲངས་བཤད་ས་ཁ་ས་ཁྱིམ་ཚང་ཞིབ་བཤེར་འདི་ནང་རྩ་བ་ཡིན་ན་མི་ཁྲི་དོན་དག་ཡིན་ན་བདུན་བརྒྱད་ཞིག་ད་རྒྱ་བལ་འབྲུག་གསུམ་ན་མི་ཁྲི་བདུན་བརྒྱད་ཞིག་ད་དེ་མང་ཆེ་ཕ་གི་འདུག་དེ་འདྲ་ཡིན་ན་ང་ཚོ་ཡང་མ་ལེན་ན་ཡག་ག་ཡོད་རེད་བསམ་གི་འདུག་ག་ཟེར་ན། ད་ད་ལན་ང་འོས་བསྡུ་འདྲ་བོ་ཆ་མཚོན་པ་ན་སྤྱི་ཡོངས་ཀྱི་ཚོད་དཔག་བྱས་པ་ན་མོ་དི་ཐོབ་གི་རེད་ལབ་ཀྱི་ཡོད་རེད་ཡ། མོ་དི་ཐོབ་གི་ལབ་མ་ཟད་མོ་དི་ཁོ་རང་ག་རེ་ལབ་པ་ཟེར་ན་400་पार་ལབ་ཀྱི་ཡོད་རེད་ཡ། अगली बार་400་पार་ཟེར་ག་དོན་དག་ག་རེ་ལབ་པ་ལབ་ན། ཁོ་འོས་ཤོག་རྐུབ་བཀྱག་540ནས་ཁོ་རྐུབ་བཀྱག་400ཐོབ་གི་ཡིན་ཟེར་གོ། ད་དེ་ཚོ་ད་གཉིད་ལམ་རེད་ད་ལབ་ཡ་མེད་རེད། གང་ལྟར་གང་དེ་འདྲ་ལ་འགྲོ་དུས་ད་རྐུབ་བཀྱག་400ཡིན། སྔོན་མ་ཁོ་350ཐོབ་རེད། ད་ད་ལོ་400ཐོབ་ཡིན། 400ཐོབ་བྱས་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་ཡ་སྔོན་མ་ཐེངས་མ་གཅིག་ར་ཇིབ་གྷན་དྷི་ཐོབ་རེད་བ། ར་ཇིབ་གྷན་དྷི་རི་ཀོཌ་དེ་ཁོ་གི་ད་ར་ཇིབ་གྷན་དྷི་ལོ་རྒྱུས་ཀྱི་ཟིན་ཐོ་དེ་ཁོ་གི་ད་བཅག་གི་ཡིན། ག་དུས་བཅག་གི་ཡིན་ཟེར་གོ་རེད། ད་དེ་ཚོ་ད་ང་ཚོ་ད་གི་དེ་གི་བྱས་ར། དེ་འདྲ་ཡིན་དུས་ཁ་སང་ང་ལ་མི་ཁ་ཤས་ཟུར་ནས་ལ་དྭགས་ཀྱི་འདིའི་ཐོག་ལ་ཁྱེད་རང་གི་བསམ་ཚུལ་བཤད་ན་ཡག་པོ་ཡོད་རེད་གསུང་གི་འདི་འདྲ་འདུག་གསུང་གི། ངའི་བསམ་ཚུལ་དེ་ཡིན། གཙང་མ་གཙང་རྐྱང་ཡིན། ལ་དྭགས་ཀྱི་གྲྭ་པ་དེ་འདྲས་ཡོད། ལ་དྭགས་ཀྱི་བླ་མ་དེ་འདྲས་ཡོད། ཡང་མཁན་པོ་མཁན་ཟུར་དེ་འདྲས་ཁ་སང་ཉི་མ་ཁ་ཤས་ངས་ང་ཁ་པར་ནང་སྐད་ཆ་བཤད་གོ་སྐབས་དེ་འདྲས་བྱུང་། ཁོ་ཚོ་ཡིས་ལབ་ཀྱི་ད་ཁྱེད་རང་ལུང་རྟོགས་ཁྱེད་རང་རྒྱ་གར་ཆབ་སྲིད་དོ་སྣང་ཞེ་པོ་བྱེད་དགོས། ཁྱེད་རང་ག་རེ་བསམ་གྱི་འདུག་ངས་ཁ་ཐུག་ཞུས་ཡིན་པ། ཁྱེད་རང་ཚོ་གི་དུས་ཚོད་ད་ལྟ་ཟིན་མེད་དེ་ཅི་ཕྱིན་ན་འོས་བསྡུ་གི་གནོན་ཤུགས་སྤྲོད་དགོས་བསམ་ནས་དུས་ཚོད་ཟིན་མིན་གྱི་རེད་ཟེར། ཡག་པོ་ད་རེད། ཡིན་པ་ཡིན་ནའི་ཁ་སང་བྱེད་ཀྱི་རེད་ལ། ག་ཟེར་ན་ཁྱེད་ཚོ་ས་ཆ་ལ་རྐུབ་བཀྱག་གཅིག་མ་ཞིག་མེད་པ་ལ་ཡིན་ར། རྐུབ་བཀྱག་གཅིག་དེ་གི་ད་མོ་དི་ལ་ཐོབ་དང་ཤོར་ཁྱད་པར་ཅི་གང་བཟོ་ཐུབ་མ་རེད། ད་ལྟ་ཆ་ལ་རྐུབ་བཀྱག་གཅིག་དེ་ན་སྐུ་ཞབས་འཇམ་དབྱངས་བསྟན་འཛིན་རེད། བློ་བཟང་འཇམ་དབྱངས་ཨ་ནི་འཇམ་དབྱངས་ལ་ཞུ་དོ། འཇམ་དབྱངས་རྣམ་རྒྱལ་དགོངས་དག་འཇམ་དབྱངས་རྣམ་རྒྱལ་ལ་ཡོད་ར། དེ་བི་ཇེ་པི་གི་རྐུབ་བཀྱག་ཆགས་གོ་ར། ཁོ་བི་ཇེ་པི་ར། ན་རྐུབ་བཀྱག་གཅིག་ད་མོ་དི་གི་སྣང་མེད་བཏང་གི་རེད་ལས། ཁྱེད་རང་ཚོ་གང་ལྟར་མ་ཡིན་ན་ཡིན་ད་ཡག་པོ་རེད་ཞུ་ཡིན་ར། ཨ་ནི་ང་ཚོ་བོད་པའི་ཚོ་ན་དེ་འདྲ་དེ་འདྲ་རེད་ཅེས་ཞུ་ཡིན། ད་ཡིན་ཅེས་ཁོ་རང་ཚོ་ལབ་ཀྱི་འདུག་སོང་ཙང་དེ་རྣམ་པ་ཚོ་ལ་ངས་ཅེས་ཞུ་ན་ངས་དེའི་བརྒྱུད་ནས་རྣམ་པ་ཚོ་དོ་སྣང་གནང་མཁན་དེ་འདྲ་ཡོད་ན་སོ་སོ་སོ་དགོངས་པ་བཞེས་དེ་ར། ད་རྒྱ་ནག་རུ་མཉམ་དུ་ལ་ལ་དྭགས་ཀྱི་ངོ་རྒོལ་རྒྱག་ན་ང་ཚོ་འཛུལ་ན་འགྲིག་གོ། ག་ཟེར་ན་རྒྱ་ནག་དེ་གིས་ང་ཚོ་ལ་དཀའ་ངལ་བཟོས་བསྡད་ཡོད་རེད། རེད་བ། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཁ་སང་ནོར་འཛིན་སྒྲོལ་མ་ལགས་ཀྱིས་གསུང་མཁན་བྱས་པ་ཡིན་ན་ལོ་འདི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཚོ་ཚོགས་འདུ་ཡོད་ལབ་ཀྱི་འདུག་ཧོང་ཀོང་དང་ཐེ་ཝན་དང་ཤིན་ཅང་དང་ང་ཚོ་བོད་པ་ཚང་མ། འདི་ཚོ་ཡག་པོ་ལ་དེ་ཚོ་བྱུང་འདུག་ན། ད་ནོར་འཛིན་སྒྲོལ་མ་རྗེས་སུ་ཡི་རང་ཞུ་ཡས། ད་ནོར་འཛིན་སྒྲོལ་མ་དངོས་གནས་ཕྱག་ལས་ཡག་པོ་གནང་གི་འདུག་གལ་ཆེ་ཤོས་དེ་དུས་ཚོད། གྲོས་ཚོགས་ནང་དུས་ཚོད་བསྲི་ཚགས་ཞེ་པོ་བྱེད་ཀྱི་འདུག་ར། ལན་འདི་གས་དེ་ཁ་ཐུག་ཁ་ཐུག་རྒྱག་ཡ་མ་གཏོགས་སྤེན་པ་ཚེ་རིང་ནང་བཞིན་བྱུང་། ང་སྤེན་པ་ཚེ་རིང་ཧང་སང་ཁ་སང་དགོང་དག་རེད། ད་ལྟ་དེ་ཀམ་པུ་ཊར་གི་ད་ལྟ་ཧ་ལ་བ་དེ་གློག་ཀླད་ཐོག་ལ་སྐད་ཆ་ཅིག་བཤད་པའི་སྐབས་སུ་ད་དབུས་གཙང་སྤྱི་འཐུས་སྲི་ཐར་ལགས་ལ་ཞུ་ད་ཕོ་གསར་ཅིག་ཁོ་རང་གིས་དྲི་བ་སྐད་བཏང་མ་སྲིད་ད་ཆོག་རེད་མོ། ཁོ་རང་ག་ལ་ཟེར་ལབ་ན། ཨ་ནི་ཀམ་པུ་ཊར་ནང་ལོགས་ལ་ཡ་མཉེན་ཆས་དྲ་འབུ་བཀག་སྡོམ་གྱི་སོཕ་ཝེར་དེ་འདྲས་ག་ཚོད་ཙམ་ཅིག་ཉོས་བཞག་དེ་ལ་རྒྱ་གར་པེ་ཤ་སྤར་བ་ཡིན་ན་འབུམ་བརྒྱ་ཙམ་འགྲོ་གི་འདུག་ ཁོང་ཚོས་དཔེ་མི་སྲིད་པའི་ཉོས་ཤག་ཐུགས་རྗེ་ཆེ་ཅིག་ཞུས་སོང་ར། ད་ཐུགས་རྗེ་ཆེ་ཞུས་ན་ཐུགས་རྗེ་ཆེ་ར། དེ་ལ་ལན་རྒྱག་དགོས་ཟེར་མི་འདུག་དེ་ཁོ་རང་ལ་སྤེན་པ་ཚེ་རིང་གིས་སྐར་མ་10་བཤད་དཀོན་མཆོག་གསུམ། དེ་གཅིག་གཅིག་རེད། སོག་པོའི་གཅིག་རེད། ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་དེ་འཛམ་བུ་གླིང་དང་རྒྱ་མི་དང་ད། Oh my goodness ཆོག་ཨམ་སྤྱི་འཐུས་ཚོགས་གཙོ་གི་ཕ་ནས་དུས་ཚོད་མི་འདུག་ལབ་ཅིག་ཚང་མ་ལ་ད་འགྲིག་འགྲིག་འགྲིག་བཤད་མོ་བ་མ་བཤད་ར་ཅིག་ད་སོ་སོ་བསམ་བློ་ཁོ་སྤྱི་འཐུས་ཚོགས་གཙོ་དེ་འདྲའི་སྐད་ཀྱིས་ད་སྤེན་པ་ཚེ་དེ་འདྲའི་དྲི་བ་དང་ད་ལན་རྒྱབ། ཨོ་ཁེ། མི་ཕ་གི་ཐུགས་རྗེ་ཆེ་ཞུས་སོང་། ད་ཐུགས་རྗེ་ཆེ་ཞུས་ག་རེ་གསལ་བཤད་བྱེད་དགོས་ཡོད། ད་ཐུགས་རྗེ་ཆེ་ཞུས། ཨང་ད་སོ་ཐུགས་རྗེ་ཆེ་ཞུས་སོང་། དེ་ལ་ཐུགས་རྗེ་ཆེ་ལབ་འགྲུབ་རྫོགས་ར་ནི། དེ་ལ་སྐར་མ་10་བཤད་སོང་བརྗོད་སོང་། དེ་འདྲའི་ད་ཆོས་བྱེད་མི་འདུག་ར། དེ་ཅི་ནོར་འཛིན་སྒྲོལ་མ་དངོས་གནས་ཧ་ལས་པ་རེད་ཤག་ཅེས་ཞུས། ཁ་སང་ཉིན་ནོར་འཛིན་སྒྲོལ་མ་ཡག་པོ་འདུག་ལ་ར། མི་ཁ་ཤས་བལ་ཆེན་ཞིབ་བྲིས་ཤིག་ད་ལོ་ཆུང་ཆུང་རེད། ད་ཅིག་ཞིབ་ལ་ཞིག་དེ་འདྲའི་སྐད་ཆ་མེད་ད་ར། ད་དྲིལ་བསྒྲགས་རེ་གས་མི་འདུག་ར། ངོ་དེབ་ན་སོང་ན་ང་ཚོ་མཚན་མོ་ར་ཚེ་ར་ཡ། ཡག་པོ་ད། དུས་ཚོད་མ་ཤོར་ན་འགྲིག་མ་རེད་དེ་ག་འདིར། འོ་དེ་འདྲ་ད་དེ་རིང་ང་གི་སྐད་ཆ་དེ་དེ་འདྲ་འདྲ་བོ་ཞིག་ཡིན། སོང་ཙང་རྣམ་པ་ཚོ་ཨ་ནི། རྣམ་པ་ཚོ་དྲི་བ་རེ་ཡོད་ན་བཏང་དང་། ད་ངས་དྲི་བ་ཁ་ཤས་ལན་གྱི་མི་ཞིག་བྱས་སུ་འདུག་རྣམ་པ་ཚོ་ཚང་མ་ལ་ག་དུས་སྐད་ཆ་བཤད་པ་ཡིན་ནའི་རྣམ་པ་ཚོ་དོ་སྣང་གནང་བྱས་བརྒྱུད་སྐུར་གནང་གི་ཐུགས་རྗེ་ཆེ་ཞུ་ཡིན་ར། སོ་སོ་ངོས་ནས་ཡིན་ན་སྐད་ཆ་མ་བཤད་སྔོན་ལ་བསམ་བློ་མང་པོ་བཏང་གི་དཔང་རྟགས་དེ་གི་དེ་ཕྱོགས་སྒྲིག་བྱས་གོ་བསྡུར་བྱས་སྐད་ཆ་བཤད་རྒྱུ་ཞུ་ཡས་ཡིན། ཨ་ཅག་ནོར་བུ་ལྷ་མོ་འཚམས་འདྲི་ཞུ། ད་རྣམ་པ་ཚོ་ངས་ད་གིན་ཞུས་པ་ཡིན། དྲི་བ་ཡོད་ན་རྗེས་ལ་བཞག་རོགས་བྱེད། ད་གིན་བཏང་ཟེར་ན་ང་ལྟ་ཐུབ་ཀྱི་མ་རེད་བ་ནི། རྣམ་པ་ཚོ་ད་དྲི་བ་ཡོད་ན་ད་བཏང་དང་། ད་ངས་ལན་རྒྱག་གི་ར། ད་རྣམ་པ་ཚོ་དྲི་བ་ཡོད་ན་སྐད་ཤོག་ད་རྣམ་པ་ཚོ་དྲི་བ་ཡོད་ན་དྲི་བ་བཏང་ནས་ལན་རྒྱག་དགོས་ད། གངས་རི་དང་སྤེན་ཚེ་གཉིས་གྲོས་ཚོགས་འགྲོ་སྟངས་ཤེས་ཀྱི་མི་འདུག་ཟེར་གྱི་མ། འོ་གངས་རི་དེ་ཁྱེད་ཞབས་ཟེར་པོ་ད་ང་ཞབས་ཞུ་ལབ་ཀྱི་མེད་ར། སྙིང་རྗེ་ཅིག་ད་འདི་ཅིག་གས་མ་ཤེས་ན་མ་ཤེས་པ་རང་ར་ཡ་སྙིང་རྗེ། ད་ངོ་རེད། ཁོ་ལ་སྔོན་མ་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཅིག་ཁོ་སྒེར་ལ་མ་ཕེབས་ཅིག་ཞེ་པོ་བྱེད་ས་སྐྱོན་འཛུགས་བྱེད་ས། ཁོ་རང་གསལ་བཤད་འདྲ་བོ་བྱེད་དེ་སྤྱི་འཐུས་ཚོགས་གཙོ་ལ་སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ས་མ་རེད། ཁྱེད་རང་སྒེར་གྱི་གསལ་བཤད་ཡོད་ན་ཁྱེད་ལ་དུས་ཚོད་སློང་བྱས་ཤོད་དགོས་རེད། ད་ལྟ་འདི་ཕྱི་རོལ་ལས་ཁུངས་ཀྱི་འདི་ག་ལས་བསྡོམས་ག་ལ་རེད། ཁ་སང་ལས་བསྡོམས་ས་སྔོན་རྩིས་ག་ལ་རྒྱུན་གྲོན་ཅིག་ཅིག་རེད་ལ་ཟེར། ཁོ་ད་ལྟ་ཨུ་ཚུགས་ཀྱང་བཤད་དེ་ལ་མ་རྒྱལ་བ་དེ་འདྲ་མི་ཤེས་ཆོག་རེད་མ། ཁྱེད་རང་སྟོད་ལ་དེ་ག་ནས་ཉེ་དེ་བལ་ཡུལ་ནས་རེད། བལ་ཡུལ་ནས། ཕྱི་ལོགས་འགྲོ་དུས་གོས་སྤུས་དག་གྱོན་རོགས། ཁྱེད་རང་ཡོད་ས་གྲང་མོ་ཡོད་ས་ཨ་ནི་གྲང་མོ་དེ་ཞོ་བར་གི། གོས་སྤུས་དག་གྱོན་ད་སྤུས་དག་ཟེར་ན་ད་སྤུས་དག་འགྲོ་ཞིག་ད་རེད། སྐད་ཆ་རེད། ད་ཡིན་ནའི་ལོ་20་དགོན་པ་ན་བསྡད་ར། དོ་ལོ་ཚོན་ཐག་ཅི་རང་ཅིག་གྱོན་བསྡད་ར། དེ་ཡིན་དུས་དོ་ལོ་ཞིབ་ཞིབ་དང་དོད་དེ་ལེགས་མི་འདུག་ཡ། དེ་རིང་གྲོས་ཚོགས་ནང་ལ་སེར་སྨད་མཁན་པོ་སྐོར་གསུངས་སོང་། དེའི་གནས་ཚུལ་ཞིབ་ཕྲ་ཞིག་གསུང་རོགས། ད་དེ་ཞིབ་ཕྲ་འགྲོ་བ་དེ་ད་ལྟ་དགེ་བཤེས་ཕན་བདེ་ལགས་ཀྱིས་གསུངས་སོང་། སྐར་མ་10་ཞིག་དེ་རྣམ་པ་ཚོ་གཟིགས་དང་། ངས་ངོ་དེབ་སྒང་ལ་བཞག་ཡོད། དེ་ཅིག་གཟིགས་དང་ར། བྱས་ཙང་དེའི་སྐོར་སྔོན་མ་ནས་སྐད་ཆ་མང་པོ་བཤད་ཚར་རེད་ར། རྒྱ་གར་ནང་ཡོད་བོད་པ་ཚོ་རྒྱ་གར་པ་སེ་བཟོས་འདུག་དེ་བཟོས་ན་ཡག་པོ་ཡོད་ན། དེ་བཟོས་ན་ཡག་པོ་ཡོད་ར། སོ་སོ་པ་སེ་བཟོས་ན་སོ་སོ་ཁེ་བཟང་ར། ཁྲིམས་ཐོག་ནས་བཟོས་ན་ཡག་པོ་ར། ཁྲིམས་འགལ་བཟོས་ན་སོ་སོ་དཀའ་ལས་རྒྱག་གི་ར། དེ་ཆོ་མི་རྒྱུ་རེད། ཁ་སང་དེ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གིས་ལབ་སོང་། ཁ་ཤས་བོད་ནས་སྐྱེས་རྒྱུ། རྗེས་འབྱོར་བོད་ནས་སྐྱེས་རྒྱུ། གྲོས་ཚོགས་ཀྱི་འཐུས་མི་ཡིན་མཁན། རྒྱ་གར་པ་སེ་བཟོས་རྒྱུ་དེ་ཚོ་བོད་པ་རེད་ལབ་ག་རེ་ལབ་དགོས་རེད་འགྲོ་ཞིག་ལབ་ཀྱི་འདུག་ཡིན་པ་ཚོ་གོ་ཡོད་རྒྱུ་རེད། དེ་སུ་ལ་དམིགས་ནས་ལབ་དགོས་ཧ་གོ་བསྡད་དེ། ཁོ་གི་དམིགས་ནས་ལབ་ས་དེ། ཆོས་བརྒྱུད་སྤྱི་འཐུས་ཅིག་ལ་དམིགས་ནས་ལབ་དགོས་རེད་ད། ཡིན་ན་ཁོ་རང་གི་ཆོལ་ཁ་གཅིག་པ་ཡིན་མིན་གྱི། ཆོལ་ཁ་གཅིག་པ་ཡིན་པའི་གི་བོད་ནས་ཕྱིས་སུ་ཕེབས་སྐྱོར་གྱི་སྤྱི་འཐུས་དེ་འདྲ་གི་བཟོས་ཡོད་འདི་ཁོ་རང་ཧ་གོ་མི་འདུག་སྙིང་རྗེ། འདི་ཅིག་ཏག་ཏག་ཁོ་སྤྱི་ཚོགས་དྲ་རྒྱ་ནས་འགྲོ་སོང་། ཁོའི་པར་ལ་འདི་སྦྱར་བྱས་འོང་འདིར། དྲི་བ་ནས་ས་མེད། ཁྱེད་ཀྱི་དཔང་རྟགས་དང་བཅས་པ་གསུངས་ཚར་སོང་། བཀའ་དྲིན་ཆེ་ས། བཀྲ་ཤིས་བདེ་ལེགས་ས། ཁོང་གི་ཟ་ཆས་ངོ་རྒོལ་དོན་དག་ག་རེ། དེ་ད་ག་རང་རེད། ཉིན་ལ་ས་ཁོང་གི་ཟ་ཆས་ངོ་རྒོལ་ནས་འོང་འདི་རེད། དོན་དག་མཐུན་པའི་ཐུགས་རྗེ་མགོ་བོ་ཕན་བདེ་ཁ་ས། གཙང་མ་སྤེལ་བ་གནང་སོང་། སྐུ་ཉིད་ལ་དེ་ལ་བསམ་ཚུལ་གང་ཡོད། ང་འདི་བསམ་ཚུལ་གང་ཡང་མེད། ང་སྔོན་མ་ནས་བཤད་ཚར་ཡིན་ད་འདི་ཐོག་ལ། བསྟན་འཛིན་ལུང་རྟོགས་ལགས། Don't you think we should differentiate གནས་ཆུང itself གནས་ཆུང་སྐུ་རྟེན། དེ་བདེན་པ་རེད། ནམ་རྒྱུན་ཆོས་བདེན་པ་རེད། རྗེས་མ་གནས་ཆུང་སྐུ་རྟེན་གྱི་དགོངས་པ་ཡིན་ནམ། གནས་ཆུང་དགོངས་པ་མ་རེད། གནས་ཆུང་སྐུ་རྟེན་དང་གནས་ཆུང་གཉིས་བར་ཁྱད་པར་ཕྱེ་དགོས་རེད་ཡ། འོ་འདི་འདྲ་རེད། རྒྱ་ ཁྱེད་རང་ལ་སྤྱི་དོན་བཤད་དུས་སྤོབས་པ་ཆེན་པོ་འདུག་ཟེར། ཆུང་བྱིས་པའི་དུས་ནས་ཁྱེད་རང་སྤྱི་སེམས་ཆེན་པོ་ཞིག་ཡིན་པས་ཨ་ལས། ད་ཆུང་བྱིས་པའི་དུས་ནས་སྤྱི་སེམས་ཆེན་པོ་ཡིན་མིན་འདི་ད་ངས་ཧ་གོ་མེད་ཡ། 2008་ལོ་ལ་བོད་ནང་ལ་གནས་ཚུལ་མང་པོ་ཞིག་བྱུང་བ་དེ་ནས་ང་དེ་བྱས། བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ལ་དོ་སྣང་བྱས་ཏེ་འགོ་བཙུགས་པའི་བོད་པའི་སྤྱི་ཚོགས་ཆབ་སྲིད་དོ་སྣང་བྱས་ཡས་རེད། བོད་ཡིག་སྦྱང་ཡས་རེད། བོད་སྐད་ཡག་པོ་རྒྱབ། བོད་སྐད་གཙང་མ་ཡག་པོ་རྒྱབ་ཡས། གཙང་མ་རྒྱབ་ཡས། དེ་ནས་ཅིག་གི་དཔེ་ཆ་ལྟ་ཡས་དེ་དེ་དུས་འགོ་ཚུགས་པ། སྤྱིར་བཏང་ང་དཔེ་ཆ་སྔོན་མ་ལྟ་གི་ཡོད་རེད། ནས་དེ་དུས་དཔེ་ཆ་ཚང་མ་དགེ་རྒན་གྱིས་བཀའ་བཀྱོན་བཏང་གི་རེད། ཡིག་ཚད་ཕེལ་སླེབས་ཀྱི་རེད་ལས་ཤོག་ལྟ་དགོས། ད་དེ་ནས་2008་ནས་བཟུང་ནས་སོ་སོ་དངོས་གནས་ཅིག་ད་སེམས་པ་གཏིང་ནས་དཔེ་ཆ་ལྟ་ཡས་དེ་འགོ་ཚུགས་རེད་ཡ། འདི་འདྲ་རེད། བན་དྷ་ར་ཀེམ། བན་དྷ་ར་ཀེམ་ཉིམ་གྲ་ངུ་སྐུ་དོན་དུ་ག་ལ་བར་འདི་ཁྱེད་རང་གི་ངག་དབང་ཆོས་སྒྲོན་དྲི་བ་དེ་མགོ་ཚོས་མ་སོང་། ཡེ་ཤེས་དབང་རྒྱལ་དྲི་བ་ཡོད། ཏོག་ཙམ་སྐོར་ལ། སྐལ་བཟང་བཀྲ་ཤིས་ཧ་ཡ་ཟ། བཀྲ་ཤིས་གཉིས་འཛིན་གྲྭ་གཅིག་པ་ཧ་ཡ་ཆོག་རུང་པ། ནོར་འཛིན་སྒྲོལ་མ་སུ་རེད། ནོར་འཛིན་སྒྲོལ་མ་ཟེར་ན་བཀའ་བློན་དེ་རེད་ཡ། བོད་པ་ཡུ་ཊུབ་པ་ཚོ་ལ་ཆབ་སྲིད་སློབ་ཁྲིད་གནང་། ངས་བོད་པ་ཡུ་ཊུབ་པ་ཆབ་སྲིད་ཁྲིད་ན་དགའ་བས། ཁོང་ཚོ་ང་ལ་སྐད་གྲགས་ཆེ། ཚང་མ་ཚོང་པ། ཨིན་ཇི་སྐད་རྒྱབ། ཧིན་དི་སྐད་རྒྱབ། ཁོང་ཚོ་དཔེ་ཞེ་པོ་རེད་དོ་ཡ། ཁོང་ཚོ་ང་ལབ་པས་དེ་འདྲ་ག་བ། ཁོང་ཚོ་ང་ཚུར་ལབ་ན་འགྲིག་རེད་ཡ། བཀྲ་ཤིས་བདེ་ལུང་རྟོགས་ལ་གསར་འགྱུར་ཡག་པོ་ཞིག་ཡོད་དོ། ངས་གསར་འགྱུར་དང་དེ་ཅི་མ་རེད་ཡ། གངས་ཕྲུག་མཚོ་མོ་ཐུགས་རྗེ་གནང་། སྤེན་ཚེའི་ད་ལྟའི་གྲུབ་འབྲས་དང་མ་འོངས་པའི་འཆར་གཞི་ལ་ཡག་སྡུག་ག་རེ་མཐོང་སོང་ད། དེ་སྤེན་པ་ཚེ་རིང་གི་སྐོར་ལ། སྤེན་པ་ཚེ་རིང་ཡིན་ནའི་ད་ལྟ་བར་ཁོ་རང་གི་ཆབ་སྲིད་ནག་པོ་ཅིག་འཆར་གཞི་ཞིག་འདུག་ར། ཁོ་རང་མ་འོངས་པར་འོས་ཤོག་ཐོབ་པའི་ཆེད་དུ་ཆབ་སྲིད་ནག་པོ་ཞིག་འདུག་འཆར་གཞི་ཞིག་འདུག་ད་དེ་རྣམ་པ་ཚོ་དོ་སྣང་བྱུང་ཡོད། ཁ་སང་ད་ཁོ་ལོ་གསུམ་འགྲོ་གི་འདུག་ལོ་གསུམ་འགྲོ། ད་ལྟ་ཡིན་ན་ཁོ་ལས་བྱེད་ཅེས་འགོ་བཙུགས་མི་འདུག་རྡོ་རྗེ་ཚེ་བརྟན་གྱིས་གསུངས་སོང་། ཁང་པ་རྒྱག་ཅེས་འགོ་བཙུགས་མི་འདུག་འཛམ་བུ་གླིང་གཞན་པ་ཡིན་ན་ཉི་མ་དང་པོ་100་དེ་ནང་ལོགས་ལ་ད་སྐོར་ར་རྒྱབ་པ་རེད། ཉི་མ་གཉིས་པ་དེ་ནང་ལ་འཆར་གཞི་སྒྲིག་ཉི་མ་103་པ་ནང་ལ་ལས་ཀ་འགོ་བཙུགས་ཀྱི་ཡོད། སྤེན་པ་ཚེ་རིང་ལོ་གསུམ་ཕྱིན་ན་ད་ལྟའི་ལས་གཞི་འགོ་བཙུགས་མི་འདུག་དེ་ཚོ་རྣམ་པ་ཚོ་ཧ་གོ་དགོས། ད་ཁོ་ལོ་བཞི་ག་དུས་འགོ་བཙུགས་ན་ལོ་བཞི་པའི་ཕྱེད་ཀ་ནས་ལྔ་པའི་འགོ་བར་འགོ་བཙུགས་དགོས་རྣམ་པ་ཚོ་ཟེར་ཡ། དེ་འདྲ་རེད། དེ་ཚོ་ཚང་མ་ཆབ་སྲིད་རེད་ཡ། གནས་ཆུང་སྐུ་རྟེན་གྱིས་སྤེན་ཚེ་ལ་མཛུབ་དཀྲིས་སྤྲད་པ་དེ་སྤེན་ཚེ་གནས་ཆུང་སྐུ་རྟེན་དགའ་རོགས་རེད། དེ་ད་ག་ག་དེ་འདྲ་མ་རེད། བཀྲ་ཤིས་བདེ་ལེགས། ཆོས་གྲོགས་བསྟན་འཛིན་ཡེ་ཤེས་བདེ་པོ་རེད། ཆོས་གྲོགས་ལགས་བསྟན་འཛིན་ཡེ་ཤེས་བདེ་པོ་རེད་འདུག་པས་ལ། བསྟན་འཛིན་ཡེ་ཤེས་བདེ་པོ་རེད། དེང་སང་བསྟན་འཛིན་ཡེ་ཤེས་སྐོར་ཁྱེད་རང་ཚོ་གཅིག་བཤད་པ། བསྟན་འཛིན་ཡེ་ཤེས་ཁོ་ཁ་སང་དར་ནག་ཚོགས་པའི་མི་ཁ་ཤས་ཤིག་གིས་བསྡད་མ་ཚོར་བ་བྱས། ཕྱི་རྒྱལ་ལུང་པ་ལ་སྨྲ་བརྗོད་རང་དབང་ཡོད་ཧ་མ་གོ་བ་བྱས། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་འདྲ་བཙུགས་པ་བྱས། བསྟན་འཛིན་ཡེ་ཤེས་ཁ་མཆུ་ཐོབ། བསྟན་འཛིན་ཡེ་ཤེས་ཕར་ཁོ་རང་ཚོའི་ལག་པ་ནས་ཁེ་ན་ཌ་སྒོར་མོ་འབུམ་གཉིས་དང་སྟོང་ཕྲག་40་ཙམ་ཅིག་འཕྲོག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། དེ་ཚོ་རེད། ད་ཁོ་རང་ཚོ་མི་རེ་རེ་ལག་པ་ལ་ཕལ་ཆེར་ཁེ་ན་ཌ་པེ་ཤག་སྟོང་ཕྲག་ཁ་ཤས་ཁ་ཤས་ཤོར་ཡོད། བསྟན་འཛིན་ཡེ་ཤེས་བདེ་པོ་རེད་དེ། དར་ནག་ཚོགས་པ་ཚོ་གིས་བསྡད་མ་ཚོར་བ་བྱས། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་བརྒྱབ་ཤག་ད། བསྟན་འཛིན་ཡེ་ཤེས་ལ་ཁ་མཆུ་བརྒྱབ་དུས་ག་ལ་མིན། ཕྱི་རྒྱལ་ལུང་པ་ལ་སྨྲ་བརྗོད་རང་དབང་ཡོད་ར་མེད། སོ་སོའི་བསམ་ཚུལ་བཤད་ཆོག་གི་རེད། སྤེན་པ་ཚེ་རིང་སྐོར་བཤད་ན་སོ་སོ་འདོད་པ་ར་མེད། མ་ཉེས་ཁ་གཡོགས་ནས་བྱེད་ཀྱི་ཡོད་མ་རེད། ཁོ་ལ་སྐྱོན་འཛུགས་བྱས་ཏེ་ཁོ་རྒྱ་མིའི་སོ་པ་རེད་ཤག་འདྲ་བོ་ལབ་ད། རྒྱ་མིའི་སོ་པ་རེད་ཤག་ཨ་ནི་ག་དབྱེ་བ་འབྱེད་ཀྱི་འདུག་འདྲ་བོ་ལབ་ད། གཞན་པ་ད་ཁྱེད་མ་ཁོ་ནིའུ་ཡོག་བོད་མི་ཚོགས་པ་གི་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་བོད་མི་ཚོགས་པ་གི་པར་ཊི་ད་ཐུགས་སྤྲོ་འདྲ་བོ་ཅིག་ཁོ་ཕྱིན་བཤད་འཁྲབ་དེ་འདྲ་བྱས་ཡིན་ས་རེད། འོ་དེ་འདྲ་འདྲ་བོ་ཁོ་ལ་སྐྱོན་འཛུགས་བྱས་འདུག་དེ་ཚོ་མེད། ཕྱི་རྒྱལ་གྱི་ཕ་གི་ཁོང་ཚོ་གི་ད་ཁྲིམས་ཞིབ་པ་འདྲ་བོ་འདི་གི་དེ་ཁོ་རང་སྨྲ་བརྗོད་རང་དབང་རེད། བྱེད་ཐུབ་ཡོད་མ་རེད་ལབ་འདུག་ལབ་དུས་ཁོ་ལ་ད་ཁོ་གི་ཕྱི་རྒྱལ་ལ་ད་ལྟ་འདི་སུ་བྱས་ཆོག་སུས་ཁ་མཆུ་ཕར་ཁ་མཆུ་རྒྱག་ཆོག་ངེད་ཀྱི་སེམས་ཁམས་ལ་ཁྱེད་རང་གིས་གནོད་སྐྱེལ་སོང་། ཁྱེད་རང་གིས་ཁ་མཆུ་བཙུགས་པ་ནས་བཟུང་ནས་ང་སེམས་མ་སྐྱིད་པ་ཆགས་སོང་། ནང་མི་ཚང་མ་སྐྱིད་པ་བཟོས། གང་ལྟར་ཕྱི་རྒྱལ་ལ་འདི་འདྲ་ལབ་ཡ་ཡོད་རེད། ད་སེམས་མ་སྐྱིད་པ་བཟོས་སོང་། ངས་ཆེ་མཐོང་བརླག་བཅུག་སོང་། ཁོ་ཚོང་པ་ཡིན་དུས་ངས་ཚོང་གི་སྐུ་མགྲོན་མང་པོ་ཅིག་བརླག་སོང་ལབ་པ་ཡིན་ན། དེ་འདྲ་དེ་ནི་ཕར་ཁ་མཆུ་རྒྱབ་ཤོག་ད་ཕར་ཁ་མཆུ་རྒྱབ་ནས་པེ་ཤག་ཕོན་ཆེན་པོ་ཅིག་ཤོར། བསྟན་འཛིན་ཡེ་ཤེས་ཀྱིས་ལན་དང་པོ་འབད་བརྩོན་བྱས་ཤག་ཡིན་ན་བསྟན་འཛིན་ཡེ་ཤེས་ད་བསམ་བློ་རེ་ད་མ་ཆག་ཐ་མ་ཐ་མ་དེ་ལ་ཕ་ནས་བསྟན་འཛིན་ཡེ་ཤེས་གང་ལྟར་ཁེ་ན་ཌ་སྒོར་མོ་འབུམ་གཉིས་དང་སྟོང་ཕྲག་40་ཡིན་ན་20་ཅིག་བསྟན་འཛིན་ཡེ་ཤེས་ལ་མ་རག་ཡོད་ད། བསྟན་འཛིན་ཡེ་ཤེས་གཉིས་ཀྱིས་དེ་པེ་ཤག་དེ་ཁོ་རང་ཚོང་རྒྱག་གི་དེ་ཁོ་རང་གི་མོ་ཊ་གསར་པ་དེ་ནས་ཉོས། ཁོ་རང་ཚོང་དེ་ཡར་རྒྱས་བཏང་། སྒོ་འགྲོ་དེ་དང་མི་སྐྱིད་ཤང་བྱས་ནས། དེ་ཚོ་ཁ་སང་མཁན་པོ་ཀ་བྲག་གི་གཏམ་བཟང་བཞི་ལབ་ཡ་དེ་གཅིག་འོ་འདི་ར། དེ་རྣམ་པ་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཡ། དར་ནག་ཚོགས་པ་བསྡད་མ་བཟོད་ན་འོ་འདི་འདྲ་ཡོད་རེད་ཁོ་རང་ཚོ་ལག་པ་ལ། དེ་འདྲ་རེད། དེ་བསྡད་སོང་ན་ཡག་པོ་ཡོད་རེད་ཡ། དར་ནག་ཚོགས་པ་ཁོ་རང་ཚོ་ང་ཚོ་ལ་ཤུགས་བཤད་ཀྱི་འདུག་ཨ། ང་ཚོ་ཡི་ཕར་བཤད་དུས་དེ་ཟས་ཐུབ་དགོས་རེད་ཡ། ཟས་ཐུབ་ཀྱི་མི་འདུག་ཨ་ནི་ཁ་མཆུ་ར་རྒྱག་ག་བྱས་ད་སྟོང་ཕྲག་ཁ་ཤས་མི་རེ་ཁོ་ལ་ཁ་མཆུ་བཙུགས་མཁན་དེ་ལ་མི་བདུན་འདུག་ཟེར་གྱི་འདུག་ཨ། ད་མཚན་རྟགས་འགྲོ་རྒྱག་མཁན་མི་70་བཟོས་ས་རེད། ཁ་མཆུ་དངོས་གནས་མི་བདུན་འདུག་ཟེར་གྱི་འདུག་ཨ། ད་ཁེ་ན་ཌ་སྒོར་མོ་འབུམ་གཉིས་དང་སྟོང་ཕྲག་20་ནས་30་དེ་མི་བདུན་ལ་བགོ་བཤའ་བརྒྱབ་ནས་མི་རེ་རེ་སྟོང་ཕྲག་ག་ཚོད་སྟོང་ཕྲག་ཕལ་ཆེར་ཕལ་ཆེར་སྟོང་ཕྲག་10་ལྷག་ཙམ་སྤྲད་ཡོད་རེད། ད་སྟོང་ཕྲག་10་ལྷག་བྱས་དུས་ག་ལ་ལས་ཏེ་མི་གཅིག་ལོ་གཅིག་གི་གླ་ཆ་ངས་ཁ་སང་ཉི་མ་ཞུས་སོང་། ང་འགྲོ་ལས་ཀ་ལོ་གཅིག་བྱས་པ་ཡིན་ན་སྟོང་ཕྲག་10་བསགས་ཐུབ་ཀྱི་མི་འདུག་ངས་མཐའ་མ་དེ་ལོ་མཇུག་སླེབས་དུས་རྩིས་ཀྱི་སྟོང་ཕྲག་10་བསགས་ཐུབ་ཀྱི་མི་འདུག་བ། ཁང་གླ་དང་ཟ་རིན་ལྟོ་རིན་ཁ་པར་པེ་ཤག་དང་ད་དུ་བ་ཁྲལ་དང་ཚང་མ་ཕུད་རེད་བ། ག་བ་ལས་ད། འོ་འདི་བསམ་བཏང་འོ་ར། ད་ཁོ་རང་ཚོ་བསྡད་མ་སོང་བ་ཡོད། ད་ཉི་མ་གཏམ་ཚན་ཡང་ཁམས་ཕྱོགས་ཀྱི་གཏམ་ཚན་ཐོབ་སོང་། ན་ཨ་ཅག་ནོར་བུ་བླ་མ་ཁམས་ཕྱོགས་ཡང་ཨ་ཅག་ནོར་བུ་བླ་མ་ཐོབ་སོང་། མོ་ཁོ་ཨ་མི་རི་ཀ་ཌོ་ལར་40000་གྱི་ཁྲིམས་རྩོད་པར་ཕུ་བརྒྱབ་སོང་། ཕུ་ལ་སྤྲད་སོང་། འདི་ན་ཞེ་རེད། དེ་འདྲ་ཡོང་གི་ཡོད་རེད་འདུག་ཚང་མ། བསྟན་འཛིན་ཞིག་ཡང་གཅིག་གི་མི་དྲི་བ་དྲི་ས་དེའི་ལན་རྒྱག་ཡིན་ད་གཞན་པ་ད་མེད་རེད་ལར་འདོད་པ་མེད། ཁྱོད་ཀྱིས་བློ་གཟུ་བོར་གནས་པའི་བཀའ་མོལ་གནང་གི་ཡོད་པ་ངས་ཤེས་ཀྱི་ཡིན་ན་ཁྱེད་ཀྱིས་གསུངས་པ་དེ་རྣམས་ལ་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་ག་རེ་འདུག་ག་ད་ངས་བཤད་རྒྱུ་དེ་བོད་སྤྱི་པའི་རྩ་དོན་ལ་ཕན་ཐོགས་ཡོད་མེད་དེ་ཁྱེད་རང་ལ་ཕན་ན་འདི་ནི་བོད་སྤྱི་པའི་རྩ་དོན་ལ་ཕན་ར། གཅིག་ནས་འགོ་བཙུགས་དགོས་ར། ཡང་ཁྱེད་རང་གི་དྲི་བ་དེ་ང་ལ་ཡང་གོ་རྒྱུ་ར་ཞིག་བཏང་གི་ཡོད་ན་ནི་ང་ནི་ད་ག་རང་རེད་ཞུ་ཡིན་ར། ཁ་ཤས་ཡང་གོ་རྒྱུ་ར་བཏང་གི་ད་ང་ཚོ་ད་ཡག་དེ་ལ་ལོ་20་མཚན་ཉིད་དཔེ་ཆ་ལྟ་ཡིན་དེ་མི་ཡི་གོ་རྒྱུ་བཏང་ན་ཡང་གོ་གི་འདུག་ར། མགོ་སྐོར་བཏང་ན་ཡང་ཧ་གོ་གི་འདུག་ར། དེ་ལྟ་སོ་ཅིག་རེད་ཤག་ཁ་སང་གྲོས་ཚོགས་ནང་ལ་ཁོང་གི་ཐོག་ལ་བཀའ་མོལ་བྱུང་དུས་ག་འདྲ་ཡིན་ན་དྲན་སོང་ལ། ད་སྐད་ཆ་འོ་འདི་རེད་ཡ། བསྟན་འཛིན་ཡེ་ཤེས་སྐོར་དེ་ག་ནས་ཉན་ཐུབ་པ། ག་ནས་ཉན་ཐུབ་པ་ཟེར་ན། ངའི་ལག་གི་དང་འོ་འདི་རེད་རེད་པ། མཁན་པོ་གཉིས་དང་སྤྱི་འཐུས་བར་གྱི་གནས་ཚུལ་དེ་དེ་རིང་གྲོས་ཚོགས་ནང་ཞིབ་ཕྲ་གསུངས་སོང་། ཡིན་ན་ཡང་ཟེར་གནད་དོན་དེ་བྱུང་ནས་ཉིན་ཤས་རྗེས་སུ་བླ་སྤྱི་ཐོག་ལ་ཕན་ཚུན་བསམ་ཤེས་ཀྱིས་དགོངས་སེལ་ཞུས་ནས་ནམ་མཁའ་ཡ། འདི་རྫུན་མ་རེད། རྫུན་མ་རེད། ནམ་མཁའ་ཡ་དང་ས་གཞི་འདུས་ཐོག་དེ་འདྲ་ཁེལ་ཡོད་མ་རེད། དེ་རྫུན་མ་རེད་ར། ཁ་ཤས་སྐད་ཆ་འདི་ནམ་མཁའ་ཡ་དང་ས་གཞི་འདུས་ཐོག་ལ་ཡོད་ཁོ་ར་མ་རེད། རྫུན་མ་རེད་རྣམ་པ་ཚོ་ར། མཁན་པོ་ཁོ་རང་གཉིས་སྐད་ཆ་བཤད་ར་ནི་སེ་ར་སྨད་མཁན་པོ་བཀྲ་ཤིས་ཚེ་རིང་དང་ཕལ་ཆེར་མཁན་པོ་དགོངས་པ་ཞུས། ཁོ་རང་ཕ་གི་རྒྱལ་བ་རིན་པོ་ཆེ་ནཱ་ལེནྡྲ་ཕ་གི་དེ་ལ་ལས་ཀ་སྒོ་འབྱེད་འདྲ་བཙུགས། ཁ་སང་ཉི་མ་སྤྱི་ཚོགས་དྲ་རྒྱ་ནས་ལས་ཤོག་འོག་འགྲོ་གི་འདུག་ཨ་ནི་ད་ལྟ་ག་ས་དེ། ད་ལྟ་ན་མ་འོངས་པའི་གི་ད་ལྟ་གྲྭ་ཚང་སྨད་ཀྱི་ད་ལྟ་མཁན་པོ་གསར་པ་དེ་ད་ལྟ་ཁོང་ཚོ་གི་གདམ་སྤྲོད་འགྲོ་བྱེད་བསྡད་ཀྱི་ཡོད་ས་རེད། ཁ་ཤས་གོ་ཡ་བྱས་ན་སྐྱབས་རྗེ་གནས་བརྟན་སྤྲུལ་སྐུ་ལ་གནས་བརྟན་སྤྲུལ་སྐུ་རེ་བ་ཆེན་པོ་ཡོད་ས་རེད་ཡ། ད་ཧ་མ་གོ་གནས་བརྟན་སྤྲུལ་སྐུ་རྣམ་པ་ཚོ་མཁྱེན་གྱི་ར། ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ཆོས་ཚོགས་ཡོད་རེད། སྤྲུལ་སྐུ་ལོ་དགུང་ལོ་ད་ལྟ་གཞོན་གཞོན་འགྲོ་གི་རེད། ང་ཚོ་དེ་ལ་ཡང་སྤྲུལ་སྐུ་གི་ཆོས་ཚོགས་ཅིག་ཡོད་རེད། བྱམས་བརྩེ་ཆོས་གླིང་། དེ་ལ་སེ་ར་སྨད་དགེ་བཤེས་འཕྲིན་ལས་རྒན་འཕྲིན་ལས་དཔེ་ཕལ་ཆེར་ཡག་པོ་གྲྭ་པ་ཉམ་ཆུང་ཅིག་ཡོད་རེད། མི་ཆ་ཚང་དོལ་རྒྱལ་ཚོགས་པ། གང་ཡིན་ད་ཁྱོད་བོད་ཡིག་ཡག་པོ་ཤེས་མིན་འདུག་མ་འོངས་པ་ཁྱོད་སྤྱི་འཐུས་བྱེད་འདོད་དང་། ང་མ་འོངས་པ་སྤྱི་འཐུས་ལངས་ཡ་འདོད་པ་ནི་འདྲ་ཁྱད་མེད་ཡ། ངག་དབང་བདེ་ལེགས་བསྟན་འཛིན་ཡེ་ཤེས་སྐོར་བཤད། ངས་བསྟན་འཛིན་ཡེ་ཤེས་སྐོར་བཤད་ཚར་ཡ་མ་ནི་ཁྱེད་རང་ཕྱི་དྲགས་འདུག་ཨ་ནི་ག་བྱེད་པ་ད། མ་འོངས་པ་སྤྱི་འཐུས་བཞེངས་རོགས་ཞུ་ཟེར། ཐུགས་རྗེ་གནང་། ད་སྤྱི་འཐུས་ལངས་པ་ལ་ད་ལྟ་བསྡད་པ་ཡག་གི་འདུག་སྤྱི་འཐུས་ལངས་ན་ནི་ཡོད་མ་རེད། ད་ལོ་གཅིག་ལ་ཐེངས་མ་གཉིས་རྡ་རམ་ས་ལ་ཚོགས་འདུ་ཚོགས་གཞན་པ་ཁ་བ་བྲལ་ཡ་རང་མ་རེད་ཡ། ད་ལྟ་འགྲོ་བ་ཡིན་ན་བདུན་ཕྲག་གཅིག་ག་དུས་སུ་ག་དུས་ལས་སྤྱི་པའི་སྤྱི་ཚོགས་ནང་གནས་ཚུལ་ཚོ་བཤད་ཡ་འདུག་རྣམ་པ་ཚོ་མཉམ་དུ། ཨ་ནི་སྤྱི་འཐུས་འདྲ་བོ་ལངས་ན་ཨ་ནི་གལ་སྲིད་ཐོབ་པ་ཡིན་པ་ཡིན་ན་ནི་ད་ལོ་གཅིག་ལ་ཐེངས་མ་གཉིས་སྐད་ཆ་བཤད་རྫོགས་ཟེར་ར། ནམ་རྒྱུན་ཡང་དོག་ལོ་རྫིག་པོ་འགྲོ་མཁན་ཆུ་བ་འགྲོ་མཁན་ཕ་གི་གོང་གང་རྒྱ་གར་འགྲོ་གི་རེད་ཡ། འདི་ཚོ་ད་ཆོས་བྱེད་ཡ་མ་རེད། སྔགས་རམས་པ་འཇིགས་མེད་ལ་བཀྲ་ཤིས། སོ་མ་དམར་ནག་གཉིས་ནས་དམར་པོ་དེ་གནས་ཆུང་། གནས་ཆུང་སྐྱིན་པ་སོང་ལ་ཧ་ལ་ཡིན་ལ། འོ་དེ་འདྲ་རེད། མི་450་ཙམ་འདུག་ཁོང་ཚོས་དྲི་བ་སྤེན་ཚེ་ཐེངས་གཉིས་པ་ཐོབ་ཀྱི་རེད་དམ་ཟེར། ད་དེ་དྲི་བ་གྲབས་རེད། ད་སྤེན་པ་ཚེ་རིང་མུ་མཐུད་ནས་མིན་པ་ཨ་ལས། སྤེན་པ་ཚེ་རིང་ཐེངས་མ་གཉིས་པ་ཐོབ་ཀྱི་རེད་ཟེར་ན་ད་ཁོང་ཚོས་འདི་ཚོ་ཅག་སེམས་པོ་ཡོད་ད། ང་ཚོ་ད་ལྟ་དྲི་བ་དེ་ལན་རྒྱག་གི་མེད། ད་སྤེན་པ་ཚེ་ཐེངས་མ་གཉིས་པ་ཐོབ་ཀྱི་རེད་ཟེར། ད་ལྟ་ལོ་གསུམ་པ་ར། ད་དུང་ལོ་གཅིག་འགྲོ་འགྲོ་ད་ནི་ང་ཚོ་ཧ་གོ་གི་རེད་ཡ། འོས་བསྡུ་སླེབས་ཀྱི་ར། འོས་བསྡུ། ཨ་ནི་ང་ཚོ་ཧ་གོ་གི་རེད་ད། མ་རེད། ཨོ་དེ་འདྲ་རེད། Oh my God. བོད་ཡིག་ཁྲིད་མ་ཤེས་ན་བཞག་ས། མ་འོངས་པ་སྲིད་སྐྱོང་འོས་མི་སུ་ལངས་ཀྱི་རེད་བསམ་གྱི་འདུག་ད་ངེད་ཀྱི་བསམ་ན་ནི་འདི་འདུག་ཁ་ས་འདི་ནོར་འཛིན་སྒྲོལ་མ། ནོར་འཛིན་སྒྲོལ་མ་གཅིག་བཞག་ན་ཡག་པོ་འདུག་བསམ་གི། ལྷ་ལུང་ཟེར་མཁན་གཞོན་སྐྱེས་དེ་དག་ལ་བསམ་ཚུལ་ག་འདྲ། ལྷ་ལུང་། ཨ་ལས་ལྷ་རོང་ཟེར་གྱི་ཡོད་ས་རེད། ལྷ་ལུང་ཟེར་ན། སྲུང་མ་མ་ན་དང་གནས་ཆུང་འདི་དག་གང་ར་ཡ། འདི་ལ་ཡོད་ས་ཁ་ས། ལྷ་རོང་ལབ་ཡོད་ས་རེད། ལྷ་རོང་། ལྷ་རོང་ལབ་ཞུ། ལྷ་རོང་ལབ་ན། ང་ལྷ་རོང་ལབ་དེ་ལ་ལྟ་སྟངས་ཡག་པོ་དེ་འདྲ་གང་མེད་ད། ལོ་དྲང་པོ་བཤད་པ་ལ་ལྟ་སྟངས་ཡག་པོ་ཞིག་རག་མེད། དེ་ཁོ་ག་ཅིག་དེ་སྔོན་མ་ངེད་ཀྱི་ག་ལབ་དགོས་རེད། དེ་མཐོང་ས་རེད་བ། ཁོ་རང་གི་ད་ག་དུས་ཡིན་ནའི་ཁ་སང་དེ་སྤྱི་འཐུས་བློ་བཟང་ཕན་བདེ་གིས་གསུངས་པ་ནང་བཞིན་རེད་ར། སྤྱི་འཐུས་བློ་བཟང་ཕན་བདེ་གསུངས་པ་ནང་ག་དུས་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡའི་འཆར་གཞི་འདྲ་བོ་ཅིག་དེ་འདྲའི་ཅིག་ག་ལས་གཞི་ཙམ་ཅིག་འགྲོ་བསྡད་ཀྱི་ད། ཆོས་བརྒྱུད་སྤྱི་འཐུས་གྲངས་ཀ་རེ་བརྒྱབ་ནས་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ན་ཨ་དྲག་ཡང་ཅིག་ཐོབ་ཐང་རིགས་ཀྱི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་ཨ་དྲག་ག་འདྲ་འོང་དེ་འདྲའི་ཁོ་རང་ཕྱིན་ནས་འགྲོ་བསྡད་མཁན་མི་ཅིག་རེད། ཨ་ནི་དེ་ཙམ་ཡང་གཞན་པ་ད་ང་ཧང་སང་མ་སོང་། དེ་ད་ཁོ་རང་གི་ཨེ་ཇེན་ཌ་འདྲ་བོ་རེད་ཤག་ཁ་སང་ཉེ་ཆར་ད་ལྟ་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་སྨོན་ལམ་མཐར་ཕྱིན་ལ་གཞི་མེད་སྐྱོན་འཛུགས་འདྲ་བོ་བྱེད་དུས་ག་ལ། ཨ་ནི་ཅིག་གིས་དྲི་བ་འདྲ་བོ་ཁོ་ལ་བཏང་ཞིག་ཁྱོད་འདི་ཧ་གོ་སོང་། ཁོ་འདི་ཧ་གོ་གོ་མེད་ཟེར་ལབ་ཀྱི་འདུག་ཕྱོགས་གཅིག་ནས་ཁོ་ཉམས་ཞིབ་པ་ཡིན་ལབ་ཀྱི་འདུག་ཡ། འདི་ཧ་གོ་མ་སོང་ལབ་སོང་། དེ་ང་བསམ་ད་འདི་ད་སྐྱག་རྫུན་སྐྱག་ནག་བཤད་ཀྱི་འདུག་བསམ་སོང་ར། དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་བྱས་ན་ཆོག་ཟེར་གྱི་མིན་ད། འདི་གི་དེ་ཚོ་ད་ཕྱིན་ཆོག་མཐོང་མ་སོང་ར། ག་ཟེར་ན་ང་ཚོ་ཚང་མ་ཧ་གོ་གོ་ར། ཁོ་རྡ་རམ་ས་ལ་བསྡད་གོ་རེད། ཨ་ནི་དེ་འདྲའི་གྲོས་ཚོགས་གནས་ཚུལ་ཅིག་ཧ་མ་གོ་ན་ཁོ་ག་རེ་ཉམས་ཞིབ་པ་ཡིན་ལབ་པ་ར་ཁོ། ན་ཁ་སང་གི་དེ་བློ་བཟང་ཕན་བདེ་ལགས་ཀྱིས་ཏག་ཏག་ཁོ་ཐེར་འདོན་བྱས་སོང་། དེ་ཡག་པོ་ར་བྱུང་། བོད་ཉག་ཆུ་ལ་ཤིང་ནགས་མེ་སྐྱོན་བྱུང་མ་བྱུང་དེའི་སྐོར་བྱུང་། དེའི་ཁ་སང་ཤིང་ནགས་མེ་སྐྱོན་བྱུང་འདུག་བ། ད་ལྟ་ང་འདི་གནས་ཚུལ་འདི་ཆ་ཚང་ཅིག་གོ་ཚོད་མ་སོང་ཁ་སང་། ལྟ་དེ་ཡ་དེ་རིང་ཁྱེད་ཀྱི་བཀའ་མོལ་དེ་མོ་མཁན་པོ་ཉིད་ལ་ཡག་པོ་ཞེ་དྲག་རེད་འདུག་རེད་རེད་རེད། རྒྱ་ནག་ལ་ཁ་གཏད་གཅོག་ཡ་ལ་ཤེས་ཡོན་དང་དཔལ་འབྱོར་དུ་ཡར་རྒྱས་གང་འདྲ་གཏོང་དགོས་སམ། རྒྱ་ནག་ལ་ཁ་གཏད་ཡག་ཤོས་དེ་ག་རེ་ཟེར་ན་ད། ཡག་ཤོས་དེ་ད་འདི་ར་ཤེས་ཡོན་དང་དཔལ་འབྱོར་གཉིས་ར། ཡག་ཤོས་དེ་ཤེས་ཡོན་དང་དཔལ་འབྱོར་རེད། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ད་གལ་ཆེ་ཤོས་དེ་པེ་ཤག་རེད། ད་དྲང་པོ་བཤད་པ་ད། པེ་ཤག་ཡོད་ན་དེང་སང་དུས་ཚོད་ལ་པེ་ཤག་དེ་མེད་ན་མེད་ཐབས་ཅིག་རེད་ད། པེ་ཤག་དེ་རྒྱུ་གཙོ་བོ་རེད། ད་ཁས་ལབ་གི་མེད་དེ། པེ་ཤག་མེད་ན་ཁས་བྱས་མེད་པ་དེ་གསལ་བོ་རེད། ད་པེ་ཤག་གཙོ་བོ་རེད་ལབ་ན་ཡང་ང་ཚོ་བོད་པ་གི་གཤིས་ཀ་ནང་ཅིག་ཡོད་རེད་བ། པེ་ཤག་གཙོ་བོ་མ་རེད། ནང་སེམས་པ་བཟང་པོ་བྱས་གཙོ་བོ་རེད། ད་སྐྱེ་བ་དེ་གཙོ་བོ་མ་རེད། སྐྱེ་བ་ཕྱི་མ་གཙོ་བོ་རེད་ཟེར་འདྲ་བོ། ཐར་པ་གཙོ་བོ་མ་རེད། ཐམས་ཅད་མཁྱེན་པ་གཙོ་བོ་རེད་ཟེར་འདྲ་བོ། ད་ཉོན་སྒྲིབ་གཙོ་བོ་མ་རེད། ཤེས་སྒྲིབ་གཙོ་བོ་རེད་ཟེར་མང་པོ་འདུག་ཡིན་ནའི་ད་ལྟའི་དུས་ཚོད་ཁ་ཚ་དགོས་གཏུགས་ཀྱི་སྐད་ཆ་བཤད་པ་ཡིན་ན་ད་གལ་ཆེ་ཤོས་དེ་པེ་ཤག་རེད། ཡིན་ན་ཡང་པེ་ཤག་ཡོད་པ་ཙམ་གྱིས་སེམས་པ་སྐྱིད་པོ་ཡོད་ཁྱབ་གི་མ་རེད་གསུང་གི་རེད། ད་དེ་བདེན་པ་རེད། ཡིན་པ་ཡིན་ན་པེ་ཤག་མེད་ན་གལ་ཆེ་མེད་རེད་ད། དེ་ང་ཚོ་ཧ་གོ་བར་པེ་ཤག་མེད་ན་ཁྱེད་རང་བོད་མི་འདི་ཚོ་པ་སངས་རྒྱག་ཡ་ཡོད་མ་རེད་ད། བོད་མི་འདི་ཚོ་ང་ཚོ་གི་རང་བཙན་ལ་དེ་པེ་ཤག་དེ་བརྒྱ་ཆ་5-6་མ་ཞིག་སླེབས་ཀྱི་སྐོར་ཡོད་མ་རེད། དེ་འདྲ་ཡིན་དུས་བསོད་ནམས་བཀྲིས་པའི་བསྟན་འཛིན། When are you going to visit Tibet? ཟེར། ད་ང་བོད་ལ་ག་དུས་འགྲོ་དགོས་ཡོད་མེད་འདི་ཁྱེད་རང་འབྲེལ་བ་ཁྱེད་མི་འདུག་ཨ་ཡ། ང་བོད་ལ་ག་དུས་འགྲོ་མ་རེད་ཟེར། བོད་ཀྱིས་ང་ལ་བི་ཟ་སྤྲད་ན་ང་ག་དུས་ནས་འགྲོ་ཆོག་རེད། འདི་རྒྱ་མིས་ཐོ་རེ་སྤྲད་ཡོང་ཁྱེད་རང་། ཨོ་ཡིན་ཁྱེད་རང་ལ་སྤྲད་དོ་ཁོ་མ་རེད། ང་ལ་ད་ག་བ་སྤྲད་ཀྱི་རེད། ཅོ་སྤེན་ཚེ་མཁས་པ་རེད་འདུག་དང་མི་འདུག་ལན་ཅིག་གནང་དང་། མཁས་པ་ཅིག་མ་རེད། སྤེན་པ་ཚེ་རིང་མཁས་པ་ཡིན་ད་འདི་མི་ཚང་མ་མཁས་པ་ཡིན་ཉེ་གོ་ཤི་ད། མཁས་པ་ཅིག་མ་རེད་ད། མི་གང་མཁས་པ་ཡིན། ད་འདི་ཤེས་རིག་བཀའ་བློན་དེ་དགོངས་པ་ཞུ་ན་ཡག་ས་རེད། འདི་ད་ཤེས་རིག་བཀའ་བློན་ད་དགོངས་པ་ཞུ་ན་ཡག་ས་ཡག་ཤོས་རེད། ད་ང་ཤེས་རིག་བཀའ་བློན་ལ་མང་པོ་བཤད་བསྡད་པ་ན་ཁོ་རང་བུད་མེད་ཅིག་རེད། དགུང་ལོ་མཐོ་པོ་རེད། ནི་མི་ཚེ་ནང་ལ་མང་ཆེ་ཅིག་ཤེས་ཡོན་ཐོག་ལ་ཁོ་རང་ཞབས་ཕྱི་ཞུས་འདུག་ཡང་དེ་འདྲ་ཡིན་དུས་ཡང་གུས་ཞབས་བྱེད་ཀྱི་མི་འདུག་ལ། གུས་ཞབས་བྱེད་ཀྱི་ཡིན་པ་ཡིན་ན་ད་ཁོ་རང་ཤེས་རིག་བཀའ་བློན་ད་ཁོ་རང་འཇོན་གྱི་མི་འདུག་ར། གཞན་པ་ད་ཨ་ཅག་བོད་ཡིག་ཀློག་སྟངས་ཁོ་རང་ཐང་ཞེ་པོ་བྱེད་ཀྱི་ད། ཧ་ཡོ་ལབ་ཀྱི་འདུག་ཨ་ནི་ཁ་སང་ད་ཐེངས་མ་གཅིག་ཁེ་ཉན་གི་འདུག་མ་རེད། མོ་རང་གི་ལས་བསྡོམས་ཀློག་ཡ་ཁེ་བ་དང་གྲོས་ཚོགས་དེ་ད་སང་ཉིན་བར་དུ་ཚོགས་གསེང་ཡིན་ལ་མོ་རང་སྲིད་སང་འགྲོ་བྱེད་ས། གོང་ས་མཆོག་གིས་དངོས་སུ་བཀའ་སློབ་གསུངས་པ་དང་བཀའ་ཡིག་ཕེབས་པ་གཉིས་ལ་ཁྱེད་རང་གི་བསམ་ཚུལ་ག་འདྲ་རེད། ད་འདི་ད་གོང་ས་མཆོག་གིས་བཀའ་སློབ་དངོས་སུ་ཕེབས་པ་ཡིན་པ་ན་ཁོ་ཞལ་ནས་གསུངས་པའི་བཀའ་རེད། དེ་ལ་འགྲེལ་ཟིན་ཡིན་པ་རེད་བ། ཡིན་ན་བཀའ་ཡིག་ལབ་ཡ་དེ་ཚོ་དེང་སང་དུས་ཚོད་ལ་དྲང་པོ་ཤོད་པ་ཡིན་ན་ལྟ་ཡ་རེད་འདུག་བཀའ་ཡིག་དེ་ཚོ་ལ། དོགས་པ་ཟ་གི་འདུག་བ། ང་ཚོ་ད་ཡིན་ནའི་ཁ་ཐུག་ལབ་ན་ཡག་པོ་མི་འདུག་བ། ཁྱེད་རང་རྒྱ་གར་ཡོང་གི་རྒྱ་གར་ལོས་སླེབས། ངེད་ཀྱི་པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ངེད་ད་ང་རང་ཆུང་ཆུང་དུས་ར་ནས་སོན་ཏེ་ད་དགོན་པ་མ་ཐོན་བར་དུ་ངའི་དཔེ་ཁྲིད་མཁན་ད་ལྟ་རྒྱ་གར་ལ་ཡོད་རེད་བ། ནས་དེ་ཚོ་ངས་གང་འདྲ་སེ་བློས་བཏང་དགོས་མ་རེད། དེ་ཙམ་མ་ཡིན་པར་བཅོམ་ལྡན་འདས་ཀྱི་ད་གནས་ཆེན་བཞི་ཀ་རྒྱ་གར་ལ་ཡོད་རེད་བ། བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡོད་རེད། མ་འོངས་པའི་ངའི་རྗེས་འཇུག་ནང་ལ་ངེད་ཀྱི་གནས་ཆེན་བཞི་པོ་དེ་ངོ་སྤྲོད་བྱེད་ཤོག་དེ་ནི་སྟོན་པའི་འཁྲུངས་པའི་གནས་སོ། དེ་ནི་སྟོན་པ་ཆོས་འཁོར་བསྐོར་བའི་གནས་སོ་གསུངས་མ་རེད། དེ་འདྲ་ཡིན་དུས་རྒྱ་གར་ད་ལོས་སླེབས་མ་རེད། ད་རྒྱ་གར་མ་ཡིན་ན་ཡོང་གི་མ་རེད་ཡ། བཀའ་ཡིག་དེ་ཐོག་ལ་གཞན་པ་དང་ང་ཁྱད་མི་འདུག་དེ་དོགས་པ་བཤད་བཤད་དེ་ག་འདུག་ལ། དེང་སང་འདི་ལྟད་མོ་ཞིག་འདུག་རྒྱ་མི་གི་གློག་བརྙན་ཞིག་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་ཞིག་འདུག་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ལབ་ཡ་དེ་ནང་ལ་ཚའོ་ཚའོ་ལབ་ཡ་ཞིག་འདུག་མི་ཞིག་ད་ཁོ་རང་གཙོ་བོ་ཁོ་གིས་ག་འདྲ་བྱས་ཏེ་བཀའ་ཡིག་རྫུན་མ་ག་འདྲ་བཟོས་ཡོད། ལྷ་སྲས་ལབ་ཡ་རྒྱལ་པོ་གི་བུ་དེ་ ཁོ་རང་གི་བཟང་བཙོན་འདྲ་བོ་ཡིན་ན་བཅུག་ཨ་ནི་ཁོས་ཀྱི་ལྷ་སྲས་ཀྱི་མིང་ཐོག་ནས་བཀའ་ཡིག་རྫུན་མ་དེ་འདྲ་བྲིས། ཨ་ནི་ཕྱོགས་བཞི་མཚམས་བརྒྱད་ཀྱི་དམག་མི་ཁ་ས་དེ་ད་རྫོང་དཔོན་དང་དེ་ཚོ་ལ་ཁོ་ཡི་གེ་བཀྲམ་གི་ད་ཁོ་ཚོ་གི་སེམས་པ་ནང་ལ་སྙིང་རྗེ་ལྷ་སྲས་ཀྱི་བཀའ་རེད་བསམ། ཨ་ནི་ཁོས་ཀྱི་ལྷ་སྲས་བཀའ་ག་རེ་བཀའ་བཏང་ཡང་ཁོས་བྲིས་མཁན་ཚང་ཁོ་རང་བྲིས་ཀྱི་འདུག་བེད་སྤྱོད་དེ་ལྷ་སྲས་ཀྱི་ད་ལས་ཤོག་ཡིན་ན་དེའི་སྐབས་ཀྱི་དེ་བེད་སྤྱོད་བྱས་འགྲོ་བསྡད་ཀྱི་འདུག་སོ་དེ་ཚོ་ལྟ་ཅིག་ལྟད་མོ་ཅིག་ལྟ་ནི་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་བྱེད་སྟངས་མཐོང་ར་ཡ་ཡོད་འདྲ་བོ་འདུག་ན་གི་ས། དེ་ང་རྒྱ་གར་གསུམ་གྱི་གཏམ་རྒྱུད་ལས་ལྟ་བསྡད་ཡོད། ཉི་མ་རྟག་པར་ལེའུ་རེ་རེ་སླེབས་ཀྱི་འདུག་ད་དེ་འདྲ་ལེའུ་37་འདྲ་བོ་ཞིག་སླེབས་བསྡད་ཤག་ཆ་ཚང་ཅིག་ཡོད་རོགས་བྱས་ན་བསམ་གི་སོང་ཙང་གུང་སེང་ག་དེབ་ཅིག་ལྟ་ཡ་ཡོད་རོགས་དེ་མིན་འདུག་ཨིན་ཇི་སྐད་ད་འདུག་ད་ཡིན་ན་བོད་སྐད་ནང་ལབ་ཀྱི་ད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་བཀའ་ཡིག་དང་ཞལ་ནས་གསུངས་པ་དེ་ད་ཚིག་དཔེ་ཁག་ཁག་རེད་ཡ། དེ་བྱས་ནས་རེད་བ་ནི་ཁ་སང་ང་ཚོ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ནས་བྱས་ནས་ཡོད་རེད་བ། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས་ཟེར་དེ་གསུང་བའི་གནད་འགག་དེ་ར། བཀའ་ཆེན་རྗེ་རིན་པོ་ཆེ་སངས་རྒྱས་དངོས་སུ་མཇལ་རག་ཡོད་མ་ད་ཡིན་ནའི། སངས་རྒྱས་དངོས་སུ་མཇལ་མ་རག་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དང་མཇལ་རག་པ་དེ་བླ་མའི་དྲིན་རེད་ཟེར་བླ་མ་ལ་རྩ་ཆེན་པོ་བརྩི་རྒྱུ་མཚན་དེ་ར། དེ་བྱས་ནས་ཞལ་ནས་གསུངས་པ་དང་བཀའ་ཡིག་ལ་ཁྱད་པར་ཡོད་ད་ཡོད་རྒྱུ་མཚན་དེ་ཚོ་ར་ཡ། ད་ནི་དེ་ཚོ་གྲས་དེ་སྤྱི་ཚོགས་ནང་བཤད་ན་སྤྱི་ཚོགས་ནང་གོ་རྟོགས་དེ་ཡོད་མ་རེད་བ། དྲང་པོ་བཤད་ན་མང་ཆེ་ནང་ཆོས་གོ་རྟོགས་མེད་རེད་བ། རྒྱལ་བ་རིན་པོ་ཆེ་ནང་ཆོས་ངོ་སྤྲོད་གནང་ན་འཚང་ཁ་རྒྱག་འགྲོ་རེད། རྒྱལ་བ་རིན་པོ་ཆེ་ད་བྱིན་རླབས་རེད་མ་གཏོགས་གཞན་པ་གསུང་ཆོས་ཉན་མཁན་མེད་ར། དངོས་གནས་བསམ་གནང་བ་ར་ང་ཚོ་དཔེ་ཆ་ནང་ལ་བླ་མ་བཀའ་དྲིན་ཆེ་བ་རྒྱུ་མཚན་འདི་དྲང་དགོས་ར། ར་ཡ། དེ་འདྲའི་འདྲ་བོ་ར་བཀའ་ཡིག་སྐུ་སྒེར་ཡིག་ཚང་ནས་བཟོ་གི་ཡོད་དེ་བདེན་པ་རེད། གོ་བོ་བསོད་ནམས་བཀའ་བློན་ཟེར་ན་ནོར་འཛིན་སྒྲོལ་མ་འདྲ་དགོས་རེད་དེ་སྐོར་དང་། ལྷ་ལ་སྐད་ཆ་དྲིས་ནས་དབུ་མ་ལམ་ག་དུས་ར། དེ་ཚོ་རིན་ཆེན་རྒྱ་མཚོ་དྲི་བ་མ་འོངས་པ་སྲིད་སྐྱོང་འོས་མི་སུ་ལ་ལངས་ཀྱི་རེད་བསམ་གི་འདུག་དེ་སུ་ལ་ལངས་ཀྱི་མ་རེད། Last time མེད་པ་ཟེར་ནས་ཡིན། ཨ་མ་ཁྱི་གདོང་མ་ཞིག་གིས་བོད་ནང་ལ་སྐྱིད་པོ་ཡོད་ར་དྲག་དེ་ལ་ཐེ་བསམ་ཚེ་ང་ད་གིན་ནས་བཤད་ཚར་ད་ཁྱེད་རང་རྗེས་ལུས་ཐེབས་རེད་གི། བྱ་རོག་ཟེར་ནས་མི་དེ་ངའི་གསལ་པོ་ཕ་ཡུལ་ཨ་མདོ་རེད་ལ་ནི། ད་ཤི་ན་ཆོ་ཡོད་མ་རེད་ལ་རང་ཚོས་ག་ལེ་ག་ལ་ཧ་གོ་གི་རེད་དེ་ཡང་འདི་ཧ་གོ་སྟེ། ལྷ་རོང་ལས་ཨ་མདོ་རེད་ད་སྙེ་མ་ཉེ་ཧ་གོ་མེད་བ། ཁ་སང་འདི་ཀོ་རེ་སྤྱི་འཐུས་ཀྱི་ཕན་བདེ་ལགས་ཀྱིས་གསུངས་ས་ཤར་ཕྱོགས་ཁུག་དང་ཕ་ཡུལ་གཅིག་པ་ལ་ད་ཨ་མདོ་རེད་བསམ་ས། གཞན་མ་ང་དང་ཕ་ཡུལ་ག་ནས་ཡིན་ཁྱད་པར་ཁྱད་མི་འདུག་བོད་པ་གཅིག་པ་ར། འོ་འདི་འདྲ་རེད་ད་རྒྱ་གར་གསུམ་གྱི་རྣམ་པ་ཚོ་གཏམ་རྒྱུད་དེ། ད་འདི་འདྲ་ལྟ་ཡ་དགའ་བོ་འདི་འདྲ་ཡིན་ན་ལྟ་དང་ང་ཡང་འདི་འདྲ་ལྟ་ཡ་དགའ་བོ་ཡོད། འདི་ན་ཚང་མ་ཆབ་སྲིད་རེད་ད་ཆབ་སྲིད་བྱས་ནས་འདི་ད་ཁོ་ཚོ་བོད་སྐད་འདི་སྐད་དེ་ཧ་ལས་པ་འདུག་བ་ད་གཙོ་བོ་ད། བོད་ཀྱི་འདི་ལྟད་མོ་འདི་ཚོ་ད་ང་བོད་སྐད་འདི་ཚོ་ཧ་ལས་པ་འདུག་ད་བོད་སྐད་ནང་གི་ཆོས་ཀྱི་ཚིག་སྦྱོར་ར། ཨིན་ཇི་ཚོ་ན་ཌའི་ལོག་ཅིག་ལབ་ཡོད་ད། ཧ་ལས་པ་འདུག་ཚིག་འདི་ཚོ་སྙན་པ་ཞིག་ཚིག་འདི་ཚོ་དག་ག་ཞིག་ར་ཁྱེད་རང་། བརྗོད་སོང་། I already asked my question but I didn't get answer. ཟེར་བསོད་ནམས་བསྟན་འཛིན་ཟེར་ཁྱེད་རང་དྲི་བ་ཅིག་བཏང་ན་འགྲིག་དང་ཀོ་པི་བྱས་ནས། སྤྱི་འཐུས་མི་རྒན་པ་ཡོད་ན་ཡག་པོ་རེད་ན་མི་གཞོན་པ་ཡོད་ན་ཡག་པོ་རེད་གསུངས་རོགས། ཁ་ཤས་ཉམས་མྱོང་དགོས་རེད་ལབ་དགོས་འདུག་ཟེར། ཁ་ཤས་དེང་དུས་སློབ་སྦྱོང་དགོས་རེད་ལབ་དགོས་འདུག་ཟེར་ར། ཉམས་མྱོང་དགོས་རེད་སློབ་སྦྱོང་དགོས་རེད་ན་གལ་ཆེ་ཤོས་དེ་བཅའ་ཁྲིམས་ཡག་པོ་དགོས་ཚོད་བར་ད། བསྟན་འཛིན་དོན་གྲུབ་ཟེར་ཅིག་འདུག་ར། What you can say last time. དེ་ང་ཧ་མ་སོང་ད་སྨན་རྩིས་ཁང་གི་བཀྲ་ཤིས་ཚེ་རིང་ཡིན་ན། དངོས་གྲུབ་རྡོ་རྗེ་ནོར་འཁྲུལ་ལ་ཕྱོགས་གཉིས་ཡོད་པ་ཤེས་པ་ཁྱེད་རང་ཡང་བསམ་ཚུལ་ཅི། ནོར་འཁྲུལ་ལ་ཕྱོགས་གཉིས་ཟེར་དེ་འདྲ་ངས་ཧ་གོ་མ་སོང་ད་ཆོག་རེད་མོ། ནོར་འཁྲུལ་ནོར་འཁྲུལ་མ་རེད་ཨ་ནི། དར་ཚོད་རྒྱལ་གསུམ་གྱི་ལྟད་མོ་ཚར་བ་འདྲ་ས། དར་ཚོད་རྒྱལ་གསུམ་དར་ཚོད་རྒྱལ་གསུམ་ལྟད་མོ་ག་རེ། ངས་རྒྱལ་ཁབ་གསུམ་ལ་ལྟ་གི་ཡོད་ཨ་དེང་སང་། ཉི་མ་དེ་བོད་པའི་ལེའུ་ཚོ་ང་ཉི་མ་ནས་ལྟ་ཡ་དགའ་བོ་འདྲ་ཞེས་དགོངས་པ་ཡིན་དུས་ནས། དེ་དུས་ང་ཚོ་ཀེམ་དང་པོ་ལ་གྲོང་སྡེ་དང་པོ་ལ་ཅིག་ཡོད་ལི་ཏིལ་ལྷ་ས་ལས་ཅིག་ཅོ་ལགས་ཁ་བདེ་བོ་ཤག་ད་དེང་སང་ཁོ་རང་ཡོད་མེད་མི་ཤེས་སྙིང་རྗེ་ཁོ་རྩ་ལ་ལྟད་མོ་དང་པོ་འགྲོ་མྱོང་། དར་ཚོད་རྒྱ། དར་ཚོད་རྡོ་ལས་ཡོད་བསམ་སོང་། དར་ཚོད་རྡོ་གི་ཅི་ཅི་ཅིག་ལས་ལྟད་མོ་ཤོར་དང་ཉི་མ་ཡང་ཅིག་ཚ་ཁྱིན་འགྲོ་ཡི་ལྟད་མོ་ཆེན་པོ་ཤོར། གཞུག་མ་རྒྱ་གར་གྱི་ཆབ་སྲིད་སྐོར་ཏོག་ཙམ་བཤད་རོགས་ཟེར། ད་རྒྱ་གར་ཆབ་སྲིད་སྐོར་ག་རེ་ཁྱེད་རང་ཤེས་མཁན་གྲོགས་འདི་དྲིས་དང་ངས་འདི་བཤད་འོ་ར། ཚ་ཚ་བ་འདྲ་བོ་འདུག་ད། ཚ་ཚ་ལོ་ནས་མི་དེ་དངོས་གནས་ན་བ་མི་ནོར་བ་འགྲོ་ཞིག་མི་རྫིག་པོ་འདུག་ཨ་ནི་ཁོ་གི་མ་དེ་དམག་གི་སྲིད་ཇུས་འདི་ཧ་ལས་པ་རེད་འདུག་ར། དམག་གི་སྲིད་ཇུས་ཁོ་ཚོ་ཇུས་དཔོན་ལ་ཟེར་གི་ད་དེང་སང་དེ་ཚོ་བྱེད་པ་ན་ཨེ་ཌི་ཝའི་ཟར་ལབ་དེ་རེད། རྒྱ་རི་སྒྲོལ་མའི་སྤེན་ཚེ་སྲུང་སྐྱོབ་བྱེད་དགོས་དོན་གང་ཡང་འོ་ད་དེ་ང་དེ་འདི་གཅིག་ལབ་ན་བསམ་སོང་། རྒྱ་རི་སྒྲོལ་མ་ཨ་མ་རྒྱ་རི་སྒྲོལ་མ་ཡང་ཆབ་སྲིད་པ་རེད་འདུག་ར། ཆབ་སྲིད་པ་ཆབ་སྲིད་པ་རེད་དཀོན་མཆོག་གསུམ། ག་ཅིག་ལ་ཡིན་འདི་ལབ་ཡོད་ད། ད་ལྟ་སྤེན་པ་ཚེ་རིང་གིས་ཨོ་སི་ཀྲི་ལི་ཡ་གི་སྤྱི་འཐུས་ཚོ་ལག་པ་དམ་པོ་རེ་བསྐོར་རེ་འདྲ་མི་འདྲ་འདྲ་མི་འདྲ་ཟེར་འདི་འདྲ་བཤད་ར། ཨ་ནི་རྒྱ་རི་སྒྲོལ་མ་གིས་དེ་འདྲ་ད་གསུང་སྲིད་ཀྱི་མ་རེད་འགྲོ་ལབ་ཟེར། ང་ད་རྒྱལ་མོ་ཤེས་སོ་རྒྱ་རི་སྒྲོལ་མ་འདི་འདྲ་གནང་ལ་བསམ་སོང་ར་དཀོན་མཆོག་གསུམ། ཆབ་སྲིད་པའི་སྐད་ཆ་གནང་ར། ངས་བཤད་མ་སོང་ལབ་ན་འགྲིག་ཚར་ར། གལ་སྲིད་དངོས་གནས་བཤད་མེད་ན་ལབ་ཡིན་ད་ངས་བཤད་མེད་ན་ལབ་འགྲིག་ཚར་ར། གསུང་སྲིད་ཀྱི་ཡོད་མ་རེད་ལབ་སོང་ད། ར། ད་ཕྱོགས་གཞན་བསམ་བློ་བཏང་ན་ད་སྐད་ཆ་དེ་ལ་ཞེ་པོ་གོ་རྒྱུ་ཡོད་རེད་ད་དེ་ད་སྐད་ཆ་གལ་ཧ་མ་གོ་ཆབ་སྲིད་ཀྱི་བསམ་བློ་མེད་མཁན་ཅིག་འདུག་བསམ་ན། མ་ད་རྒྱ་རི་སྒྲོལ་མ་གིས་དེ་འདྲ་སྐད་ཆ་དྲང་པོ་བཤད་སོང་། དེ་འདྲ་སྤེན་པ་ཚེ་རིང་ལ་ཡིད་ཆེས་འདུག་བསམ་གི་ར། འདི་ཡིད་ཆེས་མ་རེད་ད་དེ། འདི་ཆབ་སྲིད་སྐད་ཆ་འདི་ཡིད་ཆེས་རྩ་བ་ཡིན་མ་རེད་ད་འདི་ཧ་གོ་བར་ཁྱང་སི་དེ། དེ་ང་རྒྱ་རི་སྒྲོལ་མ་ལ་ཧ་འགྲོ་སོང་ཅི་ད་རྒྱ་རི་སྒྲོལ་མ་ཆབ་སྲིད་པ་ར་ང་ཉི་མ་ལ་ཧ་གོ་གི་ཡོད། དངོས་གྲུབ་རྡོ་རྗེ་ལྷ་ཤེས་པའི་རོགས་མཐོང་འདུག་ཨོ་འདི་རེད། དགེ་བཤེས་བློ་བཟང་ཕན་བདེ་has explained about his visit to Sera. What is your opinion on Sera Jey, Sera Mey མཁན་པོ། དེ་ག་སྔོན་མ་ངས་ཞུས་ཡིན་པ། སེ་ར་བྱེས་དང་སེ་ར་སྨད་མཁན་པོ་ད། སེ་ར་བྱེས་མཁན་པོ་ཡིན་ན་སེ་ར་སྨད་མཁན་པོ་ཡིན་ན་ང་རང་སོ་སོ་ང་རང་སེམས་པ་ནང་ལ་སེ་ར་ཟེར་དེ་ང་རང་དགོན་པ་ཡིན་བསམ་པའི་བསམ་བློ་དེ་ཡོད་བ། སེ་ར་གྲྭ་པ་ལ་དེ་ང་རང་དགོན་པ་གཅིག་པ་སོ་སོ་སེ་ར་དེ་གྲྭ་ལོག་ན་གྲྭ་ཟུར་ག་རེ་ཡིན་ན་ང་རང་དགོན་པ་གཅིག་པ་ཚོར་བ་དེ་ང་ལ་ཡོད་དུས་ངས་ཁྱད་པར་ཞེ་པོ་ཞིག་ཕྱེ་གི་མེད་བ། ཡིན་ནའི་ངས་གཞན་པ་གཞན་པ་ཁྱེད་ཞུ་ཡས་མེད་དེ། སེ་ར་སྨད་ཀྱི་མཁན་པོ་གྲྭ་ཚང་སྨད་ཀྱི་མཁན་པོ་དེ་གིས་བཀའ་མོལ་གནང་བཞག་པ་ནི་བི་ཌིའོ་བཟོས་སྤྱི་ཚོགས་ནང་འགྲོ་གི་འདུག་དེ་སུས་བཟོས་རེད། ང་དེ་དྲི་བ་ཆེན་པོ་ཅིག་རེད། ད་ག་ནས་སེ་ར་བྱེས་མཁན་པོ་གིས་བཀའ་མོལ་གནང་བཞག་པ་དེ་སྒྲ་སྒམ་ཟེར་ནས་སྤྱི་ཚོགས་ནང་འགྲོ་གི་འདུག་དེ་སུས་བཟོས་རེད། དེ་དྲི་བ་ཆེན་པོ་ཅིག་རེད། ག་ཟེར་ན་སྒྲ་སྒམ་བཟོ་རྒྱུ་གཉིས་ཀ་ནང་སྐད་གསལ་པོ་ཞུས་རེད། དེ་བྱས་ན་ང་དོགས་པ་ཟ་དགོས་རེད། གཞན་པ་གདན་ས་ཆེན་པོ་ནང་ལ་མཁན་པོ་གིས་བཀའ་སློབ་གནང་བཞག་པ་ཚོ་སྒྲ་སྒམ་བཟོས་ན་སྐད་གཙང་མ་རྩ་བ་ཉིད་ནས་ཡོང་གི་མ་རེད། ད་དེ་ཆེད་ལས་པ་ཞིག་ཡང་མིན་ན་ཐག་ཉེ་བོ་བཞུགས་དགོས་རེད། ཐག་ཉེ་བོ་ཡོད་ན་ཡང་མིན་མཁན་པོ་ཁོ་རང་ཚོ་ཁྱེར་ཡང་མིན་ན་སྐུ་བརྙན་འདྲ་བོ་ཅིག་རྩ་རྩ་ལ་བཞག་ཡོད་རེད། དེ་མིན་ན་འགྲོ་ས་ཁོ་ཡོད་མ་རེད་ཡ། ཁ་སང་དགེ་འདུན་དམངས་ཀྱིས་ཁ་པར་འཁྱེར་ཆོག་གི་ཡོད་མ་རེད། སྔོན་མ་ནས་ད་དེང་སང་འཁྱེར་ཆོག་གི་ཡོད་ན་ཡང་དགེ་འདུན་དམངས་ཚོགས་ལ་ཞུགས་དུས་ག་ལ་ལག་པ་གཉིས་པང་ཁ་ག་ལ་ཡ་བཞག་གཟན་བཀབ་བསྡད་དགོས་མ་གཏོགས་ཁ་པར་ཨེ་འདྲ་ཅིག་འཇུ་ས་ཁོ་ཡོད་ཁོ་ར་མ་རེད། འདུ་ཁང་ནང་ལ་ཁ་པར་གྱི་སྒམ་ལ་སའུན་ཌི་བོགས་སི་འདུ་ཁང་སྒང་ལ་ཡོད་རེད། སྒང་གི་སྐད་ཆ་ཅིག་ཁྱེད་རང་བར་ལ་བཅུག་དང་སྐད་གཙང་མ་འཛུལ་དགོས་མ་རེད། འདི་ང་དོགས་པ་ཅིག་གཉིས་ནི། དགོན་པ་ནང་ལ་མཁན་པོ་གིས་གྲྭ་མང་ལ་ཚོགས་གཏམ་བཏང་ཡ་ཤོད་ར་འདི་ནང་གི་སྐད་ཆ་རེད། འདི་ཕྱི་ལོགས་བཀྲམ་ཡ་ཡོད་ཁོ་ར་མ་རེད། ང་སྔོན་མ་གྲྭ་པ་ཚོ་མཁན་པོ་དགེ་བསྐོས་བཀའ་བཀྱོན་ག་ཚོད་བཏང་གི་རེད། གྲྭ་པ་གིས་ཡིན་ན་སེམས་པ་ལ་ཞུ། ཨོ་དེ་རིང་ཚོགས་གཏམ་ཞུ་བཏང་སོང་ལ་ལ་རྫོགས་རེད་མ་གཏོགས། སུ་ལ་བཏང་ཤག་ག་རེ་བྱས་ནས་བཏང་དྲི་བ་དྲིས་ཡོད་ཁོ་ར་མ་རེད། དེ་ཚང་མ་ཕྱི་ལོགས་བཀྲམ་དང་དེ་ཡག་པོ་མ་རེད། སྐད་ཆ་དྲང་པོ་ལབ་ཡིན་ད། དངོས་གྲུབ་རྡོ་རྗེས་སྤྱི་འཐུས་ཕྱོགས་གཉིས་ཀ་ནོར་འཁྲུལ་ཡོད་པ་ཤེས་པ་ལ་ཁྱེད་རང་གི་བསམ་ཚུལ་ཅི་དང་། སྤྱི་འཐུས་ཕྱོགས་གཉིས་ཀ་ལ་ནོར་འཁྲུལ་ཡོད་པ་སོང་ངས་སྤྱི་འཐུས་ནོར་འཁྲུལ་ཆེ་བ་ཅིག་ངོས་ལེན་གྱི་བྱེད་ཀྱི་མེད་ད་ར་ཚེ་ཆ་གཉིས་ལ་ར། བོད་སྐད་བོད་ཧ་ཅང་སྐྱོ་བོ་རེད་འདུག་ག་རྒྱ་རི་སྒྲོལ་མ་ལ་ལན་འདེབས་ཚང་མ་ཆབ་སྲིད་ཐོག་ལ་འགྲོ་གི་འདུག་དེ་བདེན་པ་འགྲོ་ཞིག་ལ་ད། རྒྱ་རི་སྒྲོལ་མ་ག་རེ་ད་རྒྱ་རི་སྒྲོལ་མ་ཉམས་ཞིག་བསྟན་གྱི་འདུག་ད་ཁྱེད་རང་ཚོ་ངས་དྲང་པོ་ཨེ་འདྲ་བྱེད་ད། ད་ཕྱི་རྒྱལ་ཁོང་ཚོ་གི་དེ། ད་མི་སྤྱི་འཐུས་ཚོའི་དྲི་བ་འདི་ཡིག་ཐོག་ཕབ་དགོས་ཟེར་ད་ཨེ་འདྲ་རེད་ད། ཨེ་འདྲ་རེད་བྱོས་ད་ཨེ་འདྲ་ལྟ་གི་ར། ཨེ་འདྲ་ལྟ་གི་རེད་ཡང་མ་བཞག་ཡང་མི་ཤེས་དེ་ཨེ་འདྲ་རེད་བྱས་བྱས། ཉམས་ཞིག་བྱེད་ད་རྒྱ་རི་སྒྲོལ་མ། དེ་རྒྱ་རི་སྒྲོལ་མ་གི་བྱེད་སྟངས་དེ་ད་ང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡ་ཚོགས་གཞོན་ཟུར་པ་ཚོགས་གཞོན་ཟུར་པ། ཚོགས་གཞོན་ཟུར་ཁོང་གིས་འདི་འདྲ་གནང་གི་རེད་ཡ། ཁོང་རྒྱ་གར་ཆབ་སྲིད་ཀྱི་ཤེས་དེ་བཞུགས་བསྡད་ཡོད་ཡ། རྒྱ་གར་གྲོས་ཚོགས་འདི་དང་ཨ་མིད་ཤཱ་དང་ཁོང་ཚོ་གི་མོ་དི་ཚོ་གི་བྱེད་ཀྱི་རེད། རྒྱ་རི་སྒྲོལ་མ་ཉམས་ཞིག་བསྟན་གྱི་རེད། ཨོ་འདི་འདྲ་རེད། ཚ་ཚོ་འདྲ་བོ་བོད་གཞུང་ནང་མང་པོ་འདུག་ཟེར་འདྲ་བོ་འདྲ་བོ་ལབ་དེ་ད། ད་ནང་ཚོས་རྒྱ་གར་སོང་གི་ལྟད་མོ་ལྟ་ཚར་མཁན་ཡིན་དངོས་གནས་ཡིན་ས་རེད་ད་ཇོ་བོ་རིན་པོ། དྲི་བ། ས་རྒོད་སྤུན་གསུམ་གྱི་སྐོར། སྤེན་པ་ཚེ་རིང་གིས་ལན་འདེབས་གནང་བ་ལ་བསམ་ཚུལ་ག་རེ་འདི་ཡང་། ས་རྒོད་པ་ཐོག་ལ་འདི་ད་ང་ཁྱད་མཚར་རེ་མཐོང་སོང་ཁ་སང་། ཨ་ཀྲུག་ཚེ་བརྟན་གྱིས་ཀར་ནཱ་ཊ་ཀའི་གནད་དོན་ཐོག་ལ་ཡང་སྐུ་ཚབ་དོན་གཅོད་ཀྱིས་སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་ལབ་དེ་སྤེན་པ་ཚེ་རིང་ག་ལ་ཚིག་གི་བསམ་བློ་བཏང་དགོས་རེད་ཞུ་ལབ་ས། ཡིན་ན་ཁོ་རང་གི་རྩ་ལ་རྡོ་རྗེ་ཚེ་བརྟན་གྱིས་རྡ་རམ་ས་ལ་ལ་སྲིད་དབང་སྒེར་གཅོད་སྤེན་པ་ཚེ་རིང་སུ་བྱེད་ཀྱི་འདུག་དེ་ཨོ་དེ་སྤྱི་འཐུས་བྱེད་ཀྱི་འདུག་ལབ་ས། དེ་སྤེན་པ་ཚེ་རིང་ཚིག་གཅིག་ལབ་མ་སོང་། དེ་ཚོ་ཨ་ཀྲུག་ཚེ་བརྟན་ག་ཚོད་དྲི་བ་བཏང་སོང་། དེ་ཚོ་དངོས་གནས་གནད་འགག་རེད་ད། དངོས་གནས་བྱས་ན་ངས་ག་རེ་བསམ་གོ་ལབ་ན་སྤེན་པ་ཚེ་རིང་ཁོ་རང་ད་ཕྱི་ལོགས་དང་ག་པར་འགྲོ་ནའི་ཁོ་རང་བཀའ་ཤག་ཁོ་རང་སྲུང་སྐྱོབ་བྱེད་དགོས་ད་གོ། སྤྱི་འཐུས་གྲོས་ཚོགས་ཐོག་ལ་མང་ཚོགས་ཀྱིས་སྐད་ཆ་སྡུག་ཅག་དེ་འདྲ་བཤད་ན་ཁོ་རང་སྲུང་སྐྱོབ་བྱེད་ལས་འགན་རེད། དངོས་གནས་བྱས་ན་ཅེས་བྱེད་ཀྱི་མི་འདུག་བ། སྤྱི་འཐུས་ལ་ག་ཚོད་བཤད་ན་ཁོ་བཤད་བཅུག་དགོས་ད། འདི་ཁོ་རང་ནོར་འཁྲུལ་རེད་བསམ་གི་ད། ངས་དངོས་གནས་ལ་ཡིན་ད། སྤྱི་འཐུས་ཚོ་ཡིན་པ་ཡིན་ན་ཕྱི་ལོགས་ལ་ཕེབས་དུས་སྐབས་ལ་ཁོ་རང་ཚོ་ལ་གཅིག་ལབ་ན་ད་ཁོང་ཚོ་སྲུང་སྐྱོབ་བྱེད་དགོས་ད་གོ། དེ་ཙམ་བཀའ་ཤག་ལ་གཅིག་ལབ་པ་ཡིན་ན་ཁོ་རང་ཚོ་སྲུང་སྐྱོབ་བྱེད་དགོས་གོ། ཁོང་ཚོ་བྱེད་ཀྱི་འདུག་དེ་ཡང་སྤེན་པ་ཚེ་རིང་ལས་འགན་ཡག་པོ་འགྲོ་གི་མི་འདུག་ད། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེབ་སྔོན་པོ་ལབ་ན་ག་རེ། དེབ་སྔོན་པོ་ཡིན་ན་དེབ་ལྗང་ཁུ་ཡིན་ན་གཅིག་རེད། རང་བཙན་ལ་དེ་ལབ་དགོས་རེད། དེབ་གཞན་པ་ཅིག་ཡོད། བོད་དོན་རྒྱབ་སྐྱོར་བྱེད་ཀྱི་ཡིན་ན་དེབ་ཅིག་ཡོད། བསྟན་འཛིན་ལེགས་ལྡན་ལ་ད་དྲི་བ་བཏང་རོགས་ཡིན། ད་ངས་ཁྱེད་རང་མགོ་ཚོས་ཏེ་དྲི་བ་ཡོད་ལབ་ཙང་ད་བཏང་རོགས་བྱེད། ད་ལྟ་ང་དུས་ཚོད་དང་། བསྟན་འཛིན་སྒྲོལ་མ་ལགས་རྒྱ་རི་སྒྲོལ་མས་སྤེན་པ་ཚེ་རིང་སེམས་པ་ཐང་པོ་ཡིན་ན་ཨོ་གླིང་རྒྱ་གར་ལ་ཕོག་ཐུག་བཟོ་ཡ་སྐད་ཆ་བཤད་སྲིད་ཀྱི་མ་རེད། གལ་སྲིད་བཤད་པ་ཡིན་ན་སྨྱོན་པ་ཡིན། བསྟན་འཛིན་སྒྲོལ་མ་འདྲ་བོ་རེད་བྲིས་ཤག་གནས་ཆུང་དང་གནས་ཆུང་སྐུ་རྟེན་གཉིས་ཀྱི་ཁྱད་པར་ཤེས་དགོས་ཡ་དེ། ཁ་སང་། ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དང་ཡིན། དེ་མ་ཤེས་ན་རྣམ་པ་ཚོ་འཁྲུག་གི་རེད་ད། ཡིན་ན་ད་དེ་ཚོ་ཤེས་ཡ་ལ། དཔེ་ཆ་ལྟ་ཡ་གོ་བ་དེ་སྐོར་རེད་ཡ། དཔེ་ཆ་ལྟ་ན་དཔེ་ཆ་ནང་གི་ཁྱད་པར་དང་ཆ་ཤས་དཔེ་ཆ་ནང་ལ་ཡོད་ར། འདྲེ་སྲིན་ག་རེ་ཡིན་མིན། དཔེ་ཆ་ནང་དཔེར་ན་ ཤེས་རབ་སྙིང་པོ་འདྲ་བོ་ན་ཤེས་རབ་སྙིང་པོའི་འགྲེལ་ཆེན། ཤེས་རབ་སྙིང་པོའི་བསྟན་དོན། ཤེས་རབ་སྙིང་པོའི་ཨ་ནི་དགོངས་གཞི་ཡོད་ར། ཁག་ཡོད་ར། དེ་ཚོ་ཧ་གོ་ན་ཡག་པོ། རྒྱ་རིགས་ཨ་མ་ཨ་མ་བང་འདྲ་བོ་འདུག་ག་དེ་འདྲ་མ་ལབ་ཡ། དྲི་བ་ལ་ལན་གནང་རོགས། ཁྱེད་ཚོ་ནས་ལས་ཨ་མ་བང་འདྲ་མ་ལབ་མ་ཤེས། ཨ་མ་བང་ལབ་ན་རྒྱ་རིགས་འདྲ་བོ་མ་རེད་ད་གི་གཞན་པ་དེ་ལབ་དགོས་ར། ངའི་དྲི་བ་ལ་ཡེ་ཤེས་དབང་རྒྱལ་གྱི་དྲི་བ་དེ་ག་རེ་རེད། ཁྱེད་རང་གི་དྲི་བ་དེ། ཡེ་ཤེས་དབང་རྒྱལ་ལས། ཤེས་རིག་པར་ཁང་ནས་བསྐྲུན་པའི་ཨ་ཁུ་འཕགས་པའི་སྒྲུང་ནི་སྤེན་ཚེ་ལ་དཔེར་བལྟས་ནས་ས་ཞིག་རེད་པས་བསམ་གྱི་འདུག་པ། འདི་ད་འདི་འདྲ་དེ་ཉི་མ་རེད་ཡ། ཨ་ཁུ་འཕགས་པ་དང་དེ་ཚོ་ད་ག་ལ་བ་རེད། ད་ཅིག་ཕྲུ་གུ་སྙིང་རྗེ་མོ་ཐོན་ཡ་ཆེད་དུ་ར། འདི་རེད་ཡ། གཞན་པ་དེ་སྤེན་པ་ཚེ་རིང་དང་དེ་འདྲ་སྐད་ཆ། What is difference between immigrant and migrant? མི་གྷི་རན་ལབ་ན་འདི་མ་རེད། བྱ་ཚིག་འགྲོ་བཞིན་མ་རེད། གནས་སྤོས་བྱས་པ་རེད་ལབ་དགོས་རེད། ཨི་མི་གྷི་རན་ལ་གནས་སྤོས་བྱས་ཚར་བའི་མི་དེ་ཚོ་ལབ་དགོས་མ་རེད། ད་ང་ཨིན་ཇི་ཡག་པོ་ཤེས་ཀྱི་མ་རེད། བསོད་ནམས་བསྟན་འཛིན་གྱིས་ང་ཨིན་ཇི་རེ་བྲིས་ཤིག་ཡ། ང་དང་པོ་ནས་ལན་ཅིག་ཤེས་ཀྱི་མེད་ད། ངས་དང་པོ་ལབ་ཀྱི་ཡོད་ཡ། ཁྱེད་རང་ཚོ་ང་ཨིན་ཇི་རེ་བྱེད་མ་བྲིས་མ་ཤེས་ཡ། ཡང་ང་ལ་ཨིན་ཇི་རེ་བྲིས་ཤག་ངས་ཀྱི་ནོར་སྐྱོར་གྱི་ལབ་པ་ཡིན། ད་འདི་བརྗོད་བྱས་ང་ཞེ་པོ་ཞིག་ཁྱེད་རང་ཚོ་ཆེད་ལས་ལ་བཏང་དགོས་བསམ་ན་ངས་དང་པོ་ནས་ལབ་བཞག་ཡིན། ད་ང་ཨིན་ཇི་ཤེས་ཀྱི་མེད་ད། ཀ་ལི་ནོར་འཛིན་སྒྲོལ་མའི་སྐད་དེ་ང་ལ་གཉིད་སྨན་རེད་འདུག་ཟེར། ད་འདི་ཡག་རྟགས་ཡིན་སྡུག་རྟགས་ཡིན་ལ་མགོ་ཚོས་མ་སོང་། གཉིད་སྨན་ཡིན་ལབ་ན། དབུ་མའི་ལམ་ལ་ཤར་བསྐྱོད་བྱེད་མཁན་རེད་ལབ་དུས་གུང་ཁྲན་ཏང་ལ་ཡིད་མ་ཆེས་མཁན་རེད་ལབ་ཆོག་ག་ཟེར། དབུ་མའི་ལམ། དེ་ཚོ་ཁྱད་མཚར་བ་རེད་ཤག་ད་དབུ་མའི་ལམ་ལ་ཡིད་ཆེས་ཞེ་པོ་བྱེད་ཡིན་ལ་ཡང་གུང་ཁྲན་ཏང་ལ་ཡིད་ཆེས་བྱེད་ཀྱི་མེད་ལ་ཚོ་ཇི་ལྟར་ཡིན་ཟེར་ན་དེ་ཚོ་གལ་བ་འགྲོ་ཆོག་ར། དབུ་མའི་ལམ་ལ་ཡིད་ཆེས་བྱེད་ན་རྒྱ་མི་ལ་ཡིད་ཆེས་བྱེད། ཞི་ཅིན་ཕིང་ལ་ཡིད་ཆེས་བྱེད་དགོས་ར། དབུ་མའི་ལམ་ཟེར་ན་མ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ན་ད་རྒྱ་མི་མཉམ་དུ་སྐད་ཆ་བཤད་དེ་ར། དེ་ཡིན་དུས་རྒྱ་མི་མཉམ་དུ་སྐད་ཆ་བཤད་ན་ཞི་ཅིན་ཕིང་ལ་སྐད་ཆ་མ་བཤད་ན་འགྲོ་ས་ཁོ་ར་མེད་པ། སོང་ཙང་ཁ་སང་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་སོང་། བདེན་པ་རེད། ད་ནི་ཟླ་བ་ཚེ་རིང་སྐད་ཆ་ནི་ཁོ་རང་སེམས་ནང་སྐད་ཆ་རེད་བསམ་གྱི་ཡོད་རེད། ད་ཆབ་སྲིད་སྐད་ཆ་མ་རེད་བསམ་གྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཁོང་དབུ་མའི་ལམ་ཕེབས་ཀྱི་ཡོད་རེད། བོད་རྒྱ་ཞི་མོལ་བྱེད་དགོས་རེད། རྒྱ་མི་ལ་སྡུག་ཅག་ལབ་རྒྱུ་ཡོད་མ་རེད་གསུང་མཁན་དེ་རེད། ཡིན་པ་ཡིན་ན་ཁ་སང་ཅིག་གསུངས་སོང་། ཞི་ཅིན་ཕིང་ཁོ་རང་མི་སྒེར་གྱི་རྐུབ་བཀྱག་མ་བསམ་བློ་མེད་མཁན་དེ་ལ་རེ་བ་བྱས་ན་ཁག་པོ་རེད་གསུངས་སོང་། འདི་ཁོ་རང་སེམས་ནང་སྐད་ཆ་རེད་བསམ་གྱི་འདུག་འདི་ཁོ་རང་གཅིག་པོ་མ་རེད། འདི་སྔོན་མ་རྒྱལ་བ་རིན་པོ་ཆེ་ཡིས་ལ་དྭགས་བཀའ་སློབ་ཅིག་ཕེབས་ཡོད། ད་བོད་ལ་གཏན་འཇགས་ལོག་ཟེར་དཔེ་ཁག་པོ་རེད་ཤག་གསུངས་ཡོད་རེད། ད་ག་ནང་བཞིན་གྱི་ག་རེ། སུད་སི་ཅིག་ཡོད། འབའ་བ། འབའ་བ་སྐལ་བཟང་རྒྱལ་མཚན་ལ་མ་རེད། ད་འབའ་བ་གཉིས་ཡོད་རེད་ཡ། གཅིག་འབའ་བ་ཕ་གི་སུད་སི། གཅིག་དེ་ད་ཐེ་ཝན་གྱི་དོན་གཅོད། གཉིས་ཀ་འབའ་བ་རེད། འོ་འདི་ག་རེ་གསུངས་ཡོད་ལབ་པ་ཡིན་ན། ཁག་པོ་རེད་གསུངས་ཡོད་རེད། ད་གང་ལྟར་མ་ལྟར། ད་ལྟ་གྲོས་ཚོགས་ལ་ངོ་རྒོལ་བྱེད་མཁན་མི་མང་ལས་འགུལ་དེ་ངོ་རྒོལ་མི་བྱེད་རྒྱུ་མཚན་གང་ཡིན་ནམ། ད་དེ་ཁོ་རང་ཚོ་ཧ་གོ་གི་རེད། ངས་ག་རེ་ཧ་གོ་ཆོག་ཟླ་བ་ཕུན་སྐྱིད་ནས་དགེ་བཤེས་སྨོན་ལམ་ལ་དགོངས་དག་ཞུ་དགོས་དམ། དེ་དགོངས་དག་ཞུ་དགོས་ད་གོ། དེ་ཁོ་རང་ནོར་འཁྲུལ་ཆེ་ར། ད་དགོངས་དག་ཞུ་དགོས་མ་དགོས་དེ་ང་ཚོ་ཧ་གོ་ར། མི་གཅིག་གིས་སོ་སོ་ནོར་འཁྲུལ་བྱས། སོ་སོ་ནོར་འཁྲུལ་བྱས་པ་དེ་ནོར་འཁྲུལ་ཡིན་པ་ཧ་གོ་ན་དགོངས་དག་ཞུ་དགོས་རེད་གོ་མ། དེ་ཚོ་ང་ཚོ་མི་ཆོས་རིང་ལུགས་ར། དེ་ཚོ་ཞུ་དེབ་སྔོག་དགོས་ཁེ་མེད་ཨོ། ང་འགྲོ་བཞིན་པ་ན་ངས་དངོས་གནས་དེ་རྡ་རམ་ས་ལ་ཕྱི་ལོགས་དེ་གསར་འགོད་པ་ཡིན་ལ་རྒྱུགས་དེ་འདི་ཚོ་ཁ་ཤས་ཤིག་སྐད་བཏང་བྱས་ངས་ཞུས་ས་རེད། དགོངས་དག་ལབ་ས་རེད་ཡ། ཟླ་བ་ཕུན་སྐྱིད་གདོང་ཧ་ཅང་གྱོང་འདུག་ཟེར། སྤེན་ཚེ་བྱུང་ན་ཕག་ཚེ་བྱུང་ན། དེ་ནས་མ་ལབ་ཀྱི་ཚིག་དེ་ན་ཚ་པོ་དེ་འདྲ་ལབ་ཀྱི་འདུག་ན་མ་ཚོ། ཕག་ཚེ་བྱུང་ན་ཕན་ཐོགས་ཡོད་དམ་ཟེར། དེང་སང་ཟླ་བ་ཚེ་རིང་དབུ་མའི་ལམ་ལ་ཡིད་ཆེས་ཆུང་རུ་འགྲོ་ཡོད་ཟེར། དེ་ཁོ་རང་འགྲོ་ཡོད་ཟེར་བ་རེད་ཤག་ད། ད་ལོ་སྤྱི་འཐུས་གྲོས་ཚོགས་ནང་རང་བཙན་སྐོར་གླེང་མོལ་ཨོ་ཙམ་བྱུང་སོང་། དེའི་སྐོར་བསམ་ཚུལ་བ་དེ་དངོས་གནས་ངས་ཡག་པོ་བྱུང་བསམ་སོང་། ད་ལོ་སྤྱི་འཐུས་གྲོས་ཚོགས་ནང་རང་བཙན་སྐོར་ཤུགས་ཆེན་པོ་བཤད་སོང་། དེ་ཡག་པོ་རེད་བསམ་གྱི་ཡོད། ངས་ཁ་སང་ཆབ་སྲིད་ནང་ལོགས་ལ་ལྟ་གྲུབ་ཀྱི་རྩོད་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ད། ལྟ་གྲུབ་ཀྱི་རྩོད་པ་དང་ལྟ་གྲུབ་ཀྱི་བགྲོ་གླེང་དེ་དགོས་ཀྱི་ཡོད་རེད་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་ལྟ་གྲུབ་སྐད་གྲགས་ཆེ་ཤོས་དེ་རང་བཙན་དང་དབུ་མ་རེད། དེ་ནས་ད་ལོ་གྲོས་ཚོགས་ནང་ལ་རང་བཙན་གྱི་ཐོག་ལ་རྩོད་པ་དེ་སླེབས་ས་དེ་ཚོ་ཡག་པོ་རེད་བསམ་གྱི་ཡོད་ངས། ཡིན་ནའི་ད་ཕར་ད་འགྱུར་བ་བཏང་གི་མ་རེད་ཡོ། དེ་ང་ཚོ་ས་ཡི་རྒྱབ་ཆོག་རེད་ད། གོང་ས་མཆོག་གི་དབུ་མའི་ལམ་དང་སྤེན་པ་ཚེ་རིང་དབུ་མའི་ལམ་གཉིས་ཁྱད་པར་ཡོད་རེད་ད། ཁྱད་པར་ཆེན་པོ་ཡོད་རེད་ཡ་དེ་ཚོ། རྒྱ་རི་སྒྲོལ་མ་མ་འོངས་པ་སྲིད་སྐྱོང་འོས་མི་ལངས་ཀྱི་རེད་པས། ཁྱོད་ཀྱིས་གསུང་རོགས། ང་ཡི་རེ་བ་ཏོག་ཙམ་ཡོད། རྒྱ་རི་སྒྲོལ་མ་ལངས་མ་རེད་ར། དྲང་པོ་བཤད་ན་ལངས་མ་རེད་ད། རྒྱ་རི་སྒྲོལ་མ་ཐེངས་མ་གསུམ་པ་བཞི་པ་ཆགས་འགྲོ་གོ་ར། འབའ་བ་མ་རེད། འཇུ་པ་སྐལ་བཟང་རྡོ་རྗེ། འཇུ་པ་སྐལ་བཟང་རྡོ་རྗེ་མ་རེད། འདི་རེད། ཁ་སང་སྐལ་བཟང་རྒྱལ་མཚན་ཟེར་ཞུ་བ། ང་ཚོ་སྔོན་མ་སྐུ་ཚབ་དོན་གཅོད་དེ་བོད་རྒྱ་ཞི་མོལ་གྱི་ལས་ཀ་བྱེད་མཁན་ཞུ་བ། ང་ཚོ་རྒྱ་རི་བློ་གྲོས་རྒྱལ་མཚན་མཉམ་དུ་ཕེབས་འགྲོ་མཁན་ཆོག་ཁོང་མིང་སྐལ་བཟང་རྒྱལ་མཚན་ར། སྐལ་བཟང་ཡེ་ཤེས། སྐལ་བཟང་རྒྱལ་མཚན་རེད་ཡ། ངས་ཁོ་ལབ་ཀྱི་ཡོད། ཁྱེད་རང་གིས་འཇུ་པ་རུ་བྲིས་དང་། འཇུ་པ་མ་རེད། འཇུ་པ་ཟེར་ན་ད་ཟམ་གདོང་རིན་པོ་ཆེ་ཕ་ཡུལ་དེ་མ་རེད། དེ་མ་རེད། ཨོ་དེ་འདྲ་རེད། རྣམ་པ་ཚོ་ད་དེ་འདྲ་རུ་ཕྱིན་ཟེར། ད་མི་443བྱས་འདུག་ད་རྣམ་པ་ཚོ་ད་དྲི་བ་བཏང་ཡིན་ན་དྲི་བ་བཏང་ཉིན་ལན་རྒྱག་གོ། ད་མེད་ན་ང་ཚོ་བཞག་འོང་མ་རེད། ང་ཚོ་ད་ཆུ་ཚོད་11དང་སྐར་མ་40ཉིན་གུང་། ཅོ་སྤེན་ཚེ་རྡ་ས་ཅན་ཡར་རྒྱས་གང་དང་གང་གཏོང་ཡིན་འདུག་ཡར་རྒྱས་དམིགས་བསལ་བཏང་ཤེས་མཁན་མི་འདུག་ རྒྱུན་ལྡན་གྱི་ཆེད་རྒྱ་ཚོང་བའི་ཚད་གཞི་ག་ནི་རྒྱ་ཚོང་བའི་ཚད་གཞི་ཟེར་ན་རྒྱལ་ཁབ་བཙོང་མཁན་ལ་གོ་ར། སོ་སོ་སྒེར་གྱི་ཁེ་ཕན་ཆེད་དུ་རྒྱལ་ཁབ་བཙོང་ན་རྒྱ་ཚོང་བ་ཟེར་གོ་ར། ཨོ་ཚེ་བརྟན་ཆོས་སྒྲོན། How are you ཟེར། ང་བདེ་བོ་ཡིན་པ་དེ་ཚིག་ཐག་ཆོད་བཞིན་བསྡད་དོ་དེ། ཧ་གོ་ཟེར་བཞིན་བདེ་བོ་ཡ་ཅག་རྒྱ་རིགས་འབྲེལ་མཐུད་པ་སྐལ་བཟང་རྒྱལ་མཚན་རེད། རྒྱ་རིགས་འབྲེལ་མཐུད་པ་དེ་ཀུན་དགའ་བཀྲ་ཤིས་མ་རེད། སྐལ་བཟང་རྒྱལ་མཚན་རེད། ཨོ་ང་འདི་ནས་གཅིག་ལབ་ཡིན་འགྲོ། གཅིག་ཁ་སང་འདི་གསུངས་སོང་། ད་མཁན་པོ་བྱམས་པ་བསྟན་འཛིན་གྱིས། སང་ཉིན་གྲོས་ཚོགས་ཡོད་རེད་ཡོད་འདི་གསུངས་སོང་། ཨ་རི་སྡེ་བ་ལ་ཉི་མ་སྤེན་པ་ཚེ་རིང་སླེབས་བྱས། ནིའུ་ཡོག་གི་ད་ཆོས་ཚོགས་མང་པོ་ཅིག་བསྐོང་ཅིག་སྐད་ཞིག་དེ་ན་རྙིང་མ་གི་ཚོགས་པ་ཅིག་སྐད་བཏང་མི་འདུག་ལབ་སོང་། ཁོ་རང་ཚོ་བློ་ཕམ་བྱེད་ཀྱི་འདུག་དེ་ཚོ་དངོས་གནས་ཡག་པོ་མ་རེད་ད་དེ་ཚོ། དཔེ་མི་སྲིད་འདུག་ཅེས་དེང་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་ལུགས་ཚང་མ་མཉམ་དུ་ཁྲིད་ཡས་དང་མཉམ་དུ་མཐུན་སྒྲིལ་བྱེད་ཡས་དང་ཆོས་ལུགས་རིས་མེད་བགྲོ་གླེང་ཚོགས་ཡས་དང་ཆོས་ལུགས་ཟེར་གོང་དང་ཆོས་བརྒྱུད། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཚང་མ་མཉམ་དུ་བགྲོ་གླེང་བྱེད་ཡས་དང་དགེ་འདུན་པ་ཕར་ཚུར་ཡིན་ན་ཐུགས་མཐུན་པོ་ཁྲིམས་ཐུགས་མཐུན་དམ་གཙང་དེ་འདྲའི་གོ་སྐབས་རྩ་ཆེན་པོ་ཅིག་དུས་ཚོད་ཤར་བསྡད་དུས་ཡང་དེ་ཨ་རི་དེ་བ་དེ་རྙིང་མ་ཚོགས་པ་དེ་སྐད་མ་བཏང་འདྲ་མི་འདྲ་བྱེད་དང་སྐུ་ཚབ་སྐད་བཏང་ན་སྐུ་ཚབ་མ་འགྲོ་དེ་ཚོ་ཡག་པོ་རྩ་བ་ཉིད་མ་རེད་ད། དཔེ་སེམས་པ་ལ་རྨ་ཁ་བཟོ་གི་རེད་ད་སྙིང་རྗེ། ཆོས་བརྒྱུད་ཆེན་པོ་རྙིང་མ་ཟེར་ད། བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་རྙིང་ཤོས་གྲས་ཅིག་རེད་བ་རྙིང་མ་ཟེར་དུས། རྙིང་མ་ཟེར་མིང་བཏགས་སྟངས་ཁོ་ར་དུས་ཚོད་ཀྱི་ཆ་ནས་བཏགས་ཡིན་གསུང་གི་ཡོད་ར། To agree in parliament without real finance ministers in a so-called democracy. ད་དེ་ག་ལ་འགྲོ། དེ་འདྲ་ཡིན་དུས་དེ་ཚོ་ཁ་སང་མཁན་པོ་འཇམ་དཔལ་བསྟན་འཛིན་གྱིས་གསུངས་པ་ནང་བཞིན་བྱས། དེ་ཨ་རི་དེ་གའི་ཁོ་རང་ཚོ་བོད་རིགས་ཚོགས་པ་ཡིན་ན་རེད། ཀུན་དགའ་བཀྲ་ཤིས་ཚོ་དངོས་གནས་དེ་ཚོ་ལས་ཀ་ཡག་པོ་བྱས་མི་འདུག་དེ་ཡག་པོ་མ་རེད། ད་དཀོན་མཆོག་གསུམ་ཡག་པོ་མ་རེད་དེ་ཚོ། ཆོས་བརྒྱུད་ཆེན་པོ་རྙིང་མ་གི་པའི་ཚོགས་པ་དེ་ཚོ་སྐད་མ་བཏང་བྱས་རྩ་བ་ཡག་པོ་མ་རེད་ད་ཆོག་ཟླ་བ་ཕུན་གྱིས་འཕྲོད་བསྟེན་བཀའ་བློན་མ་བསྐོས་ཙང་རླུང་ལངས་པ་རེད་ཟེར། དེ་འདྲ་ཡིན་ནམ་ཟེར། ད་དེ་ཚོ་ད་མ་རེད་ལབ་ཐུབ་མ་རེད། བསྟན་འཛིན་ཆོས་འཛོམས་དེ་རེད་གུང་སེང་ཡིན་པས་ཟེར། ག་རེ་གུང་སེང་ཡིན་ན་ཟེར། ཇ་འཐུང་བ་འགྲོ་ཡ་མེད་ག་གཉིས་རྩེད་མོ་རྩེ། བྱམས་པ་ལགས་ཞེས་དྲ་རྒྱ་རྫོགས་སོང་ཟེར། དྲ་རྒྱ་རྫོགས་ན་ཟིན་མ་འདུག་ད་ཁྱེད་རང་རྒྱ་གར་ལ་ཡོད་ཀྱི་རེད་སྙིང་རྗེ། ཁྱོད་མ་འོངས་པ་ལ་སྤྱི་འཐུས་ལངས་ཀྱི་ཡིན་ནམ་ཟེར། ད་སྤྱི་འཐུས་ལངས་ཡ་ལས་སླ་པོ་ཡོད་མ་རེད་ད། སྤྱི་འཐུས་ལངས་ཡ་ལ་ཡང་འགྲོ་དགོས་རེད་བ། ཡིན་དུས་ཁེ་ན་ཌ་ས་ཆ་ཚང་མ་འགྲོ་དགོས། ཨ་རི་ཚང་མ་ལ་འགྲོ་དགོས། སྐོར་ར་རྒྱག་སྐད་བཤད་ག་འགྲོ་དགོས་རེད། སྐད་བཤད་ག་འགྲོ་དགོས་ན་དུས་ཚོད་ངོ་སྟོན་དགོས་ར། ཨ་ནི་ང་འགྲོ་ན་ད་དཔེ་ཁོ་རང་ཐ་ན་ཚོགས་པ་ཚོ་སྐད་འབོད་རྒྱག་ཞིབ་བྱེད་ཀྱི་ཡོད་ད། སྐད་འབོད་ད་རྒྱག་རོགས་བྱེད་ན་བསམ་གི་འདུག་ཡོད་ང་ད། ཆོས་གྲགས་རྒྱ་མཚོ་བུད་མེད་ལ་བོད་ཅེས་པའི་མིང་ཡོད་ན་ཚོང་ལ་གནོད་པ་ཡོད་རེད་ཞེས་གསུངས་དེ། ང་འདོད་པ་མེད་ཡ། ཆོས་གྲགས་རྒྱ་མཚོ་གིས་འདི་ཁ་སང་རང་ཉིན་ཁ་སང་རང་རེད་ད། ཁ་སང་ང་ཚོ་དེ་འདྲ་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་རྒན་པ་ཐུབ་བསྟན་སྦྱིན་པ་ལགས་ཡོད་ད། ཁོང་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མཁས་དབང་རྩེ་ཕུད་ཅིག་རེད། ཚང་མས་ཁས་ལེན་མཁས་དབང་ཅིག་ཁོ་རང་གིས་དྷ་རམ་ས་ལ་གི་དཔེ་མཛོད་ལ་བཀའ་མོལ་གནང་ཤག་འདི་ན་ཁོ་རང་གསལ་པོ་གསུང་གི་འདུག་ང་ཚོ་ཚང་མ་གིས་ད་བོད་ནང་ལ་བོད་དང་བོད་ལས་དེ་བསམ་བློ་ཡག་པོ་བཏང་དགོས་རེད། རྒྱ་མི་གིས་ཕྱོགས་ཡོངས་ནས་ཤིན་ཙང་ལས་དེ་བྲིས་བྱས་དཔེ་སུ་བའི་འབད་བརྩོན་ཞེ་པོ་བྱེད་དགོས་རེད། ད་འདི་ལས་སླ་པོ་དེ་སུ་ཐུང་མ་རང་ཚོ་བོད་ནང་ལ་བོད་དེ་བོད་ག་བ་ག་ཚོད་སླེབས་ཚར་རེད། ཊི་བེཊ་ལས་ཚིག་བརྗོད་ར་བ་སླེབས་ཚར་རེད། ཡིན་པ་ཡིན་ན་རྒྱ་མི་གིས་འདི་ཞེ་པོ་ཅིག་བྱེད་དགོས། ང་ཚོ་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་འདི་ཊི་བེཊ་ལས་དང་བོད་ལས་བྲིས་དགོས་རེད་ཅེས། དགེ་བཤེས་ལགས་ཀྱིས་འདི་འདྲའི་ཅིག་གི་བཀའ་མོལ་གནང་གི་འདུག་ར། ད་བི་ཌིའོ་དེ་ང་ལ་ཡོད་ཆོག་ར་མ། ད་ལྟ་ངས་འདི་ཁ་པར་གཞན་པ་ན་ཡོད། དེ་འདྲ་ཡོད་དེ་དེ་ང་འདོད་པ་མེད། དེ་སྨན་རྩིས་ཁང་དེ་འགྲོ་ཕན་སྨན་རྩིས་ཁང་ལ་བསྒྱུར་རེད་དེ་ང་འདོད་པ་རྩ་བ་ཉིད་མེད་ད། ར། དངོས་གནས་བྱས་ན་མིང་དེ་བོད་གཞུང་སྨན་རྩིས་ཁང་བཞག་ནི་སྨན་གྱི་དོན་དག་དེ་ག་རེ་ལབ་ན་ནི་འགྲོ་ཕན་སྨན་རྩིས་ཁང་ལ་འགྲིག་ད། སྨན་གྱི་འགྲེལ་བཤད་རྒྱག་དུས་ག་སྨན་ལ་ག་ལབ་ན་ནི་འགྲོ་བ་ལ་ཕན་པ་ཟེར་ར། ང་ཚོ་དེ་ན་ཏག་ཏག་ཆགས་པ་དེ། འགྲོ་ཕན་སྨན་རྩིས་ཁང་ལས་དེ་འགྲེལ་བཤད་ནང་ལ་ཕར་བཅུག་བྱས། མིང་དངོས་གནས་བོད་གཞུང་སྨན་རྩིས་ཁང་བཞག་ན་ཡག་པོ་རེད་དེ། ཡིན་ནའི་ད། འདི་འདྲ་རེད་འདུག་ར། དེང་སང་སུ་ཁ་བདེ་ན་འོ་འདི་རེད་ད། ཨ་ནི་ཁག་དཀྲི་ས་ནི་སྐུ་མདུན་དང་རྒྱལ་བ་ལྔ་པ་ལ་ཁག་འགྲོ་སྤེན་པ་ཚེ་རིང་དཀྲིས་ས། ཨ་ནི་འདི་གོ་བོ་བློ་བཟང་ཕན་བདེ་ཡིས་མཚན་ཉིད་པའི་གི་དྲི་བ་བཏང་སོང་བ། རྟགས་དང་རྟེན་འབྲེལ་ཟེར་རྟགས་ག་རེ་རེད། རྟེན་འབྲེལ་ག་རེ་རེད། ཚད་མ་ག་རེ་ལབ་དུས་མཚན་ཉིད་པའི་དྲི་བ་རེད་བ། སྤེན་པ་ཚེ་རིང་ལན་ཐེབས་ཡ་མེད། རྟགས་རྟེན་འབྲེལ་དེ་འདྲ་དེ་འོ་ན་ཅིག་ཤེས་པ་རེད། རྟགས་དེ་རེད། རྟེན་འབྲེལ་དེ་རེད། ཚད་མ་དེ་རེད་སྐོར་ར། དཔེར་ན་ང་ཚོ་མཚན་ཉིད་རྩོད་མཁན་འདྲ་བོ་ཡིན་པ་ཡིན་ན་དཔེར་ན་དེ་འདྲ་ཡོད་བ། སྨྲ་ཤེས་དཔེར་ན་དོན་བྱེད་ནུས་པ་ལབ་ན་ནི་དོན་བྱེད་པའི་ཚེ་ནུས་པའི་ཚེ་ཁྱད་གཞི་ལབ་ཀྱི་ར། དེ་ག་ནང་བཞིན་སྨྲ་ཤེས་དོན་གོ་བ་མིའི་རིས་གནས་པ་ལབ་ན་སྨྲ་ཤེས་པའི་ཚེ་དོན་གོ་བའི་ཚེ་མིའི་རིས་གནས་པའི་ཚེ་ཁྱད་གཞི་ལབ་ཀྱི་ར། ད་ག་ནང་བཞིན་གྱི་ང་ཚོ་ཀུན་རྫོབ་སེམས་བསྐྱེད་ཀྱི་མཚན་ཉིད་བཤད་དུས་བ་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་ལམ་གྱི་རིས་སུ་གནས་པའི་རབ་ཏུ་ཕྱེ་བའི་ཐེག་ཆེན་གཙོ་བོ་ཡི་སྣ་རེ་ཁྱད་པར་ཅན་ལབ་དུས་ག་ལ་ཐེག་ཆེན་ལམ་གྱི་འཇུག་སྒོ་ཚེ། ལམ་གྱི་རིགས་སུ་གནས་པ་རིགས་རིགས་གནས་ཚེ། ཐེག་ཆེན་ལམ་གྱི་འཇུག་སྒོ་ལམ་གྱི་རིགས་སུ་རབ་ཏུ་ཕྱེ་བའི་ཚེ། རབ་སུ་གནས་པའི་ཐེག་ཆེན་གཙོ་བོ་ཡིད་ཀྱི་རྣམ་རིག་ལ་ཐེག་ཆེན་གཙོ་བོ་ཐེག་ཆེན་མིན་པའི་དགོས་པ། གཙོ་བོ་ཡིད་ཀྱི་རྣམ་རིག་ཁྱད་པར་ཅན་མིན་པའི་དགོས་པ། ཚིག་རེ་རེ་ལ་ང་ཚོ་མཚན་ཉིད་པ་ཡིན་ན་ཁྱད་པར་ཆེ་ཡོང་གི་ར། དེ་ནང་བཞིན་ཁ་སང་དགེ་བཤེས་བློ་བཟང་ཕན་བདེ་གི་མཚན་ཉིད། དགེ་བཤེས་བློ་བཟང་ཕན་བདེ་མཚན་ཉིད་ཟེར་ཡོད་ར། མཚན་ཉིད་ཟེར་དྲི་བ་བཏང་སོང་། རྟགས་དང་རྟེན་འབྲེལ་ལ་སྤེན་པ་ཚེ་རིང་ཁ་མ་བདེ་བ་ཅིག་རྒྱལ་བ་ལྔ་པའི་གི་རྟགས་དང་རྟེན་འབྲེལ་ཟེར་ཅིག་ལ། རྟགས་ག་རེ་རེད། རྟེན་འབྲེལ་ག་རེ་རེད། ཚད་མ་ག་རེ་ཁྱོད་ཀྱིས་ལབ་ས། ང་འོ་འདི་བསམ་བློ་འཁོར་ལ་ད་མཚན་སྙན་བཏགས་ན་མཚན་སྙན་བཏགས་མཁན་རང་རེད་བསམ་ས་དྲི་བ་བཏང་དུས་ཁོ་རང་ནི་ཅིག་ཡོད་ར་དྲི་བ་གཙང་མ་གཙང་རྐྱང་ཞེ་པོ་ཅིག་མགོ་དང་ལག་པ་རྐང་པ་ཚང་མ་དབྱེ་བ་ཕྱེ་ཡོང་གི་ད། སྤེན་པ་ཚེ་རིང་འདི་ལྟ་མེད་དེ་ཁོ་ལ་ཡ་མི་འདུག་སྙིང་རྗེ་རྔུལ་ནག་ཞེ་པོ་བཏོན་སོང་འདི་བར་འདི་ལ། ཚོགས་གཙོ་ལགས་ལ་བསམ་ཚུལ་ག་ན་ཚོགས་གཙོ་ཡག་པོ་འདུག་ཡ་ཉམ་ཆུང་ལ་སྙིང་རྗེ། དེ་དོན་སྟོད་ཐུང་ཡག་པོ་གྱོན་འདུག་ད་ས་བསོད་ནམས་དབང་ཕྱུག་ཁྱེད་རང་སྐུ་སྒེར་དེ་རེད་ད་བས། ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་རྙོག་དྲ་དེ་མེད་པ་ཆགས་པའི་ཐབས་ལམ་ག་རེ་གཟིགས་ཀྱི་ཡོད། རྙོག་དྲ་མེད་པ་ཆགས་ཡའི་ཐབས་ལམ་དེ་ནི་གང་ཡང་ཡོད་མ་རེད། རྙོག་དྲ་འགྲོ་གི་རེད་ཡ། འགྲོ་བ་མིའི་སྤྱི་ཚོགས་རེད་བ། འགྲོ་བ་མིའི་སྤྱི་ཚོགས་ནང་། ངའི་དྲི་བ་རྗེས་མ་ལ་བརྗོད་གཞིའི་ངོ་བོ་ཤེས་ནས་བཀའ་མོལ་གནང་རོགས་ཟེར་ལགས་སོ། ཚེ་རིང་སྒྲོལ་མ་ལུང་རྟོགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལ་མ་འོངས་པར་རེ་བ་ག་ཚོད་འདུག་གམ་ཟེར། ད་རྡོ་རྗེ་ཚེ་བརྟན་ལ་མ་འོངས་པར་རེ་བ་ཏོག་ཙམ་ཡོད་རེད་ཡ། སྤྱི་འཐུས་འགའ་ལ་ཨིན་སྐད་མ་ཤེས་པའི་སྐྱོན་འཛུགས་བྱེད་ཀྱི་འདུག་ཡིན་ནའང་བཀའ་བློན་གྱིས་བོད་ཡིག་མི་ཤེས་པ་འདུག་པས་གང་གནད་འགག་ཆེ་བར་འདུག་པ། འདི་ནི་བོད་ཡིག་མི་ཤེས་པའི་དེ་གནད་འགག་ཆེ་གི་རེད། ཨིན་ཇི་མ་ཤེས་ག་རེ་ཨང་ཟེར་ཡ་འདི། ཨིན་ཇི་མ་ཤེས་ཅི་གང་ཡོད་མ་རེད། ད་འདི་ག་སེམས་ཁྲལ་བྱེད་དགོས་མ་རེད། རྟགས་ནི་བོད་ཅེས་པའི་ཚིག་རྟེན་འབྲེལ་ནི་འཛམ་གླིང་ནང་མིག་གིས་མཐོང་ཡ་མེད་པ་ཟེར། འདི་ཁྱེད་རང་ཁྱེད་ཚོ་ཤེས། ལོ་3་ལྷག་འགྲོ་དུས་མི་གཅིག་གིས་བཀའ་བློན་བཞི་ཡི་རྐུབ་བཀྱག་བཀག་སྟེ་འདི་ད་དངོས་ཡོད་གནས་ཚུལ་རེད། ཁོ་རང་རྐུབ་བཀྱག་བཀག་ནས་ད་ག་བྱེད་དགོས་རེད། ཅོ་སྤེན་ཚེ་དང་རྒྱ་སྒྲོན་གཉིས་ནས་ས་ཆབ་སྲིད་བཙོན་པ་དང་འབྲེལ་ཨོ་གླིང་གཅིག་ཀྱང་གཏོང་ཐུབ་མི་འདུག་བ། གཅིག་གསུངས་དང་ད་གཅིག་ཀྱང་བཏང་མ་ཐུབ་པ་དེ་འདྲ་ད་མ་རེད་ཤག་རྒྱ་རི་སྒྲོལ་མ་ཁོང་ཚོ་སླེབས་ནས་མི་ཁ་ཤས་ཅིག་འགྲོ་འདུག་ད་ཡིན་ན་ད་ལྟ་འགག་འདུག་འདི་ང་ཚོ་ཡང་སྐད་ཆ་གཙང་མ་ཉན་དགོས། རྣམ་པ་ཚོ་ཡང་ང་ཚོ་མ་ཉན་དགོས་ཡ་བྱེད་རྒྱུ་ཡོད་མ་རེད་ད། མི་འགྲོ་ཡ་འགྲོ་འདུག་ད་ཡིན་ན་ད་ད་ལོ་འགག་འདུག་རྒན་གྱིས་འགག་འདུག་ད། རྒྱ་རི་སྒྲོལ་མ་གིས་དྲང་པོ་བཤད་པ་ཡིན་ན་ད་ལྟའི་གི་ཨོ་སི་ཀྲེ་ལི་ཡ་ལ་མི་འགྲོ་མ་ཐུབ་ཡ་དེ། ང་རང་བསམ་བཏང་ན་རྒྱུ་མཚན་གཉིས་ཡོད་རེད་བསམ་གི་འདུག་གཅིག་དེ་ང་ཚོ་ནང་རུལ་བ་གཅིག་གིས་ཡང་ཕུ་བརྒྱབ་ས་འདུག་བ། རྒྱ་རི་སྒྲོལ་མ་གིས། དང་པོ་དེ་བ་ད་ཁྱི་ས་བོ་ལམ་མ་སང་འགག་བཞག་གཉིས་པ་ད་ཕར་སྐད་ཆ་རེད་ཚུར་སྐད་ཆ་རེད་བྱེ་མ་ལ་ཆོས་བརྒྱུད་སྤྱི་འཐུས་ཚོ་གིས་མང་པོ་ཡང་སེ་ཡང་སེ་དྲི་བ་བཏང་འདུག་མོས་ག་ལ། ཨོ་སི་ཀྲེ་ལི་ཡ་གི་སྲིད་བྱུས་ལ་འགྱུར་བ་འགྲོ་རེད་གཅིག་ལ་ས། ད་སྲིད་བྱུས་ལ་འགྱུར་བ་འགྲོ་དེ་བརྒྱ་ཆ་ག་ཚོད་བདེན་པ་ཡིན་མིན་ང་ཡིད་ཆེས་ག་ཟེར་ན་འབྲུག་ཞེ་པོ་འགྲོ་གི་འདུག་ད་ལྟ་གུ་གལ་ནང་ཁ་སང་ཉིན་ཚེས་ནས་འབྲུག་པ་མི་ཞེ་པོ་ཞིག་འཐེན་གི་འདུག་འབྲུག་པ་རང་བཙན་ཡིན་ན་འཐེན་གི་འདུག་ང་ཚོ་ད་རང་བཙན་མེད་པ་ནི་ཆབ་སྲིད་བཙོན་པ་ཡིན་ན་རེད་མིན་ན་རེད་སྐྱབས་བཅོལ་བ་ཡིན་པ་ར་ང་ཚོ། དེ་འདྲ་ཡིན་ནའི་ཆབ་སྲིད་ཀྱི་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མཚན་ག་རེ་ཟེར་ན་ང་དེ་ཞེ་དྲག་ཡིད་ཆེས་མི་འདུག་ཡིན་ནའི་ང་ག་རེ་ཡིད་ཆེས་མོ་རང་གིས་འདི་ལབ་སོང་། ཨ་ནི་ཨོ་སི་ཀྲེ་ལི་ཡ་གི་དཔོན་པོ་ཚོས་ཧ་གོ་ཤག་བོད་ནས་སླེབས་མཁན་ཉུང་དུ་འགྲོ་གི་ཡོད་པ་དང་ད་རྒྱ་གར་ནང་ལ་ཡོད་པ་མང་ཆེ་འགྲོ་ཚར་བ་ཧ་གོ་ཤག་ལབ་སོང་། འདི་ངས་ཏན་ཏན་རེད་བསམ་གི་འདུག་ཡ། འདི་ང་ཚོ་ནང་རུལ་བ་ཞིག་བརྒྱ་ཆ་100་ཨོ་སི་ཀྲེ་ལི་ཡ་གི་ལས་བྱེད་ལ་སྲིད་སྐྱེལ་རེད་བསམ་གི། གཅིག་དེ་རེད། གཉིས་ནས་ག་རེ་ལབ་ན་ང་ཚོའི་གི་ངས་ང་ཚོ་གཞུང་གི་ལས་བྱེད་ཀྱི་ཐོག་ནས་འབྲེལ་བ་ཏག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 ་བྱེད་ཐུབ་ཀྱི་ཡོད་ས་མ་རེད་བསམ་གི་ཡོད། ད་ངས་འབྲེལ་བ་བྱེད་ཡ་འཐུས་ཤོར་འགྲོ་གི་ཡོད་བསམ་གི་ཡོད། ད་ཡིན་ནའི་ཁྱད་ད་ལེན་གི་མ་རེད། ང་ཚོའི་ཤུགས་ཆེན་ལབ་ཀྱི་ར། ངས་དེ་རེད་བསམ། ང་དེ་བསམ་པའི་རྒྱུ་མཚན་ག་ལ་ང་སྐད་ཆ་དེ་འདྲ་གོ་མྱོང་ཡོད་རེད་བ། རྒྱ་གར་གཞུང་གི་དཔོན་རིགས་དེ་འདྲས་ཀྱིས་བོད་གཞུང་ལ་ཐུག་འཕྲད་དེ་འདྲ་བྱེད་དུས་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་བྱེད་ཁ་ཤས་ཅིག་གིས་ལན་ཏག་ཏག་རྒྱག་གི་མེད་པ་དང་སྣང་མེད་འདྲ་བོ་བཏང་གི་ཡོད་པ་དེ་འདྲས་འདྲ་བོ་བྱས་བྱས་རྒྱ་གར་འགོ་ཁྲིད་ཁ་ཤས་ཅིག་ཞེ་དྲག་འདོད་པ་མ་ཁེངས་པའི་སྐད་ཆ་དེ་འདྲ་ང་གོ་སོང་ར། ཁུངས་ལྡན་གྱི་གནས་ཚུལ་རེད། ད་ཁུངས་ལྡན་ཟེར་ན་ད་ཅིག་ནམ་རྒྱུན་ཡིད་ཆེས་བྱེད་ས་མི་དེ་འདྲ་ང་ལ་ལབ་སོང་ར། ད་བོད་གཞུང་དབུ་མ་ར་རྒྱ་གར་རང་བཙན་ར། དེ་འདྲས་ཀྱི་ཐོག་ནས་ཨ་ནི་ངས་བསམ་ན་དེ་འདྲས་ཀྱི་མེད་འགྲོ་བསམ་གི། གཅིག་ནས་ང་རང་ཚོ་གི་བར་འབྲེལ་བ་ཏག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 ་དབྱིན་ཇི་ལ་འབྲེལ་བ་ཏག་ཏག་ཏག་བྱེད་གལ་ཆེན་པོ་ཞིག་རེད་ད། འཛམ་བུ་གླིང་སུ་ཡིན་ན་རེད། གཅིག་གཉིས་ནས་ང་ཚོ་ནང་རུལ་བ་གཅིག་གི་སྲིད་སྐྱེལ་རེད་བསམ་གི་འདུག་ང་ཚོ་བོད་པ་ནང་དེ་ནང་རུལ་བ་དེ་འདྲ་མང་པོ་འདུག་སོ་སོ་གང་ཉི་མ་ཡོད་ཨ་ཅིག་བསྟན་པ་ཡིན་པའི་ཁོང་ཚོ་བི་ཟ་མ་སྤྲད་ལབ་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ག་བ་ས་ལ་ཡོད་ཨ་སྲིད་སྐྱོང་བློ་བཟང་སེང་གེ་ལྡི་ལི་ལ་སྐད་བཤད་གི་ཤེས་ཡང་སྐད་བཤད་གོ་སྐབས་མེད་པ་བཟོ་ཡ་འདྲ་བོ་དེ་འདྲས་ཏོག་ཨ་བོད་པ་ནང་དེ་འདྲས། དེ་འདྲས་ངས་རེད་བསམ་གི་ཡོད་རེད་ད། ད་གང་ཞིག་ཅིག་ཐར་ལམ་སྒྲོལ་མ་ལ་ཁ་བཤད་རྒྱག་ན་ཨེ་དྲག་ས། སྤེན་ཚེ་ཁ་དེའི་སྐད་རེད་བསམ་མི་འདུག་ཡ་ས། བསྟན་འཛིན་བཀྲ་ཤིས། བསྟན་འཛིན་བཀྲ་ཤིས་ལ་ཡོད་དེ་བོད་མ་ཤེས་ན་ཅི་ཡོད་ས། ག་ལ་གང་བོད་མ་ཤེས་ན་ཅི་ཡོད་ག་ལ། ཚང་མ་མེད་པ་བཟོ་མཁན་བོད་པ་ནང་ཁུལ་བ་རེད། སོ་སོ་སླེབས་ཚར་དུས་གཞན་ལ་བསམ་བློ་བ་ཧ་ཅང་མང་པོ་རེད། ངག་དབང་བསྟན་དར་ལགས་འབྲུག་པ་ཁ་སང་ཁྲི་ལྔ་ཙམ་ཅིག་འགྲོ་དེ་བདེན་པ་འགྲོ་གི་རེད། ད་འབྲུག་པ་ནི་ཞེ་པོ་འགྲོ་གི་འདུག་ར། ཨ་ནི་ང་ཚོ་གཅིག་པུ་ལ་དགའ་ཡ་ཟེར་རྒྱུ་མཚན། ཁ་སང་དང་པོ་ནི་ཡུཀ་རེན་དམག་ཅིག་ལ་བསམ་བློ་ཁྱད་མཚར་ར། ཡུཀ་རེན་དམག་རྒྱག་ན་ང་ཚོ་ལ་གྱོང་རག་དགོས་ག་རེ་ཡིན་ར། སྤེན་པ་ཚེ་རིང་ཁ་སང་ལ་ས་ཕྱི་གི་ཡུ་རོབ་སྡེ་བ་ནས་སྔོན་མ་ཡིན་ན་ཡུ་རོ་སྒོར་མོ་ཁྲི་8་ཞལ་འདེབས་རྒྱག་གི་འདུག་ད་ལོ་ནས་བཟུང་ད་ཁྲི་5་མ་ཞིག་རྒྱག་གི་མེད། ཁྲི་3་དེ་ཉུང་བཏང་ཤག་དེ་ཡུཀ་རེན་ལ་ཁ་ཅིག་སྤྲད་སོང་། ད་ཨོ་སི་ཀྲི་ལི་ཡ་དེ་ཡུཀ་རེན་ལ་ཁ་སྤྲད་ཀྱི་འདུག་དེ་འདྲ་ག་འདྲ་ན་ཡུཀ་རེན་དམག་དེ་ང་ཚོ་གཅིག་པུ་ལ་ཚང་མ་ང་ཚོ་ལ་ཕོག་བསྡད་དེ་འདྲ་ག་འདྲ་ཡིན་ན་ང་ནི་ཞེ་དྲག་ཞེ་དྲག་ད་ཡིད་ཆེས་ཀྱི་མི་འདུག་ར། སྐད་ཆ་ག་རེ་བཤད་པ་མི་ཀླད་པ་ལ་འགྲོ་ཡ་བཤད་དགོས་ར་མ་གཏོགས་དེ་ཁ་ནས་ཡོད་ཚད་བཤད་བཤད་ན་ག་པར་ཕན་གྱི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཨོ་སི་ཀྲི་ལི་ཡའི་MP་རྣམས་ལ་ཁ་བཏང་འདུག་དེ་ད་བདེན་པ་རེད། ལག་པ་དམ་པོ་ཞེ་པོ་འདུག་ཁོ་རང་གིས་བཤད་ས། ང་ནི་འདི་ཚོ་ད་བཤད་རྒྱུ་ཡོད་མ་རེད་ཡ། འདི་འདྲའི་མང་ཚོགས་ཀྱི་ལ་བཤད་མང་ཚོགས་ཚོ་ནས་གད་མོ་ཤོར་ཤུགས་བྱེད་ཀྱི་ད། དེ་ཚོ་ད་ཡག་པོ་མ་རེད་ཡ། ད་ཁོ་རང་ནང་ལ་ཁོ་རང་སྐྱེ་དམན་དང་སྤུ་གུ་ཚོ་ལབ་ན་འགྲིག་གོ། ཡང་བཀའ་བློན་ནང་ཁུལ་ལབ་ན་འགྲིག་གོ། འདི་དེ་མང་ཚོགས་ལ་བཤད་ན་མང་ཚོགས་ཁ་ཤས་འགྲོ་ཡ་ཡིན་པ་ར་ཡ། སྤེན་པ་ཚེ་རིང་ལབ་དང་སུས་སྐྱེལ་བ་རེད་ལབ་དང་དེ་དེང་སང་མི་ཚང་མ་ལག་པ་ཁ་པར་རེ་རེ་ཡོད་ར་འདི་གྲུང་པོ་བྱེད་ཁོ་ཡོད་ར། རེད་བ། ཡིན་ནའི་ཁ་སང་ད་ཁོ་རང་གིས་བཤད་རྒྱུ་དེ་ཁོ་རང་ནོར་བ་ཧ་གོ་ཤག་ཁོ་རང་རྣམ་འགྱུར་ལྟ་ད་ར། སྤེན་པ་ཚེ་རིང་རྣམ་གད་མོ་ཤོར་དེ་རྣམ་འགྱུར་གཉིས་ཡོད་རེད། གཅིག་དེ་ཁོ་རང་ནོར་དུས་ག་ལ་ཨ་ནི། ཁོ་གད་མོ་ཤོར་སྟངས་གཅིག་ཡོད་རེད། གཅིག་དེ་དངོས་གནས་སེམས་པ་དེ་ནས་གད་མོ་ཤོར་སྟངས་གཅིག་ཡོད་རེད། དེ་ཁྱེད་ཚོ་ཧ་གོ་དགོས་རེད་ཡ། དོ། ད་ཉམས་ཞིབ་བྱས་ན་ཧ་གོ་རེད། ཚ་ལོན་མའི་ཁ་པར་ཆགས་གྲབས་བྱས་མེད་སུ་ལོ་ཚ་ལོན་མ་ལ་ན། ཐར་ལམ་སྒྲོལ་མའི་རྟ་རྒྱུག་སྐོར་ཅིག་བཤད་ས། So many Nepal from Bhutan and many African དང་། ཅོ་མི་འདུག་འདི་ཁ་ས་ཐར་ལམ་སྒྲོལ་མ་གི་སྐད་ཆ་འདི་དངོས་གནས་སེམས་པ་ནང་གི་སྐད་ཆ་རེད། ད་མོ་རང་ལ་ས་2011ནས་20་རྗེས་པ་ལྟད་མོ་ལྟ་མཁན་ཡིན། ད་རྟ་རྒྱུག་མཁན་ཁྱེད་དེ་དཀའ་ལས་འདུག་ལབ་ཀྱི་འདུག་དེ་ཁོ་ན་སྐད་ཤོད་ད། ད་དེ་གང་ཡོད་མ་རེད། ད་ཉི་མ་ཅིག་སྤེན་པ་ཚེ་རིང་ཡག་པོ་ཡིན་མིན་ཡ་རབས་བཤད་ས་ཀོ་ལེ་གལ་ད་འགྲོ། བློ་བཟང་སེང་གེ་འཇོན་གོ་མ་ཤེས་མ་ཤེས། ད་དེ་དུས་ལེ་ལོ་བ་ར་སྐྱོན་བརྗོད་བྱེད་མཁན་ར། ད་ད་ལྟ་ཁོ་རང་རྐུབ་བཀྱག་ལས་ཧ་ལ་འདི་ཡི་དོ་དེ་ནས། ད་ཁ་ས་ཁ་ནས་ཐོན་སོང་གང་ལྟར་མ་ད་དཀའ་ལས་འདུག་ཟེར་གི་ད། ཨ་ནི་འདི་མ་རེད་བློ་བཟང་ཕན་བདེ་ལགས་ཀྱིས་གསུངས་སོང་། ད་རྟ་རྒྱུག་མཁན་ཁྱེད་ད་དངོས་གནས་གོད་ཆག་ཅིག་ད་དགོས་ཀྱི་ར་ས་ས། དེ་འདྲ་རེད་ད། རྟག་ཞིང་ཚང་ས་རྟེན་འབྲེལ་དབུ་མའི་ལམ་གྱི་རྒྱ་ནག་འོག་ཏུ་བསྡད་ན། ཚེར་མ་རྒྱ་མི་བྱ་བྱེད་ཡག་པོ་ཁྱེད་ལ། ཨ་ལས་རྟག་ཞིང་ཚང་བྱས། རྟག་དེ་ཞིང་ཚང་བྱས་ལས། རྟེན་འབྲེལ་དེ་དབུ་མའི་ལམ་གྱི་རྒྱ་ནག་གི་འོག་ལ་བསྡད་རྒྱུ་བྱས། ཚེར་མ་དེ་རྒྱ་མི་བྱ་བྱེད་ཡིན་པ་ཁས་བླངས་མི་ཚེ། རྒན་ཁྱེད་རང་གིས་འདི་འདྲ་བྲིས་དང་ང་འདི་དྲན་སོང་། ད་ང་ཚོ་ཐལ་འགྱུར་ལྟ་དེ་ཡོད། རྟགས་འདི་རེད། ཁྱབ་པ་འདི་རེད། ཨ་ནི་བྲིས་ཡོད། སྒྲ་རྟག་པ་ཁས་ལེན་འོང་། ཐལ་འགྱུར་སྐབས་སུ་ཡོད། ང་ཚོ་ཁ་རེ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡིན་ད་ད། ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་གཉིས་བྱས། ཐལ་འགྱུར་ཡང་དག་དེ་ལ་སྒྲུབ་བྱེད་འཕེན་པ་དང་མི་འཕེན་པ་གཉིས་བྱས་ར། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་དེ་ལ་ཡོད། སྒྲ་རྟག་པ་ཁས་ལེན། སྒྲ་རྟག་པ་མཐའ་གཅིག་ཏུ་ཁས་ལེན། བྱས་ན་མི་འཐད་པའི་ཁྱབ་པ་ཁས་ལེན། ལྟར་སྣང་མ་བྱས་པའི་ཁྱབ་པ་ཁས་ལེན། ཨ་ནི་ཁ་ས་སྒྲ། སྒྲ་བྱས་པ་ཚད་མས་རྟོགས། གཅིག་ལ་ཡ་ཞོ། ཚད་མས་རྟོགས། འོ་འདི། འདི་ཚིག་ཡོངས་འཛིན་བསྡུས་གྲྭ་ན་ཚིག་བརྗོད་རེད། རང་ཉིད་སོང་ཚོད་ཀྱིས་ད་རང་བཀའ་སྩལ་བའི་ཆོས་སྐད་ཡང་དག་གིས་ཁས་བླངས་ཤིང་ཚད་མས་མ་གྲུབ་པ་དང་ཁྱབ་པ་ཚད་མས་གྲུབ་ཅིང་དམ་བཅའ་ལ་ཚད་མའི་གསལ་བ་ཞུགས་པ་ཞིག་དགོས་ཏེ། ཨ་ནི་སོང་ཚོད་ཀྱིས་ད་ཁས་མ་བླངས་ན་ཨ་ནི་དམ་བཅའ་ལ་གནོད་པ་མ་གྲུབ་ཟེར་གྱི་ཡོད། འོ་འདི་འདྲ་བོ་དྲན་སོས་ད་གིན། ཨ་ལེ་ཨ་ལེ། ཚ་ལོ། དེ་ཚེ་ད་གི་ཚ་ལོ་ཆོས་ཐོག་གི་ཨ་ལེ་འདི་ལ་གི་ཟེར་ཁ་ལ་བ་བསམ་ཆོག་ཨ་ཡ་ཡ་ཡ། ད་ཁྱེད་ཚོ་ང་རྩེད་མོ་རྩེ་ད། འདི་དྲན་སོང་ཟེར། རྒན་འདི་ར་ཚའི་ལྕགས་སྨྱུག་ལགས་དགེ་བཤེས་ལགས་ཀྱིས་དེ་ཅིག་བྲིས་དང་། ད་རྟེན་འབྲེལ་ཚད་མ་ང་འདི་ལ་ང་ཐལ་འགྱུར་ཡོད་ད་དེ་དྲན་སོང་ཟེར་ཡ། ང་ཚོ་ཆུང་ཆུང་བར་ཐལ་འགྱུར་དེ་ཞེ་པོ་སེམས་ཀྱི། འདི་འདྲ་དེ་ཡ་མ་རེད། ཐར་ལམ་སྒྲོལ་མའི་ཡི་གེ་ཀློག་མ་ཤེས་མཁན་གྲུབ་འབྲས་ཐོན་པའི་ཕྱག་ལས་འདུག་མི་འདུག་ཟེར། ཡི་གེ་ཀློག་མ་ཤེས་ན་དང་པོ་ཁོ་ལ་ནོར་འཁྲུལ་ཅིག་རེད་ཡ། བོད་ཡིག་ད་ཡ་ཀློག་ཤེས་དགོས་ར། བཀའ་བློན་ལ་ཆོག་ར། ཤེས་རིག་བཀའ་བློན་ཡིན་ལབ་དགོས་རེད། ཤེས་རིག་བཀའ་བློན་ཟེར་དུས་ང་ཚོའི་གི་བཀའ་བློན་ཚོ་གི་ཤེས་ཡོན་གྱི་གཞི་རྩ་དེ་བོད་ཡིག་ར་ནི། དེ་མ་ཤེས་ན་ཁོ་ཡོང་དགོས། ད་མི་ལག་ཁྱེར་ཐོབ་དགོས་ད་དགོས་ཀྱི་ཡོད་མ་རེད་དེ། གང་ལྟར་མ་ལྟར། འདི་བསམ་བཏང་དགོས་ར། ད་སྤྱིར་བཏང་ང་ཚོ་གཅིག་གི་གྲུབ་འབྲས་ཐོན་པའི་ཕྱག་ལས་འདུག་མི་འདུག་ཟེར་ཡས་དེ་སྤྱིར་བཏང་གི་བྱེད་བསྡད་ཆོག་དེ་ཁོ་རང་བྱེད་འགྲོ་གི་རེད། ད་སྤེན་པ་ཚེ་རིང་ཡིན་ན་རེད། ཐར་ལམ་འགྲོ་ཚང་མ་བྱེད་འགྲོ་གི་རེད། དེ་ང་ཚོ་བྱེད་ཀྱི་མི་འདུག་ལབ་དགོས་མ་རེད། དེ་ན་ང་ཚོ་ལོ་ནས་ལོ་ཁྱད་པར་འགྲོ་དགོས་ཤོག་ར། སློབ་ཕྲུག་ནང་ལ་ལོ་ནས་ལོ་བརྒྱ་ཆ་ཕར་འགྲོ་ཡས་དེ། ལོ་ནས་ལོ་གཟེངས་སུ་ཐོན་པའི་བརྒྱ་ཆ་ལེན་མཁན་མང་དུ་འགྲོ་ཟེར་ཤོག་དེ་ཚོ་ང་ཚོ་ད་འདུག་མི་འདུག་ལྟ་དགོས་ར། དེ་ཡོད་ན་ནི་བརྒྱ་ཆ་ལ་ཕྱིན་པ། ད་སྤུ་གུ་ཉུང་དུ་འགྲོ་དེ་ཚོ་ནི་ཁོ་ཚོ་ནོར་འཁྲུལ་མ་རེད། ཕ་མ་ཚོ་མ་སོང་ན་ཁོ་ཚོ་བྱས་གལ་ཡོད་མ་རེད། ད་ག་ནང་བཞིན་གྱི་ད་དགེ་རྒན་ཉུང་དུ་འགྲོ་ཟེར་ད་དེ་འདྲའི་ད་དེ་ཚོ་ལ་ཡང་ཤེས་རིག་དང་ཏིས་ད་འབྲེལ་བ་ཡོད་ཀྱི་བསམ་གི་འདུག་ལ། ཁྱེད་ལ་གནས་ཆུང་ཐོག་ལ་བསམ་ཚུལ་ཅི་ཡོད། ང་གནས་ཆུང་ཐོག་ལ་བསམ་ཚུལ་དེ་འདྲ་དམིགས་བསལ་གནས་ཆུང་ཡག་སྡུག་ལ་ནི་ཁྱད་མེད་ད་ར། ངས་དེ་གའི་གོང་དུ་ཞུས་པ་ནང་བཞིན་རེད། གནས་ཆུང་ཡིན་ན་རེད། ད་ཚེ་རིང་ཕྱག་ན་སུ་ཡིན་པ་ཡིན་ན་རེད། ང་ཚོ་སྲུང་མ་དེ་ཚོ་ལ་ཁས་ལེན་ན་ནི་ཚང་མ་ཁས་ལེན་དགོས་རེད། ད་གང་ལྟར་ཁས་ལེན་ཟིན་ད། གནས་ཆུང་གིས་གསུངས་པ་དེ་བདེན་པ་ཡིན་ན་ཚེ་རིང་ཕྱག་ན་གསུངས་པ་དེ་བདེན་པ་རེད། ཚེ་རིང་ཕྱག་ན་གསུངས་པ་བདེན་པ་ཡིན་ན་གཞན་པ་གསུང་མཁན་ཚོ་བདེན་པ་རེད་རོ། ཨ་ནི་སོ་སོ་འདོད་པ་མཐུན་པ་དེ་ཁས་ལེན། འདོད་པ་ཐོབ་ཁས་སོ་དེ་བདེན་པ་རེད་ལ། འདོད་པ་མ་མཐུན་པ་ཚོ་བདེན་པ་མ་རེད་འགྲོ་ལ། ཡག་པས་མ་པས་ཅི་ན་དེ་ཡག་པོ་མ་རེད་བ། ང་སྤྱིར་བཏང་གི་ང་རང་བསམ་བློ་ལ་ག་རེ་ཟེར་ན། ང་ཚོ་འགྲོ་བ་མིའི་སྤྱི་ཚོགས་ཤིག་ནང་ལ། འགྲོ་བ་མིའི་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་མི་དང་འབྲེལ་ནས་ཡོང་གི་ཡོད་ར། མི་དང་འབྲེལ་ནས་ཡོང་གི་ཡོད་དུས་མི་རང་གིས་ཐག་གཅོད་ན་ཡག་པོ་ཡོད་རེད་བསམ་གི་ཡོད་ར། དེ་མ་གཏོགས་དེ་བར་ལྷ་འགྲོ་ཅིག་གི་སླེབས་བྱས་ཅིག་ཐེ་ཇུས་མང་པོ་བྱེད་བསྡད་ཤག་དེ་ང་ཞེ་པོ་ཞེ་པོ་ཅིག་དེ་འདོད་པ་གང་མེད་ར། ང་རང་ཚོ་མི་གིས་དཀའ་ལས་རྒྱབ་བྱས་མི་ཡི་ཚོགས་འདུ་ཚོ་བསམ་བློ་བཏང་ག་རེ་ཐབས་ཇུས་བཏོན་ག་རེ་བྱེད་འོང་བྱེད། དེའི་མཚམས་དེ་ནས་བརླག་མ་གང་ད་ང་ཚོ་ཅིག་ལྷ་འཇིག་རྟེན་པའི་ལྷ་འཇིག་རྟེན་འདས་པའི་ལྷ་ག་རེ་གསོལ་བ་བཏབ་ན་ཁོ་ད་ལྷན་ཅིག་བྱེད་རྐྱེན་བཟོ་བྱེད་རོགས། ཉེར་ལེན་རྒྱུ་དེ་ང་རང་ཚོའི་ནུས་པ་དེ་ར། དེང་སང་ང་ཚོ་དུས་ཚོད་ལ་ལྷ་དེ་ཚོ་ཉེར་ལེན་རྒྱུ་འགྲོ་ཆ་རོགས་བྱེད་རོགས་བྱེད་ཀྱི་འདུག་དེ་བྱས་ན་ཏག་ཏག་བསྡད་དགོས་མ་རེད། ང་དེ་བསམ་གོ་ར་ད། དགེ་བཤེས་བསྟན་འཛིན་སྐལ་བཟང་ས། བསྟན་འཛིན་ལུང་རྟོགས་འཚམས་འདྲི། སྤྱི་འཐུས་ཟླ་བ་ཚེ་རིང་དང་ཟླ་བ་འཕེལ་རྒྱས་བཀའ་མོལ་གནང་སྟངས་ག་འདྲ་འདུག་གང་ས། ཟླ་བ་འཕེལ་རྒྱས་ལ་གསོལ། ཟླ་བ་ཕུན་སྐྱིད་ཟེར་མཁན་སྤྱིར་བཏང་གི་ད་བཀའ་མོལ་གནང་སྟངས་ད་ཁོ་རང་ཚོ་མི་རྒན་པ་ར། ཡིན་ན་ཟླ་བ་ཚེ་རིང་དང་སྤྱི་འཐུས་ཟླ་བ་ད་སྤྱིར་བཏང་སྤྱི་འཐུས་མང་ཆེ་རེད་བ་ཞིག་རེད་གྲོགས་པོ་བཀའ་མོལ་གནང་པ་ཡིན་ན་རེད་བ། ག་འདྲ་མ་འདྲ་མགོ་ལ་གཅིག་ཞུ་གི་རེད། གཞུག་ལ་གཅིག་ཞུ་གི་རེད། བར་ལ་གཅིག་ཞུ་གི་རེད། རྣམ་པ་ཚོ་གསན་དང་ར། ཚང་མ་གོ་རྒྱུ་ཡོད་པ་ཤ་སྟག་ཡོད་རེད། ད་ཁྱེད་རང་འདི་ང་ཚོ་ཧ་གོ་དགོས་རེད་ད། ཐར་ལམ་སྒྲོལ་མ་རྟ་རྒྱུག་ཡས་དང་རྒྱ་རི་སྒྲོལ་མ་རྐུབ་བསྡད་ཡས་དེ་འདྲའི་མ་ལབ་ཀྱི་ཡག་པོ་མེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཞིག་ད་བོད་པ་དབུ་མ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་ཕལ་ཆེར་སྒོ་རྒྱབ་ཀྱི་རེད། རྣམ་པ་ཚོ་ད་དེ་རེ་བ་མ་བརྒྱབ་ན་ཡག་ཡོད་རེད་ཡོད། ཡིན་ན་ངེད་ཀྱི་བསམ་བློ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནི་སྒོ་རྒྱག་ལ་རྒྱུ་མཚན་ཆེན་པོ་གཉིས་གསུམ་ཞིག་མཐོང་གི་འདུག་ར། དང་ཤོས་དེ་ག་རེ་ཟེར་ན་གང་ཤོས་ད་གཙོ་བོ་བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ལ་མཐའ་གཅིག་ཏུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྒྱུན་འཁྱོངས་བྱེད་ཀྱི་བསམ་བློ་ཅིག་མི་འདུག་སྤེན་པ་ཚེ་རིང་ད་འདི་གཅིག་རེད། གཉིས་པ་དེ་ག་རེ་ལབ་ན་སྤེན་པ་ཚེ་རིང་གི་ཕྱོགས་ཡོངས་ནས་ཅིག་ང་ཚོ་ཚོང་ནང་ལ་brand value ལབ་ཤི་ད། branding ལབ་ཤི་ད། branding ཟེར་དུས་ཅ་ལག་དེ་གི་ཆེ་མཐོང་ཡར་སྤར་ཡས་ཤོད་ར། སྤེན་པ་ཚེ་རིང་ཁོ་རང་བདེ་བ་མེད་ཅིག་གཉིས་པ་དེ་ལ་སྤེན་པ་ཚེ་རིང་ཕྱོགས་ཡོངས་ནས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་རིན་ཐང་འདྲ་བོ་དང་ཆེ་མཐོང་དེ་ཁོ་གི་མེད་བཟོས་སོང་ཨ། དེ་བཟོས་པ་ལ་བརྟེན་ནས་ད་ད་ལྟ་ཁ་སང་མ་རྩ་ལེན་མཁན་མང་པོ་ཅིག་ད་མ་རྩ་མར་ལེན་འགྲོ་གི་འདུག་ཚོགས་འདུ་ཚོགས་ག་ཡོང་གི་མི་འདུག་ལབ་ཤི་ད། འོ་འདུག་ཆགས་དགོས་ནོ་སོང་ན། འཛམ་བུ་གླིང་ག་བ་ཡིན་ན་ར་ཚོང་གི་དེ་ཚོང་གི་ཝེ་ལུ་ཞིག་དཔེར་ན་ཨེ་འདྲས་འདུག་དཔེར་ན་ང་ཚོ་ཨེ་པལ་ལབ་ཤག་ཀུ་ཤུ། དཔེར་ན་ང་ཚོ་ཕྱི་རྒྱལ་དེ་འདྲ་ཡོང་གི་ཡོད་རེད། རྒྱ་གར་ལ་ཕལ་ཆེར་ཡོད། ཕྱི་རྒྱལ་ལ་ང་ཚོ་སེལ་ལབ་ཤི་ད། སེལ་ལ་ག་རེ་ལབ་ཀྱི་ཡོད་ན་བོད་སྐད་ཐོག་ལ། གོང་ཚད་བཅག་ནས་མར་བཙོང་ཡའི་དུས་ཚོད་ཤི་ད། ཕྱི་རྒྱལ་ཡོད་རེད། ན་བོག་སིང་ཌེ་དེ་ཚོ་ཡོང་གི་འདུག་ཁ་སང་ང་བོག་སིང་ཌེ་ང་ཕྱིན་པ་ཡིན་པ། ད་ང་ཡང་དོ་ལོ་ང་ཡང་གློག་ཆས་ཉོ་ཡ་དགའ་བོ། གློག་ཆས་ཉོ་ང་ཀུ་ཤུ་གི་ད་ཀུ་ཤུ་གི་ཐོན་རྫས་འདྲ་བོ་དེ་འདྲ་ད་ག་རེ་ཡིན་ན་ཅིག་ལྟ་ག་འགྲོ་ཡ་མ་ལྟ་ག་འགྲོ་དུས། Best Buy ཚོང་ཁང་ནང་ཨ་རི་དང་ཁེ་ན་ཌ་ཧ་གོ་ཚོང་ཁང་འགྲོ་དུས་ངས་ཁོ་ལབ་ཡིན་པ། ད་ཁོ་སེམ་སུང་ད་མང་པོ་ཅིག་ཅ་ལག་གོང་བཅག་ཤག་ཊི་ཝི་དང་གོང་བཅག་ཤག་ཨ་ནི་ག་ས་དེ་ངས་ཀུ་ཤུ་བ་ཞིག་སྐད་ཆ་དྲིས་ཡིན། ཚོང་ཁང་བདག་པོ་རྒྱ་གར་དེ་ཨ་ནི་ས་ཁྱེད་རང་ཀུ་ཤུ་གི་ཅ་ལག་འདུག་ཨ་ས། སྤྱི་ཟླ་དང་པོ་ནས་སྤྱི་ཟླ་12་བར་ག་དུས་ནས་ཁོ་རང་གོང་གཅིག་བསྡད་ཀྱི་རེད་ས་ཁྱེད་རང་། ག་ཅན་ལ་འདི་ཁོ་རང་ཚོ་གི་ཚོང་གི་ཝེ་ལུ་དེ་ཅེས་ཉམས་བཅུག་གི་མ་རེད་ས། ཁྱེད་རང་དཔེར་ན་ཅ་ལག་བཞག་ས་ལྟ་ད་ས་ད། ཀུ་ཤུ་ཁོ་རང་ཚོ་གི་ཅ་ལག་བཞག་ས་གི་ད་སྡེ་ཚན་ཞིག་འདི་ནང་ལ་ཁོང་ཚོ་ཤིང་སྒྲོམ་ཚང་མ་ཁོ་རང་ཚོ་འཁྱེར་ཡོང་གི་འདུག་ཁྱེད་རང་ད་ཅ་ལག་བཞག་ས་ཁོ་རང་ཅ་ལག་གཞན་པ་དང་ཁོ་བསྡུར་ན་བས་གནམ་ས་ཁྱད་པར་ཤོར་གི་རེད་ས། ཁོ་རང་ཚོ་ཚོང་གི་ཆེ་མཐོང་དེ་ཁྱོན་ནས་བརླག་བཅུག་མ་རེད་ས་ཀུ་ཤུ་གི་ཡ། དེ་ཡིན་ས་ར་ཀུ་ཤུ་ཅ་ལག་ག་དུས་ནས་གོང་ཆེན་པོ་རེད་ད། ཀུ་ཤུ་ཅ་ལག་ཅ་ལག་གཞན་པ་ཚོ་སེམ་སུང་དང་ནོ་ཀི་ཡ་དང་ད་ཅིག་གློག་ཆས་གཞན་པ་ཚོ་དུས་ཚོད་གོང་ཞེ་པོ་ཆག་གི་འདུག་མ། དེ་འདྲས་ནི་ཚོང་ནང་ལ་འོང་དུས་དཔེ་གལ་ཆེན་པོ་བརྩི་དགོས། དེ་འདྲས་ནི་དངུལ་ཁང་ཡིན་ད་རང་ཚང་མ་ལ་དངུལ་ཁང་འདི་ཡག་པོ་ཡོད་ལ་དེ་མི་ཚང་མ་འདི་ས་འགྲོ་ར། དངོས་གནས་ཡག་པོ་ཡོད་མེད་ལྟ་ཡ་ར་ཡིན་ན་འདི་ཡི་ད། དེང་སང་ཨིན་ཇི་ནང་འདི་ལ་ད་word of mouth ལ་ད་ཁ་ནང་གི་ཚིག་ཁ་ནང་གི་བསྟོད་ཚིག་དེ་འདྲ་ཆགས་ཡོད་རེད། དེ་ནས་སྤེན་པ་ཚེ་རིང་གིས་ཁོ་རང་ལ་བདེ་བ་མེད་དེ་གཅིག་གཉིས་པ་དེ་ལ་ཁོ་རང་གི་ཕྱོགས་ཡོངས་ནས་ཀྱི་གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནག་ཉེས་ཟེར་ན་ཉེས་དམིགས་ཟེར་བ་སྐྱོན་ཚོ་བཤད་བྱས་གང་ལྟར་མ་ན་རིན་ཐང་ཁོ་བཅག་བཅུག་སོང་། རྒྱུ་མཚན་ཆེན་པོ་དེ་ཉིད་ལ་བརྟེན་ནས་ངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མེད་པ་ཆགས་རེད་བསམ་གྱི་ཡོད་རེད་ད། གཞན་པ་དེ་ཚོ་ཤོག་གུ་དང་ཡེར་མེད་དེ་ཚོ་ཐབས་ཤེས་བཏང་ཡ་ཡོད་རེད་ཡ་དཀོན་མཆོག་གསུམ། ཟླ་བ་ཚེ་རིང་ཡ་གི་ཏོག་ཙམ་བཟོ་གྲྭ་ཏོག་ཙམ་དེ་འདྲ་མ་རེད། བོད་པ་ནང་ལོགས་ལ་དབུ་མའི་ལམ་ཟབ་སྦྱོང་སྤྲད་ན་ཕན་ཐོགས་གང་ཡོད་རེད་ཟེར། འདི་ཚོ་ད་ལྟ་ཁག་པོ་རེད་ཡ། མཁན་པོ་ཀ་དྲག་ལ་དར་ནག་ཚོ་རུབ་རྡུང་བརྒྱབ་སོང་ས་ནས། ད་དེ་ད་ཁྱེད་མ་སྔོན་མ་བཀའ་ཤག་གོང་མ་གིས་བྱོན་པ་ཆ་ཚང་གོང་ས་མཆོག་གི་བཀའ་དྲིན་ལ། བཀའ་དྲིན་རེད་ལབ་པ་རེད་དེ་སོ་བཀའ་དྲིན་ལབ་པ་དེང་སང་བཀའ་དྲིན་ཡོད་རེད་ཟེར། དེ་ངས་ཁ་སང་ནས་ངས་ལབ་ཡིན་པ། སྔོན་མ་བཀའ་ཤག་གིས་ནི་ག་རེ་བྱས་པ་ཚང་མ་གོང་ས་མཆོག་གི་བཀའ་དྲིན་རེད་ལ། དེང་སང་ནི་ཁ་སང་སྤེན་པ་ཚེ་རིང་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་བོད་དོན་གྲོས་ཆོད་ཅིག་བཞག་ནས་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ག་ལ་ལོ་རྒྱུས་ནང་ཐེངས་མ་དང་པོ་རེད་འགྲོ་ལ་འགྲོ་བསྡད་ཀྱི་འདུག་ད་དེ་ཚོ་ག་ལ་འགྲོ་ང་། ད་གཙོ་བོ་ནི་མང་ཚོགས་ཀྱི་མིག་ཕྱེ་ནས་ལྟ་དགོས་ཡ་ཞིག་ར། རྒྱལ་བ་རིན་པོ་ཆེའི་བཀའ་དྲིན་མེད་པ་ཞིག་ག་པར་ཡོད་ར། རྒྱལ་བ་རིན་པོ་ཆེའི་བཀའ་དྲིན་མེད་པ་དང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་མེད་པ་ཅིག་དེ་ག་པར་ཡོད་ར། ང་ཚོ་དཔེ་ཆ་ནང་ཡོད་ར། ཡེ་ཤེས་ཆོས་སྐུ་འཕྲིན་ལས་ཟེར་ཞིག་ཡིན་ན་ཡང་ད་དེང་སང་འདི་འདྲ་རེད་འདུག་ར། If we do not have qualified finance minister, Penpa Tsering is ready to undo all the job precious བཀའ་ཤག་ད་ག་རང་རེད། ད་ད་ར་འདི་ཤག་བྲིས་ཤག་ཏག་ཏག་དེ་འདྲ་བརྩིས་ན་ཉན་པ་དགོངས་ཚུལ་ལ་སྲིད་སྐྱོང་དམ་འབུལ་བྱས་པ་དེ་ཡང་ཏག་ཏག་རྟེན་འབྲེལ་ལ་བརྩི་བ་ཡིན་ནམ་ཟེར། ཏག་ཏག་རྟེན་འབྲེལ་ལས་དེ་བྱས་ན་སྤེན་པ་ཚེ་རིང་མགོ་ཚོས་མི་འདུག་ཏག་ཏག་རྟེན་འབྲེལ་ཟེར་ན་ཁག་ཁག་ཡོད་ར། ཏག་ཏག་བྱས་རྟེན་འབྲེལ་བྱས་མཚན་མ་ཟེར་ཁག་ཁག་ཡོད་ར། བྱང་ཆུབ་སངས་རྒྱས་བཀྲ་ཤིས་བདེ་ལེགས་རྒྱལ་ལུང་རྟོགས་ལགས་ཟེར། ཟེར་ངས་ལུང་རྟོགས་ལས་རྟོགས་དེ་ཁྱོད་གཞན་ཚོ་དཔེ་བྲིས་ཤིག་ལ་ད་ལྟ་ན་རྟོགས་ང་གྲོགས་རྟོགས་ཡོད་ར་བྲིས་ཟེར་ད་ཚ་ཚ། སྐུ་ངོ་སྤེན་ཚེ་ལྷ་ཡི་དགོངས་ཚུལ་ཡང་ཡང་གསུངས་པ་དེ་ཁྱེད་ལ་བསམ་ཚུལ་ཅི། ནོ་ཐ་ན་ཀེན་བིར་མཁན་པོ་བཀའ་དྲང་ངོ་རེ་གསུངས་ན་ས་དེ་བདེན་པ་རེད། ད་བགྲོ་གླེང་ཕྱི་ནས་ད་ཁྱེད་རང་གི་ཆོས་བརྒྱུད་སྤྱི་འཐུས་ཚོ་བརླག་ཁ་ཡ་ད་རེ་བ་མ་རྒྱབ་ཁྱེད་རང་ཚོ་ཐ་ན་ཚོ། འཇམ་དབྱངས་ཉི་མ་འདི་ལ་ཞིག་སྐུ་ངོ་སྤེན་ཚེ་ཡིས་ལྷ་ཡི་དགོངས་ཚུལ་ཡང་ཡང་གསུངས་པ་དེ་ཁྱེད་ལ་བསམ་ཚུལ་ག་ན་ང་བསམ་ཚུལ་གལ་མེད། ཚང་མ་ལྷ་ཡི་འཇོན་ལས་དེ་ནི་སོ་སོ་མཐོང་ཆུང་རེད་བསམ་གོ་རེད་ད་ཡ། ང་ཚོ་དཔེ་ཆ་ནང་ལ་བཤད་པ་ཡིན་ན་དལ་འབྱོར་ཁ་ཚ་དལ་བ་བརྒྱད་འབྱོར་བ་13་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ལབ་གི་མ་གཏོགས་ལྷ་ཡི་སྐྱེ་བ་ལེན་པར་ཤོག་གསུང་ཡང་ལབ་གི་མེད་པ། དེ་འདྲ་ཡིན་ན་ལྷ་ཡི་སྐྱེ་བ་ལྷ་ཚོས་ང་ཚོ་ལ་ལྷ་དྲག་ག་ཡིན་ན་ང་ཚོ་ལྷ་ཡི་སྐྱེ་བ་སྨོན་ལམ་རྒྱག་གི་མེད་པ་ཅི། དལ་བརྒྱད་འབྱོར་13་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་བ་དེ་ནི་རྟེན་གྱི་ནང་ན་མཆོག་ཏུ་གྱུར་ཏེ་མི་ཡི་ལུས་རྟེན་དེ་ར། སངས་རྒྱས་ཀྱི་སྐུ་ནང་ན་ད་མཆོག་གི་སྤྲུལ་སྐུ་དེ་ཞེ་པོ་བརྩི་དགོས་ར། མཆོག་གི་སྤྲུལ་སྐུ་དེ་དགེ་སློང་རྣམ་པ་ཅིག་མིའི་རྟེན་ལ་ཕེབས་ཡོང་དགོས་ར་ཡ། སྔོན་མ་ཡོད་པ་ག་ས་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་ཡིན་ན་གཅིག་གིས་དགོངས་པ་རྫོགས་པ་ལྷག་མ་དེ་ལ་ནི་ག་རེ། ང་སེམས་ཁྲལ་བྱས་ཏེ་ང་བདེ་བ་ཅན་ལ་སྐྱེ་སེམས་ཁྲལ་འདྲ་བོ་བྱས་ཏེ་དགེ་ཕྲུག་ཚོ་རྒན་སེམས་ཁྲལ་བྱེད་དགོས་མ་རེད། རྒྱལ་བ་རིན་པོ་ཆེ་ཡིན་ན། སྐུ་ཕྲེང་དང་པོ་ད་གང་ཅི་བསྟན་འཛིན་སྐྱེས་བུ་ཅིག་རེད་རྣམ་ཐར་ཅིག་ནང་དུ། དགེ་ཕྲུག་ཚོ་ད་རྒན་ཤི་ཁ་ལ་མ་ལ་སེམས་ཁྲལ་ག་རེ་རྒན་ད་བདེ་བ་ཅན་ཡིན་པ་ལ་སོང་ཡིན་ཙང་ང་བདེ་བ་ཅན་ལ་སེམས་ཁྲལ་མེད་ང་ཡང་བསྐྱར་མི་ལུས་ལེན་དགོས་ཡོད་བསམ་དེ་སེམས་ཁྲལ་བྱེད་ཀྱི་སོང་ཟིག་ད། རྟེན་གྱི་ནང་ན་མཆོག་ཏུ་གྱུར་པ་དེ་ང་ཚོ་ག་རེ་དེ་མི་ལུས་དང་མི་ལུས་རེད་ལབ་དགོས་ར། དེ་འདྲ་ཡིན་དུས་སོ་སོས་ལས་ཀ་བྱས་ཙང་ལྷ་ལ་ཕར་རྩིས་སྤྲད་པ་ནི་སོ་སོས་མཐོང་ཆུང་བཏང་དགོས་ར། ང་ཚོ་ལ་ཐུན་མོང་མ་ཡིན་པའི་རྣམ་དཔྱོད་ཡོད་ར་ནི་ཆོས་རབ་ཏུ་འབྱེད་པའི་རྣམ་དཔྱོད་ཤེས་རབ་ཡོད་དེ་མཐོང་ཆུང་བཏང་དགོས་གཞན་པ་གང་ཡང་མ་རེད་ད། ང་རང་འཇོན་ན་ང་རང་འཇོན་ཡིན་ཟེར་གྱི་ཡོད་ད་སོ་སོ་བྱས་ན་སོ་སོ་བྱས་རེད་ད་ག་རེད། མ་འཇོན་ན་སོ་སོ་མ་འཇོན་པ་ར། དེ་ད་རང་ལས་ཆོས་ཀྱི་བརྗོད་དོན་མིན་ན། I see a positive movement now, sir. Now, so truth will བདེན་པ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ད་བར་གྲུབ་འབྲས་ག་རེ་བྱུང་མེད་སྐོར་ད་དེ་ང་ཤེས་ཀྱི་མེད། དབུ་མའི་ལམ་གྱི་སྲིད་བྱུས་མང་པོ་བཤད་ར་ཡང་ངས་གོང་ས་མཆོག་ཁ་བཏང་གི་ལབ་ཀྱི་རེད་ཡ། དབུ་དཀར་ཚང་གི་བུ་མོ་སྐྲ་བཅད་དེ་མགོ་སྟོང་ག་འདྲ། དབུ་དཀར་ཚང་གི་བུ་མོ་སྐྲ་བཅད་དེ་མགོ་ཨ་ཅག་གཡུ་སྒྲོན་ལབ་དགོས་རེད། ཨ་ཅག་གཡུ་སྒྲོན་མགོ་སྟོང་སྔོན་མ་ག་རེ་ཡོད་ད་ག་རང་མ་རེད། དེ་ང་མགོ་སྟོང་ལྟ་ལོང་ཅིག་མ་བྱུང་ན་གོ་ཤེས་འདྲ། དེང་སང་གྲོས་ཚོགས་ག་འདྲ་འདུག་གྲོས་ཚོགས་ཡག་པོ་ཚོགས་ཀྱི་འདུག་ཡག་པོ་འགྲོ་གི་འདུག་ཁོ་རང་ཚོ་བཤད་དགོས་ས་ཅིག་ལ་ཚང་མ་བཤད་ཀྱི་འདུག་བཤད་དགོས་མི་དགོས་ས་ཡིན་ན་ཁོ་རང་ཚོ་ཁ་ཐུག་ཁ་ཐུག་འགྲོ་བཞག་གི་འདུག་འོ་དེ་འདྲ་རེད་རྣམ་པ་ཚོ། ད་ཆུ་ཚོད་15་ཟིན་སོང་ཉིན་གུང་། ཨ་ནི་རྣམ་པ་ཚོ་ད་དེ་འདྲ་ཅིག་བཞག་གི་ཡིན་ད་ར། རྣམ་པ་ཚོ་མི་405་སླེབས་ཤག་ད་405་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ང་ཚོ་ཡང་སང་ཉིན་གནངས་ཉིན་དེ་བ་ཡང་ང་ཚོ་སྐད་ཆ་བཤད་ཆོག་གི་ར། སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་གནས་ཚུལ་ཚོ་ང་ཚོ་སྐད་ཆ་བཤད་ཆོག་གི་རེད། བཀྲ་ཤིས་རྡོ་རྗེ་འཇུ་པ་ཨ་ལས་བཀྲ་ཤིས་བདེ་ལེགས། ཀེ་ལི་ཧྥོར་ནི་ཡ་ནས་ཐུགས་རྗེ་ཆེ་གནང་། སྔོན་མ་ཐེངས་མ་གཅིག་བཀའ་མོལ་ཞུས་ཡིན་བསམས། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་ཚོ་གི་ངོ་དེབ་ནང་ལ་སྐད་ཆ་བཤད་མཁན་ཚོ་ལྟ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ད་སུ་ཡིན་ནའི་ཁྱེད་རང་ཚོ་ཅིག་པར་བཀྲམ་ལ་བཞག་གི་འདུག་ང་ཚོ་ལྟ་གི་ཡོད། ཨ་ནི་ཡིན་དེ་ནས་འདྲ་བོ་ཅིག་རེད་ད། ང་ཚོ་ཉིན་གུང་ཆུ་ཚོད་12་རེད་ཤག་རྣམ་པ་ཚང་མ་རྒྱ་གར་ད་མཚན་ཆུ་ཚོད་11་ཕྱེད་ཀ་ར། ཨ་ནི་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་དགོང་དྲོ་བདེ་ལེགས། ཨ་ཅག་སྤེན་པ་བུ་ཁྲིད་ལགས་ལགས་པ་ཞུ་ད་ཐུགས་རྗེ་ཆེ་གནང་། རིན་ཆེན་ནོར་བུ་ང་གཞི་ནས་སླེབས་ཡིན་ད་ཆོས་གྲོགས་ས། ཆོས་ར་བྲོས་སོང་ཨ་ལས། ད་དཀོན་མཆོག་ཚོ་འབྲས་སྤུངས་ཚོ་མཚན་ཆུ་ཚོད་11་ཕྱེད་ཀ་བར་དུ་ཆོས་ར་ད་ཁྱེད་རང་རྟགས་གསལ་ཞེ་པོ་བཏང་ན་ལྷག་བསྡད་ཡིན་ས་ར། ཆོས་ར་ད་བྲོས་ས་མ་ཆུ་ཚོད་10་བ་ད། ལགས་སོ་ལགས་སོ། ད་ཆོས་ར་བྲོས་ནས་སླེབས་ན་ངས་དེ་ལྷོད་ལྷོད་ཅིག་ལྟ། བསྟན་འཛིན་ཡེ་ཤེས་དཔའ་བོ་བསྟན་འཛིན་ལགས་ཚོ་ཁ་དཔའ་བོ་མ་ལབ་མ་དེ་གི་དཔའ་བོ་ལས་ཚིག་དེ་རྩ་ཆེན་པོ་ར། ད་བ་དཔའ་དཔའ་ལས་དེ། ཉི་མ་ང་བོད་ཡིག་མེད། ཉི་མ་ང་གལ་ཤིང་གོང་བར་དཔའ་བོ་ལབ་ན་དཔའ། དཔའ་བོ་ལབ་ན་དཔའ་བྱས་བ་ན་རོ་བོ་འགྲོ་རེད་བསམ་གྱི་ཡོད། ད་དེ་འདྲ་མ་ད་རྗེས་ལ་མེད། དཔའ་བོ་ཟེར་ན་ད་བ་དཔའ་དཔའ་ཚིག་དེ་རེད་ད། ངས་ཉི་མ་བྱང་ཆུབ་སེམས་དཔའ་ལ་ལ་ས་དྲང་པོ་སེམས་མ་ཟ་སེམས་དཔའ་རེད་བསམ་གྱི་ཡོད། ད་བྱང་ཆུབ་སེམས་དཔའ་ལས་ཚིག་དེ་ཡོད། རྗེས་མ་ང་རྒན་གྱི་འགྲེལ་བཤད་ཀྱི་ཟེར་ན་རྣམ་གྲོལ་གླིང་གི་མཁན་པོ་ཞིག་རེད། ད་ལྟ་ཁོ་རང་མཁན་པོ་རེད། རྒན་གྱིས་གསུངས་སོང་། བྱང་ཆུབ་སེམས་དཔའ་ལབ་ན་སེམས་དཔའ་ལས་དེ་ད་བ་དཔའ་དཔའ་བྲིས་དགོས་རེད་ཟེར། འགྲེལ་བཤད་དེ་འདྲ་དེ་འདྲ་དངོས་གནས་ལས་ད་དངོས་གནས་རེད་ཤག་བསམ་ས། ཚིག་ཚོ་དངོས་གནས་བྱེད་དགོས་འདུག་བསམ་ཟེར། དེ་འདྲ་རྒན་དེ་ད་དེང་སང་རྣམ་གྲོལ་གླིང་མཁན་པོ་ཤག་སྔོན་མ་ཡིན་ན་རྒན་དེ་ཝཱ་ར་ཎ་སི་རེད། ང་ཚོ་ང་ཆུང་ཆུང་གི་རྒན་གྱི་སུམ་རྟགས་སུམ་ཅུ་པ་དང་དུས་གསུམ་བདག་ཆེན་དུས་གསུམ་ཞེ་པོ་བསླབ་པའི་རྒན་ང་ལ། ད་དེང་སང་མི་རྒན་རྣམ་གྲོལ་གླིང་གི་མཁན་པོ་བྱས་པའི་མཁན་པོ། སློབ་སྦྱོང་ཤེས་གྲྭ་པ་པའི་ཚུལ་མཐུན། རྣམ་གྲོལ་གླིང་གི་གྲྭ་ཚང་དང་བཤད་གྲྭ་ཚང་མ་ལ་ཕན་ཐོགས། དམིགས་བསལ་གྱི་ཁོ་རང་ཚོ་མཁན་པོ་མཁན་ཆེན་རྣམ་གསུམ་ལ་དཔེ་མི་སྲིད་ཕན་ཐོགས་ཀྱི་འདུག་ཡག་པོ་ར། འོ་འདི་འདྲ་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་གཟིམ་འཇག་གནང་གོ། རྒྱ་གར་སྐད་ཆ་མ་ཚོ་ཞུ་བ་ར་དེ་རེད། ལ་ཡ་ཐུགས་རྗེ་ཆེ་གནང་།